ད་ང་ཚོ་སོག་ལུ་ཚོགས་པའི་ཚོགས་ཞུགས་པ་ཡོངས་ལ་འཚམས་འདྲི་ཞུ། དེ་ནས་ཡང་མཚམས་དེ་ནས་བཀའ་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་སྙན་སྒྲོན་ཁྲིད་ཡིག་ཀུན་བཟང་བླ་མའི་ཞལ་ལུང་གི་ཟིན་བྲིས་ཞེས་བྱ་བ། མཁན་པོ་ངག་དགའ་ཚང་གི་གསུང་བྱིན་རླབས་ཀྱི་མུན་འདི་ལ་སློབ་སྦྱོང་བྱེད་པའི་སྐབས་རེད་བ། ད་འདི་ལ་ཡང་ཐོག་མཐའ་བར་གསུམ་གྱི་དགེ་བ་རྣམ་པ་གསུམ་ཡོད་པའི་ནང་ནས་དེ་བར་དུ་དགེ་བ་གཞུང་དོན་དེ་རེད། ད་གཞུང་དོན་དེ་ལ་ཡང་སློབ་སྦྱོང་བྱེད་ས་གི་གཞི་འདྲ་བོ་དེ་ཐུན་མོང་ཕྱི་གི་སྔོན་འགྲོ་དང་ཐུན་མིན་ནང་གི་སྔོན་འགྲོ། དེ་ནས་ཉེ་ལམ་འཕོ་བའི་རིམ་པ་དེ་རྣམ་པ་གསུམ་ཡོད་པའི་ནང་ནས་ཕྱི་ནང་གཉིས་ཀྱི་སྔོན་འགྲོ་གི་སྐོར་དེ་དོན་དག་རྣམ་པ་དགུ་དང་11་ལ་སོགས་པའི་སྒོ་ནས་ད་ཁ་སང་གོང་ནས་ཞུས་ཟིན་པ་རེད། ད་ཆོས་སྔོན་འགྲོ་མེད་ཀྱང་དེ་ཧ་ཅང་གི་དགོས་མཁོ་ཆེ་བའི་རྒྱུ་མཚན་ལ་བརྟེན་ནས་སྔོན་འགྲོ་གི་མཐའ་ལ། ད་འཕོ་བའི་གི་རིམ་པ་ཟེར་རྒྱུ་དེ་ཚང་མ་གི་བཞག་སྲོལ་ཡོད་པ་བཞིན་དུ་ད་འཕོ་བའི་གི་དེ་ནི་ཁྲིད་ལ་སློབ་སྦྱོང་བྱེད་པའི་སྐབས་རེད་བ། དེ་ནི་ཉེ་ལམ་འཕོ་བ་ཟེར་རྒྱུ་ཅིག་དེ་ལ་ཡང་ད་ཁ་སང་གོང་ནས་སྤྱིར་བཏང་གི་འཕོ་བྱ་ག་རེ་འཕོ་གི་ཡོད་པ། འཕོ་ས་འཕོ་ས་གི་ཡུལ་གང་ལ་འཕོ་གི་ཡོད་པ། འཕོ་བའི་གི་ཚུལ་ཇི་ལྟར་ཡིན་པ་རྣམ་པ་གསུམ་གྱི་སྒོ་ནས་དེ་འཕོ་བའི་གི་གོ་དོན་གྱི་སྤྱི་དོན་བཤད། དེ་ཞེ་རགས་ནང་གསེས་སུ་དབྱེ་བ་དང་བཅས་པའི་སྒོ་ནས་བཤད་ཡོང་དུས་ད་རབ་ཆོས་སྐུ་འཕོ་བ། འབྲིང་ལོངས་སྐུ་འཕོ་བ། དེ་ཐ་མ་རང་གི་སྤྲུལ་སྐུ་འཕོ་བ་ཟེར་ནས་ད་རྣམ་པ་གསུམ་ཡོད་པའི་ནང་ནས་དེ་རབ་ཆོས་སྐུ་འཕོ་བ་དང་འབྲིང་ལོངས་སྐུ་འཕོ་བ་གཉིས་ཀ་དེ་དེ་སྤྱི་དོན་དང་དོན་བཤད་དུ་བཅས་པ་ཆ་ཚང་བ་དེ་ད་འགྲོ་ཟིན་པ་ཞིག་ད་དེ་རིང་ང་ཚོ་སྤྲུལ་སྐུ་གི་འཕོ་བ་ཟེར་རྒྱུ་ཅན་དེ་སྤྱི་དོན་ཁ་སང་གོང་ནས་ཞུས་ཚར་བའི་སྐབས་སུ་གལ་སྲིད་ཅིག་ཅིག་ཤེས་དགོས་བསམ་བསམ་འདྲ་ཅིག་ཡོད་ན་དེའི་སྐབས་སུ་དེ་ཚེ་ཡག་པོ་ཅིག་ཉན་ཡོད་ན་དེ་ནི་སྤྲུལ་སྐུ་གི་འཕོ་བ་དེའོ་མགོ་ཚོས་ཟིན་རྒྱུ་འདྲ་པོ་ཅིག་ཧ་ལམ་རེད། དེ་ཡི་ད་དེ་ནས་མ་ལ་མཁན་པོ་ངག་དགའ་ཚང་གི་རིམ་པ་བཞིན་དུ་གསུངས་དུས་དེ། ད་རང་གི་སྤྲུལ་སྐུ་འཕོ་བ་མཐའ་མ་སྤྲུལ་སྐུ་འཕོ་བ་ཟེར་རྒྱུ་དེ་དེ་ག་འདྲས་ཅིག་རེད་ཟེར་ན་གསུངས་རེད། མཐའ་མ་སྤྲུལ་སྐུ་ཚད་མེད་ཐུགས་རྗེ་འཕོ་བ་ནས། དེ་ནས་དབང་ཐོབ་དམ་ཚིག་དང་ལྡན་པ་ལྟ་བ་ལ། དེ་ནས་གོ་བ་ལེགས་པར་ཆགས་པའི་གི་ཚོགས་ལམ་པ་ལས་དང་པོ་པ་སྤྱན་རས་ལ་ཡང་མོས་པ་ཙམ་ལམ་དུ་བྱེད་པ་དེ། འཆི་སྲིད་ཀྱི་འོད་གསལ་དང་། ཆོས་ཉིད་ཀྱི་བར་དོ་གཉིས་ལ་གྲོལ་བའི་གི་གདེང་མེད་ཀྱང་། སྲིད་པ་བར་དོ་སྐྱབས་འགྲོ་དང་བླ་མ་ལ་གསོལ་བ་འདེབས་པའི་གི་སྒོ་ནས་མངལ་སྒོ་ངན་པ་རྣམས་དགག་བཟང་པོ་ལྡང་ཞིང་སྙིང་རྗེ་དང་བྱང་ཆུབ་སེམས་ཀྱི་འཕེན་པས་དག་པའི་ཞིང་དུ་འགྲོ་བའམ། མེད་ཀྱང་ཕ་མ་ཆོས་ལྡན་གྱི་མངལ་དུ་སྐྱེ་བ་ལེན་ཅིང་ཕྱི་མའི་གི་སྟེང་དུ་གྲོལ་བ་ཡིན་གསུངས་ནས། ད་མདོར་ན་ཐུགས་རྗེ་སྤྲུལ་སྐུ་གི་འཕོ་བ་ཟེར་རྒྱུ་གི་དོན་དག་ཚང་མ་ཐམས་ཅད་དུ་ཚུར་བསྡུས་དགོས་པ་ཡིན་ན། ཚིག་བདུན་བདུན་གོ་དོན་ཅན་གྱི་ཚིག་གཉིས་གསུམ་གཅིག་གི་ནང་དུ་མཁན་པོ་ཚང་གིས་བསྡུས་ནས་མ། འོ་བསྟན་ཡག་རྒྱུ་ཅན་འདི་རེད། ད་འདི་ལས་དོན་དག་འདི་སོགས་ཐམས་ཅད་ཅིག་རྒྱུད་སྡེ་གི་སྤྱི་གི་གོ་བ་རེད། ཐུན་མོང་མིན་པའི་གི་བར་དོ་གི་སྐོར་རེད། དེ་འཕོ་བ་སྐོར་རེད། འདི་སོགས་ཐམས་ཅད་སློབ་སྦྱོང་འདྲ་དབྱངས་འདྲ་ཅིག་བྱེད་མྱོང་མཁན་གྱི་གང་ཟག་ཐམས་ཅད་ཤེས་ནས་དེ་ཚིག་བདུན་བདུན་འདི་ཤེས་པ་དོན་ཟབ་མོ་ཐམས་ཅད་ཚང་མ་བློ་ཡུལ་དུ་ཁྲ་པ་ལེ་ཅིག་གསལ་པོ་འཆར་ཐུབ་རྒྱུ་ཅན་གྱི་གནད་འགག་ཅིག་རེད། དེ་སློབ་སྦྱོང་འདྲ་ག་རོ་ཅིག་ཅིག་བྱེད་མ་མྱོང་མཁན་གྱི་ཤེས་བྱས་ན་རྒྱུད་སྡེ་གི་གོ་བའོ་ཅི་མ་མྱོང་མཁན། ཁྱད་པར་དུ་འཕོ་བ་དང་བར་དོ་གི་སྐོར་འདི་སོགས་ཐམས་ཅད་ཅིག་ག་རེ་ཟེར་དགོས་རེད། ད་བར་དོ་དེ་ལ་ཡང་རྣམ་པ་དྲུག་ཡོད་རེད་དེ། དེའི་ནང་ནས་གཙོ་ཆེ་བ་དེ་གི་དེ་བར་དོ་རྣམ་པ་གསུམ། འོ་ད་ལྟ་ཤི་སྲིད་ད་ལྟའི་གི་བར་དོ་དང་གཅིག་འཆི་སྲིད་འཆི་བཞིན་པའི་གི་བར་དོ་དང་གཉིས་འཆི་ཚར་བའི་གི་དེ་ནས་སྲིད་པ་ལས་ཀྱི་བར་དོ་ཟེར་ནས། འོ་ད་དེའི་རྣམ་པ་གསུམ་གི་གོ་དོན་འདྲ། གང་ཡང་མགོ་མི་ཚོས་པའི་ཅིག་གི་མི་ཅིག་གིས་བལྟས་ན་ནི་ཚིག་བདུན་བདུན་འདི་སོགས་ཐམས་ཅད་ལ་གོ་རྒྱུ་ཚོར་རྒྱུ་སྣེ་གཅིག་མེད་པ། འོ་བཟུང་ས་སྐྱོང་ས་སྣེ་གཅིག་མི་རག་པའི་གི་གནད་འགག་འདྲ་དེ་འདྲའི་ཅིག་རེད། དེ་ཡིན་དུས་ཚིག་བདུན་བདུན་དོན་ཟབ་མོ་ཧ་ཅང་གི་གཏིང་ཟབ་པ་དེ་འདྲའི་ཅིག་གི་རང་བཞིན་རེད་དེ་རེད། ད་ཁ་སང་གོང་ནས་སྤྱི་དོན་ཞུས་པ་ནང་བཞིན་ང་རང་ཚོ་གི་ཅིག་འཕོ་བ་སྤྱི་ཚོགས་ནང་ལ་ད་ལྟའི་གི་འཕོ་བ་བསྟེན་མཁན་ཡིན་ན་འདྲ། འོ་འཕོ་བ་ཞུ་མཁན་ཡིན་ན་འདྲ། ཅིག་འཕོ་བ་དེ་ཟེར་ཚར་དུས་ཡ་བདེ་བ་ཅན་ལ་སྐྱེ་འགྲོ་སྣང་འདྲ་ཤར། བདེ་བ་ཅན་དུ་སྐྱེ་བཞིན་བཅུག་པའི་ལམ་འགག་ཅིག་ཏུ་ཐབས་ཤེས་ཀྱི་རེད་བསམ་ཞེ་རགས་པ་ཅིག་འདོན་གྱི་འདུག་གི་ཡོད་རེད་བ། དེ་གི་རྒྱུ་རྐྱེན་གཙོ་བོ་ནི་ཅིག་འོད་དཔག་འཕོ་ལུང་དེ་ད་ས་དགེ་བཀའ་རྙིང་ཟེར་དགོས་རེད། བཀའ་གཙོ་བོ་དེ་རྩ་འདོན་བྱེད་མང་ཆེ་བ་བེད་སྤྱོད་གཏོང་འདོན་གི་དེ་ནི་རྙིང་མ་པ་དང་བཀའ་བརྒྱུད་པ་དེ་སོགས་ཐམས་ཅད་ཀྱི་འཕོ་བ་ཡིན་གཅིག་མིན་གཅིག་གི་ཤུ་བོ་གཅིག་གི་མགོ་ལ་གཏད་དགོས་ཀྱི་ཅིག་དེ་དེ་རེད། དེ་དེང་སང་ནི་དེ་པ་ས་སྐྱ་པ་དེ་གི་ཆོས་བརྒྱུད་འཛིན་པ་ཐམས་ཅད་ཡིན་ན་དཔེ་དེ་བཞིན་རེད། དེ་དགེ་ལུགས་ཀྱི་ཕྱོགས་ལ་དེ་ཡོད་ཡོད་ས་རེད། དེ་ཡིན་ན་ཡང་དཀོན་པོ་འདྲ་ཅིག་རེད། མི་གཅིག་ཤི་ཟེར་དུས་སྐོར་ལ་འཕོ་བ་དེ་ག་བྱུང་མ་བྱུང་གཏད་མ་ཆོག་པའི་བཟོ་འདྲ་དང་གཏད་མ་རུང་པའི་བཟོ་འདྲ་དེ་འདྲའི་ཡང་ལྟ་བསྡད་མཁན་ དེ་འདྲའི་ར་ཅིག་གི་ལུགས་སྲོལ་ལམ་ལུགས་འདྲ་པོ་དེ་འདྲའི་རེད་བསྡད་ཡོད་རེད། དེ་ཡིན་དུས་ང་རང་ཚོ་བོད་མི་ཡོངས་སུ་རྫོགས་པ་ཕལ་ཆེ་བ་ཅིག་གིས་ནི་མི་གཅིག་ཤི་ཟེར་དུས་འཕོ་བ་ཅིག་ཞུ་རྐྱང་ཞུ་རྒྱུ། གཏེར་མཁན་གྱིས་གཏེར་རྐྱང་ཞུ་རྒྱུ། དེ་གཏེར་འདོན་རྒྱུ་ཆེད་དེ་ཡང་རྒན་གཞོན་མི་རིགས་ཐམས་ཅད་ལ་ཚང་མ་གི་ཕལ་ཆེ་བ་ཐམས་ཅད་ཀྱིས་དེ་ནི་འོད་དཔག་གི་འཕོ་ལུང་དེ་གཏད་ནས་ཡི་དམ་དེ། ཆོས་སྐུ་སྣང་བ་མཐའ་ཡས་མིག་དེ་གི་ཐུགས་ཀ་ལ་ཡར་འཕོ་འོ་ཐུག་ད་བདེ་བ་ཅན་དུ་གཤེགས་མི་རིགས་འདྲ་བོ་དེ་འདྲའི་མཛད་ཀྱི་ཡོད། འཕོ་བ་གཏད་པའི་གི་འཕོ་ཆུང་མང་ཆེ་བ་ཐམས་ཅད་འོད་དཔག་འཕོ་ལུང་མང་ཆེ་བ་ཅིག་རེད། དེའི་རྒྱུ་མཚན་དེ་གི་ཤེས་འདྲ་ཅིག་ཤོག་འདུག་དེ་འཕོ་བ་བཏབ་ཚད་ཐམས་ཅད་དེ་ཅིག་མ་བ་ན་མི་བ་རེད། མི་ཐེག་ན་མི་ཐེག་རེད། རྫོགས་ཐེག་ནས་བཟུང་དེ་ལ་ཡར་བདེ་བ་ཅན་དུ་གཤེགས་གི་སྣང་ཤར། དེ་ཅིག་བླ་རྒན་ཐམས་ཅད་ཡིན་ནའང་དེ་འདྲ་ཅིག་འདྲ་བཤད་འདྲ་ཅིག་གསུང་གནང་འདྲ་ཁོ། དེ་མི་སེར་ཚོ་ཡིན་ནའང་དཔེ་དེའི་ཕྱོགས་ལ་གསུང་གནང་འདྲ་གཏོང་འདུག་ཅིག་དེ་འདྲ་རེད་དེ། དོན་གྱི་ངོ་མ་བཤད་ན་འོད་དཔག་འཕོ་ལུང་དེ་འདྲ་བོ་ཅིག་བདེ་བ་ཅན་ལ་གཤེགས་པའི་ཐབས་ཅིག་རེད་ཟེར་ན་ནི་རེད་དེ། ཐམས་ཅད་ཚང་མ་དེ་རང་རེད་ཟེར་ན་བརྒྱ་ཆ་100་རྩ་ནས་མ་རེད། དེ་ཁ་སང་གོང་ནས་ཞུས་པ་ནང་གི་རབ་ཀྱི་ཅིག་འོད་དཔག་མེད་ཀྱི་སྨིན་རིམ་གཅིག་པོ་བཟང་། ཡང་ན་ཐུགས་རྗེ་བླ་མེད་ཀྱི་འཕོ་བ་ལ་བརྟེན་ནས་བྱིན་རླབས་བླ་མེད་འཕོ་བ་ཟེར་རྒྱུ་དེ་སོགས་ཐམས་ཅད་ལ་བརྟེན་ནས་ཡང་ཅིག་ཚེ་འདས་བསོད་ནམས་ཅན་དང་ཉམས་ལེན་རྟོགས་པ་ག་ལོ་ཡོད་མཁན་ཅན་གྱི་བླ་མ་དེ་ལ་ཅིག་ས་ལམ་གྱི་རྟོགས་པ་དང་སངས་རྒྱས་ཀྱི་རྟོགས་པ་སོགས་ཅི་རིགས་ཡོད་བསྡད་པའི་གང་ཟག་ཅིག་གིས་འཕོ་བ་གི་སྨིན་རིམ་འོད་དཔག་མེད་བསྒོམས་ནས་ཅིག་བདེ་བ་ཅན་ལ་སྨིན་རིམ་བྱས་པ་གི་རྒྱུ་མཚན་ལ་བརྟེན་ནས་ཅིག་འཕོ་བ་བར་དོ་ཅིག་ཐེབས་པ་ཙམ་གྱིས་མ་ཟད་པར་སེམས་ཆོས་སྐུའི་ངོ་བོ་ལ་འཕོ་འགྲོ་བའི་གི་རབ་ཆོས་སྐུ་འཕོ་བ་ཡིན་མཁན་ཡང་བརྒྱ་ཆ་100་ཡོད་ནི་རེད་དེ། དེ་ཚང་མ་ཐམས་ཅད་རྩ་ནས་མ་རེད། ད་དེ་དཀའ་མོ་དཀོན་སོང་ཅིག་རེད། བཤད་ཀྱི་ན་བླ་མའི་གི་ཐུགས་རྗེ་དགོས་ཉན་ན། ཚེ་འདས་ཁོ་རང་གི་དད་པའི་གི་ཨ་ལོང་སོགས་མང་པོ་ཅིག་རྒྱུ་རྐྱེན་ཚོགས་དགོས་རེད་དགོས་མ་གཏོགས་ལས་སླ་པོ་མ་རེད། ལས་སླ་པོ་ཅིག་མིན་པའི་རྒྱུ་མཚན་ལ་བརྟེན་ཏེ་དཀོན་པོ་དཀོན་སོང་དཀོན་སོང་ཅིག་རེད་དེ། རྩ་ནས་མེད་པ་རྩ་ནས་མ་རེད། དེ་འདྲ་ཡོད་པ་ནི་ཡོད་ནི་རེད། དེ་ཡིན་དུས་རབ་ཆོས་སྐུ་འཕོ་བ་ཐེབས་འགྲོ་རྒྱུ་དེ་འདྲ་ཡོད་རེད། སེམས་ཆོས་སྐུ་དེ་འདྲ་སངས་རྒྱས་འགྲོ་རྒྱུ་ཅན། དེ་ནས་ཡང་འཕོ་བ་གཏད་པའི་སྟོབས་ཀྱི་སྒོ་ནས། མཐོང་སྤང་སྤངས་པའི་སྟོབས་ཀྱི་སྒོ་ནས་མཐོང་ལམ་རྟོགས་པ་གསར་དུ་བསྐྲུན། སྒོམ་སྤང་ཅི་རིགས་སྤངས་པའི་སྤྱོད་པའི་སྟོབས་ཀྱི་སྒོ་ནས་སྒོམ་ལམ་ཅི་རིགས་ཀྱི་རྟོགས་པ་བཤད་ནས། ཡང་ད་གིན་གོང་ནས་ཞུས་པ་ནང་གི་བླ་མའི་གི་ཐུགས་རྗེ་དང་། ཚེ་འདས་སློབ་མའི་གི་དད་པ་དམ་ཚིག་ཐམས་ཅད་ཀྱི་རྒྱུ་རྐྱེན་ཕུན་སུམ་ཚོགས་སོང་བ་སྐད་ལ་བརྟེན་ནས་དེ་སྐད་ཅིག་གཅིག་གིས་ཞི་རགས་ཞི། སྐད་ཅིག་གཅིག་གིས་རྫོགས་སངས་རྒྱས་གསུངས་པ་ནང་གི་རྫོགས་སངས་རྒྱས་མ་སོང་ན་ཡང་རྫོགས་སངས་རྒྱས་པའི་གི་ལོངས་སྐུ་གི་གདུལ་བྱ་གྱུར། ལོངས་སྐུ་ཞིང་ཁམས་དེ་འདྲ་ལ་ཡར་གཤེགས། འཕགས་པའི་གི་རྟོགས་པ་ལ་འཕོ་འགྲོ་གི་དེ་འདྲ་མང་པོ་ཅིག་ཡོད་རེད། དེ་རྣམས་ཐམས་ཅད་ཡང་ཅིག་སྨིན་རིམ་སྒོམ་རྒྱུ་དེ་འོད་དཔག་མེད་ཀྱི་སྒོམ་འོད་དཔག་ལ་བརྟེན་ནས་དགོས་ཀྱི་ཡོད་པ་ཡིན་ན་ཡང་གཤེགས་ས་འཕོ་ས་དེ་ལོངས་སྐུ་གི་འཕོ་བ་ཐེབས་འགྲོ་རྒྱུ། དྲག་ཏུ་གྲངས་ཀ་དེ་འདྲའི་ཡོད་ནི་ཆེན་པོ་དེ་རེད། ཡང་དེ་སྨིན་རིམ་ནི་འོད་དཔག་མེད་ཀྱི་སྨིན་རིམ་རང་གཏད་ནས་དེ་འདྲའི་གཏད་འོང་རྒྱུ་ཡིན་ན་ཡང་ད་གཏད་མཁན་གྱི་བླ་མ་ཡིན་ད་འདྲ་ག་རེ་ཡིན་ན་ཡང་ཨེ་རེད། ཡང་ཅིག་ཐུགས་རྗེ་སྤྲུལ་སྐུ་གི་འཕོ་བ་རེད་འགྲོ་ཞེས་དྲག་ཏུ་གྲངས་ཀ་ཡོད་རེད་གོ། ཁ་སང་གོང་ནས་བཤད་གྲྭའི་ནང་ནས་ཞུས་ཚར་སོང་ང་། དཔེར་ན་ཁྱོད་ལ་འཕོ་བ་དེ་རྩ་ནས་མ་བཏབ་ན་དེ་རང་ཉིད་ཧ་ཅང་གི་སྡིག་པ་ཆེ་བའི་གང་ཟག་ཅིག་ཡིན་དུས་ད། བལ་རིགས་གཉིས་པོ་ཁ་བྲལ་ནས་རང་གི་ལུས་དང་ངག་གཉིས་པོ་དེ་ནི་ད་གོས་རུས་བཞིན་དུ་ཕྱི་ལ་བཞག་ནས་རོ་བྱས་ནས་བཞག་ཚེ་རྣམ་པར་ཤེས་པ་དེ་ནི་རྒྱན་དུ་བོས་ནས། ད་འགྲོ་རོགས་བཟང་པོ་བྱས་ན་རང་གི་བསགས་པའི་དགེ་བ་བཟང་པོ་དེའི་རྗེས་སུ་འབྲང་དགོས་རྒྱུ་ཅིག་འགྲོ་རོགས་ངན་པ་བྱས་ན་རང་གི་ད་ལྟ་བར་དུ་བསགས་དགོས་པའི་གི་སྡིག་པ་གཉིས་པོ་དེ་སྡིག་པ་མི་དགེ་བ། འགྲོ་རོགས་འགྲིག་རོགས་བཟང་ངན་རྣམ་པ་གཉིས་ཏེ་ཕན་གནོད་གཉིས་བྱེད་མཁན་གྱུར་པའི་གི་ད་དགེ་སྡིག་གཉིས་མ་གཏོགས་གཞན་སུ་སྐྱེ་བོ་ཕན་ཐོགས་མི་ཐུབ་པ། གནོད་པོ་སུ་གཅིག་གིས་བྱེད་མི་ཐུབ་པ་དེ་འདྲའི་ཅིག་ཆགས་པའི་དུས་སྐབས་དེ་ལ། དེ་རང་གི་ད་འགྲོ་རོགས་རང་གིས་བྱས་ཟིན་པའི་གི་ལས་དགེ་བ་ཡོད་ན་དེ་རེད། སྡིག་པ་ཡོད་ན་དེ་གཉིས་པོ་དེ་རེད། ཕན་གཏོང་མཁན་དེ་ནི་དགེ་བ་དེ་རེད། གནོད་བྱེད་མཁན་ཡིན་ན་སྡིག་པ་དེ་རང་རེད། དེ་མ་གཏོགས་ཕན་གནོད་སུ་གཅིག་གིས་བཟོ་མི་ཐུབ་པ་དེ་འདྲ་རེད། དེ་ཡིན་དུས་རང་ལ་ཕན་མཁན་གྱུར་པའི་དགེ་བ་དེ་སྟོབས་ཆེ་ན་ནི་དེ་ནི་ཅི། སུ་གཅིག་གིས་གནོད་བྱེད་ཐུབ་མ་རེད། ཁྱོད་སྡང་བ་བྱེད་པའི་དགྲ་གནོད་པ་བྱེད་པའི་བགེགས་བར་དུ་གཅོད་པའི་རྐྱེན་ཐམས་ཅད་ཀྱི་གནོད་པ་དང་བྲལ་ཚར་བ་ཡིན་དུས་ཁྱེད་རང་རང་མགོ་ཐོན་ཚར་བ་རེད། ཁྱོད་ལ་གནོད་བྱེད་མཁན་གྱུར་པ་རང་གིས་བྱས་ཟིན་པའི་གི་སྡིག་པ་མི་དགེ་བ་དེ་ཆེ་དྲགས་ཡོད། མང་དྲགས་ཡོད། ཁྱོད་ལ་ཕན་གཏོང་མཁན་གྱུར་པའི་གི་ལས་དགེ་བ་བྱས་པ་དེ་ནི་རྩ་ནས་མེད་བསྡད་པ་དེ་མ་འདང་པ་དེ་གི་ད་ཅིག་ཆེ་ཆུང་བྱས་ན་མ་འདང་པ། མང་ཉུང་བྱས་ན་མ་འདང་པ། སྟོབས་ནུས་པ་བྱས་ན་དེ་མི་འདང་ཚར་དུས། དེ་སྡུག་སྡིག་པའི་རྗེས་སུ་ལ་འགྲོ་རན་ལེ་རེད། ཁ་མཐོ་བྱས་ནས། དེ་འགྲོ་དུས་གང་ལ་དེ་ཁ་མཐོ་བྱས་མ་འགྲོ་དུས་དམྱལ་བའི་གི་གནས་ལ་འགྲོ་ངེས་ཅན་ཅན་གྱི་ཡིན་ན། ཡང་གློ་བུར་དུ་ཅིག་ཤུལ་དུ་ཡོད་པའི་གི་ད་བཟའ་ཟླ་ཚེ་རོགས་ཡིན་ན་འདྲ། དཔང་པོ་རྒྱུ་ཡིན་ན་འདྲ། ཐུགས་རྗེ་ཅན་གྱི་བླ་མ་ཅིག་བླ་མ་ཅིག་གདན་འདྲེན་ཞུ། དེ་གི་འཕོ་བ་གཏད་འོང་དུས་འཕོ་བ་གཏད་པའི་སྟོབས་ཀྱི་སྒོ་ནས་དེ་དམྱལ་བའི་སྐྱེ་སྒོ་དེ་རེ་ཞིག་ལ་འགག་ དམྱལ་བ་ལ་སྐྱེ་རྒྱུ་བཅུག་པའི་ལས་དེ་ཏོག་ཙམ་ཆུང་ཆུང་འདྲ་པོ་བྱས་ནས། ད་དེ་ལ་ཅི་རིགས་ཡོད་རེད་པ། ཐམས་ཅད་ཚང་མ་བཤད་ཚོད་ཅི་ཡོད་ས་མིན་གི། དཔེར་ན་བླ་མ་ལ་ཡང་དཔེ་མ་སྲིད་སངས་རྒྱས་དངོས་ཀྱི་རྟོགས་པ་ཡོད་མི་ཅིག་ཐུགས་རྗེ་ཡོད་མི་ཅིག་ནུས་པ་ཡོད་མི་ཅིག་དེ་འདྲ་ཅན་གྱི་ཡིན་ན། དེའི་སྟོབས་ཀྱི་སྒོ་ནས་དམྱལ་བ་སྐྱེ་རྒྱུ་བཅུག་པའི་གི་ལས་དེ་རྩ་མེད་གཙང་དག་བྱས་ནས་ཕར་སྦྱོང་བཅུག་སྤང་བཅུག་ནས། དེའི་སྟོབས་ཀྱི་སྒོ་ནས་དེ་ནི་སྐྱེ་བ་གོང་མ་ཡི་དྭགས་ལ་འཕོ་འགྲོ་མཁན། དུད་འགྲོ་ལ་འཕོ་འགྲོ་མཁན། ཆོས་ལྡན་གྱི་མི་ལ་འཕོ་འགྲོ་མཁན་དེ་འདྲ་བོ་ཡོད་སྲིད་རེད། ཡང་ད་ལྟ་དམྱལ་བ་སྐྱེ་རྒྱུ་བཅུག་པའི་སྡུག་སྡིག་པ་དེ་རྩ་མེད་གཙང་དག་ཞིག་སྦྱོང་རྒྱུ་བཅུག་པའི་ཐུགས་རྗེ་ནུས་པ་བླ་མ་ལ་མེད། ཚེ་འདས་ཁོ་རང་ལ་དད་པ་དམ་ཚིག་རྩ་ནས་མེད་པའི་ཅིག་གང་འགྲོ་ས་དེ་འདྲ་ཅིག་ཡིན་ན་ཡང་། ཡང་རྐྱེན་ལ་བརྟེན་ནས་དམྱལ་བ་སྐྱེ་རྒྱུ་བཅུག་པའི་ལས་སྡིག་པ་དེ་རེ་ཞིག་ལ་ཕྱིར་འགྱངས་བྱས་ནས་ཕར་གནོད་ནས་སྐྱེ་མི་བཅུག་ནས། དེ་སྐྱེ་སྒོ་དེ་ནི་རེ་ཞིག་ལ་རྐྱེན་བཀག་ཡང་རྐྱེན་བཟང་པོ་ལ་ཡར་ལྡང་ནས། འཕོ་བ་སྤར་སྤར་བ་ཙམ་གྱིས་ཐེབས་པའི་རྒྱུ་མཚན་ལ་བརྟེན་ནས་ཡང་དམྱལ་བ་ལ་སྐྱེ་མི་དགོས་པ་བྱས་ནས། དང་པོ་ཡི་དྭགས་ལ་སྐྱེ་ཆོག་མི་བྱས་ནས་ཡི་དྭགས་ལ་ཡར་སྐྱེ་སུ་འདྲེན་འགྲོ་མི་བྱེད། དེ་ཡང་སྤྲུལ་སྐུའི་འཕོ་བ་རེད་འདི་ཡོད་རེད། འོ་ཡི་དྭགས་ལ་སྐྱེ་སྒོ་འདི་སྐྱེ་མི་བཅུག་ནས་སྐྱེ་རྒྱུ་བཅུག་པའི་གི་ལས་སྤངས་པའམ། ཡང་ན་རེ་ཞིག་སྐྱེ་སྒོ་བཀག་པ་དང་སྐྱེ་བའི་གི་རྐྱེན་བཀག་པ་ལ་བརྟེན་ནས་དེ་འོ་དུད་འགྲོ་ལ་ཡར་སྐྱེ་འཕོ་ཐུབ་སོང་ན་དེ་ཡང་ཐུགས་རྗེ་སྤྲུལ་སྐུའི་འཕོ་བ་རེད། དུད་འགྲོ་ལ་སོགས་པའི་ངན་སོང་གསུམ་ཀ་གི་གནས་ཀྱི་སྐྱེ་གནས་ཐམས་ཅད་བཀག་ནས། ཡང་ན་སྐྱེ་རྒྱུ་བཅུག་པའི་རྒྱུ་སྡུག་སྡིག་པ་རྩ་མེད་གཙང་དག་ཞིག་སྤངས་ནས། དེ་ནས་ཡང་ཡ་གི་གི་དེ་གི་མཐོ་རིས་མིའི་ལུས་རྟེན་ལ་སྤར་སོང་ན་དེའོ་ཐུགས་རྗེ་སྤྲུལ་སྐུའི་འཕོ་བ་རེད། འོ་དེ་ནང་གི་མིའི་སྐྱེ་སྒོ་ངན་པ་དེའོ་བཀག་ནས་ལྷ་ལ་འཕོས་ནའང་དེའོ་ཐུགས་རྗེ་སྤྲུལ་སྐུའི་འཕོ་བ་རེད། མདོར་ན་འཕོ་བ་བཏབ་པ་དེ་དག་ཐམས་ཅད་ཀྱི་རྒྱུ་རྐྱེན་བྱས་ནས་འོ་མི་གི་རང་གི་འགྲོ་དགོས་རྒྱུ་བཅུག་པའི་ལས་དང་། དེ་ནས་སྡིག་པ་བག་ཆགས་ཡོད་པ་ཐམས་ཅད་རེ་ཞིག་ཕར་གནོད་ནས། སྐྱེ་བའི་གི་དེ་ནས་རིགས་གོང་མ་གཅིག་ལ་ཡར་མཐོ་རིས་འདྲ་པོ་དང་གོང་མ་གཅིག་ལ་ཡར་སྐྱེ་བ་ལེན་ཐུབ་སོང་ན་དེ་སོགས་ཐམས་ཅད་འཕོ་བ་ཐེབས་ཚར་རེད། ཁོ་ཕན་ཐོགས་ཤིག་ཚར་རེད། ཐུགས་རྗེ་སྤྲུལ་སྐུའི་འཕོ་བ་ཟེར་དགོས་རེད། དེ་རྒྱུ་མཚན་ག་རེ་རེད་དེ་ཟེར་ན་ཁ་སང་གོང་ནས་ཞུས་པ་ནང་གི་རིགས་དྲུག་གི་དེ་འཁོར་བ་རིགས་དྲུག་ཡོད་དེ་རེད་བ། མཐོ་རིས་གསུམ་ངན་སོང་གསུམ་གྱི་དྲུག་པོ་འདི་ཚོ་ཐམས་ཅད་ཚང་མ་ཐམས་ཅད་དེ་རྒྱལ་བ་སྐུ་གསུམ་གྱི་ཞིང་ཁམས་རྣམ་པ་གསུམ་གྱི་ནང་ནས་ཐུགས་རྗེ་སྤྲུལ་སྐུའི་ཞིང་ཁམས་རེད་དེ་ཡོད་རེད། གདུལ་བྱ་ཐུགས་རྒྱལ་བ་སྐུ་གསུམ་གྱི་གདུལ་བྱའི་ནང་ལོགས་ནས་ཐུགས་རྗེ་སྤྲུལ་སྐུའི་གདུལ་བྱ་རེད་དེ་ཡོད་རེད། དེ་བྱས་ཙང་དེ་སྤྲུལ་སྐུ་གི་འཕོ་བ་ཟེར་རྒྱུ་གོ་དོན་དེའོ། ཐུགས་རྗེ་སྤྲུལ་སྐུ་གི་དེ་ནས་གདུལ་བྱ་གཅིག་ལ་འཕོ། སྤྲུལ་སྐུ་ཐུགས་རྗེ་ཅན་གྱི་དང་འཕྲད་པ་བྱས་ནས་དེ་གི་འཁོར་དུ་ལ་སྐྱེ་དགོས། སྐྱེ་བ་ལེན་བཅུག་རྒྱུ། སྐྱེ་བ་ལ་བཟོ་བཅུག་རྒྱུ། འོ་དེ་འདྲའི་ཅིག་ལ་དེ་ཐུགས་རྗེ་སྤྲུལ་སྐུ་འཕོ་བ་ཟེར་གི་རེད་མ་གཏོགས། ད་ཁ་སང་གོང་ནས་ཞུས་བཞག་པ་ནང་བཞིན་གྱི་སེམས་ཉིད་ཆོས་སྐུ་ལ་འཕོ་ཟེར་ན་ནི་ཆོས་སྐུ་འཕོ་བ་ནང་ལ་ཅིག་ཡར་བསྡུ་འགྲོ་གི་རེད། འོ་སེམས་ཉིད་དེ་གའི་མཐོང་སྒང་རྟོགས་པ་ཅི་རིགས་སྐྱེ་བའི་སྟོབས། ལོངས་སྐུ་ཚད་ལྡན་གྱི་ཞིང་དུ་སྐྱེ། ལོངས་སྐུ་ཚད་ལྡན་གྱི་གདུལ་བྱ་བཟོས་སོང་ན་ནི་འོ་དེ་ནི་ལོངས་སྐུ་འཕོ་བ་རེད་དེ་ཡོད་རེད། འོ་དེ་ནང་གི་ཅིག་དེ་ད་ལྟ་ད་རིགས་དྲུག་པོ་གང་རུང་གི་སྐྱེ་བ་འོག་མ་འོག་མ་ལ་ཡར་བར་དོ་གི་གོང་མ་གོང་མ་ལ་ཡར་སྐྱེ་བ་རྒྱུན་མཐུད་བྱེད་བཅུག་རྒྱུ་སྐྱེ་བཅུག་རྒྱུ་ཅིག་སྐྱེ་བ་བཟོས་དགོས་ན། འོ་ད་དེ་བཟོས་ཚད་ཐམས་ཅད་དེ་ཐུགས་རྗེ་སྤྲུལ་སྐུ་འཕོ་བ་ཟེར་ནས་དེའི་ནང་མ་གཏོགས་འགྲོ་ས་རྩ་ནས་ཡོད་མ་རེད་ཟེར། ངས་ཁ་སང་གོང་ནས་ད་ཤེས་ནས་ག་སོ་གསལ་པོ་ཞིག་ནས་ཞུས་དགོས་པ་གི་དོན་དག་དེ་རེད། འོ་དེ་སོགས་ཐམས་ཅད་འདི་རྒྱས་དགོས་ཀྱི་ཡོད་རེད་མ་གཏོགས་ཆོས་པའི་ཅི་ངས་བླ་མ་གཅིག་གི་འཕོ་བ་བཏབ་པ་ཙམ་གྱིས་ཐེབས་པའི་གི་རྟགས་བྱུང་རྒྱུ་མགོ་ནས་སྐྲ་བྱི་རྒྱུ་ལ་སོགས་པ་ཁྲག་ཆུ་སེར་ཟག་རྒྱུ་ལ་སོགས་པ་དེ་སོགས་ཐམས་ཅད་དང་ད་ཅིག་སྣ་ནས་བདུད་རྩི་དཀར་དམར་བབས་ཟེར་གི་རེད། ཅིག་དེ་སོགས་ཐམས་ཅད་དཀར་དམར་འདྲ་འབབ་རྒྱུ་དེ་སོགས་ཐམས་ཅད་ཀྱི་རྟགས་མཚན་བྱུང་ན་ནི་འཕོ་བ་ཐེབས་པའི་རྟགས་ཡིན་གསུངས་ནས་རྒྱུད་སྡེའི་ནང་ལ་གསུངས་ཡོད་རེད། མགུར་པདྨ་འབྱུང་གནས་ཞུ་གསལ་པོ་གསལ་གསལ་ཞིག་ཡང་ནས་ཡང་དུ་གསུངས་ཡོད་རེད་གོ། འཕོ་བ་དེ་ཐེབས་ཚར་ནས་བཟུང་དེ་ལ་ཁོ་ཕན་ཐོགས་སྤྲང་མོ་ཅིག་བཟོ་ཚར་རེད། ད་ངན་སོང་གང་རུང་ལ་སོགས་པ་འོག་མིན་གྱི་སྐྱེ་བ་དེ་བཀག་ནས། དེ་གོང་མ་གོང་མ་ལ་ཡར་འཕོ་བ་བྱེད་པའི་གི་ལམ་བསྟན། གོང་མ་གོང་མ་ལ་ཡར་འགྲོ་ཆོག་པའི་ཅིག་གི་ད་ག་རེ་ཟེར་དགོས་རེད། བཀའ་འཁྲོལ་དུ་མ་སོང་ན་ཐོབ། སྐྱེ་བ་དངོས་སུ་ལེན་ཚར་མེད་ན་ཕ་སྒུག་དགོས་རེད། མ་འཚོལ་དགོས་རེད། ཕ་མ་འཕྲད་དགོས་རེད། སྔ་ཕྱིའི་པ་འདྲ་ཅིག་ཡིན་ན་མི་དང་དུད་འགྲོ་འདྲ་བོ་སྐྱེས་ན་མང་ཆེ་སྔ་ཕྱིའི་པ་རྐྱང་རྐྱང་རེད་དེ། ཕ་མ་འཕྲད་དགོས་རེད། ཕ་མ་སྒུག་དགོས་རེད། དེ་སྒུག་པ་ཙམ་འཕྲད་པ་ཙམ་གྱིས་ཕན་གྱི་མ་རེད། ཟླ་བདུན་བརྒྱད་བརྒྱད་དགུ་ལ་སོགས་པ་དེ་སོགས་ཐམས་ཅད་དུས་ཚོད་ལ་སྒུག་དགོས་ཀྱི་རེད་བ་མ་གཏོགས་ཆོས་པའི་སྐྱེ་མཆེད་ཐམས་ཅད་རྫོགས་དབང་པོ་ཐམས་ཅད་སྨིན་ཐུབ་ཀྱི་མ་རེད། དེ་སྨིན་མེད་པ་སྒུག་དགོས་རེད་དེ། ཡིན་ན་ཡང་ད་ཅིག་ཕ་མ་མ་ཆོས་ལྡན་ཅན་དུ་གང་ཟག་ལ་སོགས་པ་དེ་སོགས་ཐམས་ཅད་དུ་མ་འཕྲད་བར་དུ་ལ། ད་སྒུག་དགོས་ཐུག་གི་རེད། བར་དོ་ལ་སྒུག་དགོས་ཐུག་གི་རེད་མ་གཏོགས། མདོར་ན་འགྲོ་ས་དེ་པོ་གཏན་འཁེལ་བྱས་ནས་དེ་བླ་མའི་གི་འཕོ་བའི་སྟོབས་ཀྱི་སྒོ་ནས་འོག་མ་འགྲོ་མི་དགོས་པ་ཐག་གཅོད་བྱས། གོང་མ་ལ་འགྲོ་ཆོག་རྒྱུ་ཅན་གྱི་ཐག་གཅོད་འདྲ་པོ་དེ་དེ་བྱས་འགྲོ་གི་ཡོད་རེད། འོ་དེ་སོགས་ཐམས་ཅད་བྱས་ཚད་ཐམས་ཅད་ཚང་མ་དེ་མདོར་ན་ཅིག་མཐོ་རིས་གསུམ་ལ་འཕོས་ནའང་ཐུགས་རྗེ་སྤྲུལ་སྐུ་གི་གདུལ་བྱ་ཅིག་ལ་འཕོས་བསྡད་ཡོད་པ་ཡིན་དུས་དེའང་དེ་སྤྲུལ་སྐུ་འཕོ་བ་རེད། ངན་སོང་གསུམ་གྱི་ནང་ལ་འོག་མ་འོག་མ་ནས་གོང་མ་གོང་མ། འོ་འཕོ་བ་སྤར་བའི་སྟོབས་ཀྱིས་གོང་མ་གོང་མ་ལ་སྐྱེ་བ་ལེན་ཆོག་རྒྱུ་བྱས་ཚད་ཐམས་ཅད་ཚང་མ་དེ་ཐུགས་རྒྱུད་སྤྲུལ་སྐུ་གི་འཕོ་བ་ཟེར་རྒྱུ་འོ་དེ་འདྲས་རེད་མ་གཏོགས། འཕོ་བ་ཐེབས་ཚད་ཐམས་ཅད་བདེ་བ་ཅན་ལ་སྐྱེ་བསྡད་ཡོད་པའི་ངེས་པ་འདྲ་བོ་དེ་འདྲས་བླ་མ་རྣམས་ཀྱིས་གསུངས་བསྡད་ན་ཡང་ནོར་གི་ཡོད་རེད། འཕོ་བ་མ་ཤེས་པའི་རྟགས་ཅིག་རེད། དེ་གདུལ་བྱ་ཕོ་མོ་ཐམས་ཅད་ཤེས་དུས་ཡ། ཕ་ལ་འཕོ་བ་ཐེབས་ཚར་སོང་། མ་ལ་འཕོ་བ་ཐེབས་ཚར། ད་བདེ་བ་ཅན་ལ་འགྲོ་ཚར་རེད། ཆོས་བྱེད་དགོས་མ་རེད། གང་ཡང་དགོས་མ་སོང་བསམ་བསམ་འདྲ་བོ་ཅན་གྱི་འོ་དེ་ཚེ་དེ་དགོངས་ཀྱི། ད་དེ་ཁའི་ཕན་ཐོགས་མེད་ཟེར་ན་ཅིག་སྡུག་བསྔལ་སེམས་ཁྲལ་འདྲ་བོ་ཅུང་ཟད་དེ་ཚེ་ཕན་ན་དེ་རེད་མ་གཏོགས། དོན་གྱི་ཐོག་ནས་དེ་ཡིན་པའི་གི་ངེས་པ་དེ་འདྲ་ཡོད་ནི་མ་རེད་ཟེར་རྒྱུ། ད་དེ་ལ་བློ་རྩེ་གཏད་ས་འདྲ་བོ་གི་གོ་བ་དེ་དེ་འདྲའི་ཅིག་བྱེད་དགོས་ཀྱི་ཡོད་རེད། ཐུགས་རྒྱུད་སྤྲུལ་སྐུ་འཕོ་བ་ཟེར་རྒྱུ་དེ་རེད། ད་དེ་ལ་འཕོ་སྟངས་འདྲ་བོ་དེ་ལ་རང་ཉིད་རང་གི་འཕོ་བ་གཅིག་དང་། གཞན་པ་གཞན་གྱི་འཕོ་བ་རྣམ་པ་གཉིས་ཡོད་དགོས་ཀྱི་རེད། དེ་ནི་འཕོ་རྒྱུ་ཅན་དེ་ག་རེ་འཕོ་གི་རེད་ཟེར་ན། ཚེ་རྣམ་པར་ཤེས་པ་འདི་རང་འཕོ་འདུག་གི་ཡོད་རེད། སྒོ་མ་གཏོགས་གྱུར་པའི་གི་ཐུགས་རྒྱུད་སྤྲུལ་སྐུ་གི་འཕོ་བའི་གི་གནས། ཆུང་འབྲིང་ཆེ་གསུམ། དེ་ནས་སྦྱོར་ལམ་དྲོད་རྩེ་མོ་བཟོད་པ་ཆོས་མཆོག་དེ་མན་ཆོད་ཙམ་རྟོགས་པ་ཡོད་མཁན་ད་དེ་ཚོ་ཡིན་ན་གསུངས་པའི་སྐད་ཆ་རེད། དེ་མན་ཆོད་པའི་གི་སོ་སོ་སྐྱེ་བོ་དེ་དག་ཐམས་ཅད་སོགས་རེད་དེ། ད་འཆི་སྲིད་ཀྱི་འོད་གསལ་དང་ཆོས་ཉིད་བར་དོ་གཉིས་ལ་གྲོལ་བའི་གདེང་མེད་ཀྱང་གསུངས་རེད། ད་འཆི་སྲིད་ཀྱི་འོད་གསལ་ལ་དེ་གྲོལ་ཐུབ་པ་ཅིག་དང་། དེ་སོགས་ཐམས་ཅད་གྲོལ་ཐུབ་མཁན་ཡིན་ན། ད་ལོངས་སྐུ་གི་འཕོ་བ་རེད་ནས་ཡར་མཐོང་སྒང་གི་རྟོགས་པ་སོགས་བཤད་ནས་དེ་ལོངས་སྐུ་ཅན་དུ་སྐྱེ་བ་ལེན་ཐུབ་ཀྱི་ཡོད་རེད་གོ། ཆོས་ཉིད་བར་དོ་ལ་ཞེས་གྲོལ་འགྲོ་མཁན་ཡིན་ན་དཔེ་དེ་བཞིན་རེད། ད་འཆི་སྲིད་འོད་གསལ་གྱི་གྲོལ་ཟེར་རྒྱུ་དེ། དེ་འཆི་བའི་སྲིད་པ་ཟེར་རྒྱུ་དེ་ང་རང་ཚོ་གིས་ད་ལྟ་བར་གྱི་བཤད་བསྡད་རེད། ང་གིས་ཐེངས་མང་པོ་བཤད་ཚར། ཁྱེད་རྣམ་པ་ནང་གི་ཚུར་ཅིག་ཅིག་ཤེས་འདོད་འདྲ་པོ་ཡོད་པའི་ཐོག་ནས་ཡག་པོ་ཞིག་ཉན་ཡོད་ན་ཤེས་ཚར་ཡོད་ཀྱི་རེད། མདོར་ན་ད་འཆི་བ་ཐག་ཆོད་པའི་དུས་དེ་ནས་རེད། འཆི་མ་ཚར་བར་དུ་རེད། ཅིག་ད་རེས་ནད་དེ་གིས་ད་མི་གཏོང་བ་དེ་སྨན་པ་ཐམས་ཅད་ཀྱིས་ཐག་བཅད་ཚར། འོ་ད་ཅི། བཀའ་ཤང་མོ་ཐུགས་རྗེ་གར་ཟེར་དགོས་རེད། ད་སྐུ་རིམ་སྐུ་རིམ་གྲོ་ལ་སོགས་པ་ཅི་མི་དགོས་ཅི་བྱས་ན་ཡང་དྲག་རྒྱུ་མ་བྱུང་། ཁོ་ལ་ཕན་མཁན་གྱུར་པའི་སྨན་ཡང་མེད། སྨན་པའང་འཕྲད་རྒྱུ་མེད་པ་ཅིག་རང་ཡིན་ན་ད་ང་འཆི་རྒྱུ་ཐག་ཆོད་ཚར་བ་དེ་ལ་འཆི་སྲིད་འགོ་བཙུགས་འགྲོ་གི་ཡོད་རེད། འོ་དེ་བཟའ་ཟླ་ཚེ་རོགས་ཡིན་ན་འདྲ། གཉེན་ཉེ་འཁོར་སུ་ཡོད་པ་ཐམས་ཅད་ད་རེས་དྲག་མ་སོང་། ནད་པ་ད་ཤི་རྒྱུ་རེད་འདུག་ཟེར་རྒྱུ་ཅིག་ཐག་ཆོད་འོང་བ་དེ་དུས་འཆི་སྲིད་འགོ་འཆི་སྲིད་ནང་སླེབས་ཚར་རེད་ད། དེ་ནས་ད་ཤི་ཚར་ཟེར་དུས་གང་ལ་སེམས་རྣམ་པར་ཤེས་པ་དེ་རང་གི་བསགས་དགོས་པའི་ལས་དཀར་ནག་གཉིས་ཀྱི་རྗེས་སུ་འགྲོ་ཚར། རང་གི་ལུས་ངག་གཉིས་པོ་དེ་རོར་འགྱུར་ཚར་ཟེར་ནས་ད་བེམ་རིག་གཉིས་པོ་ཁ་བྲལ་ཚར་བར། འོ་ད་དེ་ལ་འཆི་སྲིད་ཀྱི་མཐའ་མ་རེད། དེ་གཉིས་ཀྱི་བར་གྱི་དུས་ཚོད་དེ་ཁ་ཤས་ལ་ཟླ་བ་ཟླ་གྲངས་ཤི་ཐག་ཆོད་ཚར། ཤི་མ་ཚར་བར་དུ་ཟླ་བ་ཟླ་གྲངས་ལ་ཡང་ད་འཆི་ཁ་མནར་གཅོད་ཀྱི་སྡུག་བསྔལ་ཟེར་རྒྱུ་ཅིག་དེ་འདྲ་ལ་མྱོང་འདུག་མཁན་དེ་ལ་ཟླ་ཟླ་གྲངས་མཐོང་མཁན་ཡང་ཡོད་རེད་གོ། འཆི་སྲིད་རང་ལ། ཁ་ཤས་ལ་ནི་ཅིག་འཆི་བ་ཐག་ཆོད་དུས་ནི་ཉི་མ་ཁ་ཤས་མ་གཏོགས་མ་བསྡད་པ། བདུན་ཕྲག་ཁ་ཤས་མ་གཏོགས་མ་བསྡད་པ་དེ་འདྲ་བ་མང་པོ་ཡོད་ནི་རེད། འཆི་སྲིད་འདི་ལ་ཡང་ཅིག་ཐོ་རྒྱག་སྒོ་རྒྱག་ད་དེ་རིང་ཁ་སང་ཅིག་ནད་ཞེད་སྣང་ཚ་པོ། འཆི་ནད་དང་ཞེད་སྣང་ཚ་པོ་སྐད་གྲགས་ཆེན་པོ་ཐམས་ཅད་སྐྲག་སྐྲག་འདར་འདར་བྱ་མང་པོ་ཅིག་རེད་དེ། དོན་ངོ་མའི་ཐོག་ནས་ཤི་བཞག་མཁན་དེ་ལ་ཅིག་བལྟས་ན། ད་ན་ནིང་ད་ལོ་གི་ཅིག་དེ་ནད་ངན་འདྲ་གསར་པ་བཙལ་འོང་རྒྱུ་དེ་མ་གཏོགས་བོད་ཀྱི་ནང་ཤི་བསྡད་མཁན་ཐམས་ཅད་མང་ཆེ་ཚེ་ཟོས་ནད་ཉལ་ནད་གཉིས་ཀྱི་རྒྱུ་རྐྱེན་བྱས་ནས་བྱུང་དགོས་པའི་ཁྲག་ནད་རྐྱང་རྐྱང་གི། ད་ཤི་བོ་100་གི་ནང་ནས་ཤི་བོ་70་ཐམ་པ། བརྒྱ་ཆ་100་གི་ནང་བརྒྱ་ཆ་70་ཐམ་པ་དེ་ཚང་མ་ཁྲག་ནད་ཤི་གི་ཡོད་རེད་བ། ཁྲག་ནད་ཁྲག་ནད་ཟེར་བསྡད་རྒྱུ་ཅན་དེ་ཟ་ཉེས་བཤད་རྒྱུ། ཉལ་ཉེས་བཤད་དགོས་རྒྱུ་ཅན། འོ་ད་ཅི་ཟ་རྒྱུ་འཐུང་རྒྱུ་ནི་ཡར་སྣང་སྣང་སྣང་ནས་ཅི་ཟོས་ན་ཟ་རྒྱུ་གི་མི་ཤུགས་མི་ཆེ། དེའི་ནང་ནས་བཟའ་ཚང་གཅིག་གི་ནང་བཟའ་དཔོན་འདྲ་ཡིན་མི་ཆེ། འོ། ང་ཚོ་སྡུག་ལས་འདྲ་གང་བྱེད་མི་དགོས་མཁན་ཅན། དགོན་སྡེ་གྲྭ་ཚང་དྲུག་གི་འདྲ་དེ་བླ་མ་གྲྭ་པ་འདྲ་ཅིག་ཡིན་ན་ཡག་ཅིག་མིང་འདྲ་ཡོད་མི་ཆེ། སྤྲུལ་སྐུ་འདྲ་བོ། ཡང་སྲིད་འདྲ་བོ། མཁན་པོ་འདྲ་བོ། དགོན་དཔོན་འདྲ་བོ། བླ་མ་འདྲ་བོ། རྡོ་རྗེ་སློབ་དཔོན་འདྲ་བོ་གི་མིང་ཡོད་མི་ཆེ། ཡར་ཀྲོང་ཀྲོང་བྱས་ནས་དེ་འདྲ་སྒོང་སྒོང་བྱས་འདུག་ཆོག་མི་ཆེ། ང་ཚོ་སྡུག་ལས་གང་བྱེད་མི་དགོས་མཁན། ཟ་ཉེས་ཉེས་བྱེད་རྒྱུ་ཡོད་མི་ཆེ། འོ་ད་དེ་སོགས་ཐམས་ཅད་ཀྱི་ཤི་རྫས་དེ་ད་ཁྲག་ནད་རྐྱང་རྐྱང་ཤི་གི་ཡོད་རེད་པ། འོ་དེ་སོགས་ཐམས་ཅད་འདྲ་ཅིག་ཡིན་ན་ཁ་ཚང་ཕན་ཆོད་ནད་སྣེ་གཅིག་མེད་ཟེར་རྒྱུ་ཅན་དེ་ཐོ་རྒྱག་སྒོ་རྒྱག་དེ་ནི་ནད་ཀྱི་ག་ཟེར་གི་རེད། ཁྲག་དེ་དཀར་ཐིག་བསྐོར་ནས་དེ་ནི་དེ་གི་རྐྱེན་བྱས་འོང་དུས་གང་ལ་ཚེ་སྲོག་དང་དངོས་དང་འབྲེལ་བ་ཐོགས་བསྡད་པའི་གི་སྙིང་གི་རྩ་ལག་ཐམས་ཅད་ཁྲག་རྒྱུ་ས་བྱས་པའི་སྙིང་གི་རྩ་ལག་ནི་ཧ་ཅང་གི་མཁྲེགས་པོ་ཁ་མཁྲེགས་ཧྲུག་ཚར་གྱི་རེད། དེའི་ནང་ལ་རྒྱུ་རྒྱུ་ཅན་གྱི་ཁྲག་ནི་ཞོ་ནང་གི་བྱས་ནས་དེ་ནི་དཀའ་མོ་ཆགས་ཚར་རེད། དེ་རྒྱུ་མི་ཐུབ་དུ་འགག་པའི་སྟོབས་ཀྱི་སྒོ་ནས་ཡང་འཆི་སྲིད་ལ་སྐར་མ་ཁ་ཤས་མ་གཏོགས་མེད་མི་ཅིག་འུ་གེ་ཤི་འགྲོ་མི་དེ་འདྲ་བརྒྱ་བརྒྱ་སྟོང་སྟོང་རེད། དེ་དང་མཐུན་པ་ཅིག་གི་ཡ་གི་ཚེ་སྲོག་དང་དངོས་སུ་འབྲེལ་བ་ཡོད་བསྡད་སའི་རྩ་གི་གནད་འགག་གཉིས་པ་དེ་དེ་ཚང་མ་ཀླད་པའི་ནང་གི་ཀླད་རྩ་དེ་རེད། དེ་རེད། ཀླད་རྩ་པའི་ནང་གི་ཀླད་རྩ་དེ་རྒྱུ་ས་བྱས་པའི་རྒྱུ་ལམ་ཐམས་ཅད་ནི་ཁ་མཁྲེགས་ཧྲུག་ཚར་གྱི་རེད། རྒྱུ་རྒྱུ་ཅན་གྱི་ཁྲག་དེ་ནི་ཚོ་ཁྲག་ད་ཟོག་ཁེ་གི་ཚོ་ཁྲག་ནང་གི་ཅིག་དེ་ཞོ་ནང་གི་རེད། ལྡན་པའི་དཀར་ཐིག་གོ། དེ་རྒྱུ་མུ་མཐུད་ནས་འགག་ནས་ཡང་ཕྱི་སྲིད་ལ་སྐར་མ་ཁ་ཤས་མ་གཏོགས་བསྡད་མ་རེད། འོ་གེ་ཤི་འགྲོ་གི་རེད། འོ་དེ་ལྟ་ཅི་འགོ་ནས་ཡང་འཕར་ཤུགས་གཅོད་པའི་གི་འཕར་ཚད་དེ་ཤུགས་ཆེན་པོ་བྱས་ན་དེ་གི་གཅིག་འབུར་རྒྱག་བཏང་འོང་དུས་ནི་ཁྲག་དེ་དེ་ཤུགས་ཆེ་དུས་གོ། དུག་རྫས་འདྲ་པོ་དེ་འཕར་ཤུགས་དེ་ཆེ་དུས་གོ། འཕར་རྒྱུ་ཅན་གྱི་ཁྲག་རྒྱུ་ཅན་གྱི་དཀའ་དུས་གོ། རྒྱུ་ས་བྱས་པའི་ཁྲག་རྩ་དེ་འདྲ་དུས་གོ། དེ་ནི་མི་ཤ་འོང་དུས་གོང་ལ་དེ་ནི་རྩ་དེ་གས། ཀླད་རྩ་གས་དང་ཁ་ཐུག་ཤི་འགྲོ་རེད། ཕྱི་སྲིད་ལ་སྐར་མ་ཁ་ཤས་མ་གཏོགས་ཡོད་མ་རེད། སྙིང་གི་རྩ་མཆོག་དེ་ཚོ་ཐམས་ཅད་ཀྱི་ཡང་སྙིང་རྩ་གས་སོང་ན་གས་ཚར་དུས་གང་བ་གི་ཤི་འགྲོ་རྒྱུ་རེད་མ། དེ་ལ་ཕྱི་སྲིད་ལ་ཡུན་རིང་གང་ཡང་ཡོད་ནི་མ་རེད། སྐར་མ་གཅིག་གཉིས་ཀྱི་རེད། འོ་དེ་ལྟ་བུ་ཅན་གྱི་སྲོག་དང་དངོས་སུ་འབྲེལ་བ་མེད་ས་གི་སྙིང་གི་རྩ་ལག་མ་ཡིན་པ། ཀླད་པའི་རྩ་ལག་མ་ཡིན་པ། ད་ཀ་བཞི་རྐང་ལག་གི་རྩ་ལག་དེ་ཚོ་ཐམས་ཅད་དང་འགག་འོང་ན་ནི་དེ་ཤིང་ཤིང་སྡོང་དུ་སྐྱེས་པ་རིགས་ཀྱི་ཤིང་ཤིང་སྡོང་དེ་ཚོ་ཐམས་ཅད་གཞོག་བྱ་ནི་གཞོག་བྱེད་གཞོག་བྱེད་ནི་ཡར་ལ་ཆུ་འགྲོ་ས་ཡོད་བསྡད་པའི་རྒྱུ་མཚན་གྱིས་སྔོན་པ་ལས་ཤེས་བསྡད་མི་ཕྱིན། གཞོག་བྱེད་ནི་ཡར་ཆུ་འགྲོ་ས་ཚང་མ་བཀང་ཚར་བའི་རྒྱུ་མཚན་གྱིས་སེམས་པ་ལས་རེད། ཤིང་སྡོང་སྐྱེས་ལ་ཡང་ཁ་ཡ་སྐམ་པོ་ཡིན་པའི་ཕྱིན། ཁ་ཡ་རླན་པ་ཡིན་པའི་ཕྱིན། ལོ་མང་པོ་ལ་སྐམ་ཡག་དགོས་ཡག་རེད་མ་ཐུབ། ཤིང་སྡོང་དེ་ཚོ་བསྡད་གི་ཨེ་མི་ཡོད། དེ་དེ་གཅིག་པ་གཅིག་སྲིད་རེད། འོ་དེ་གཞོག་བྱེད་ནི་ཁྲག་འགྲོ་སའི་ཁྲག་ལམ་ཐམས་ཅད་རྩ་འགག་ཁུ་འགྲོ་དུས་དེ་ཁྲག་དེ་ཇེ་འགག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 ་ཇེ་ལོ་ཟླ་མང་པོ་ལ་འགག་ཡོད་རེད་མི་ཐུབ། དེ་ཀ་བཞི་རྐང་ལག་ཐམས་ཅད་ནི་ཁྲག་འགྲོ་ས་མེད་དུས་གཞོག་བྱེད་ནི་རུལ་ཚར་འཚོ་བ་མེད་མི་རེད། ཤ་ཡི་དུ་ནང་གི་སྐམ་པོ་རེད་ཚར་རེད། དེ་ཡིན་ན་དེ་དང་ཚེ་སྲོག་གི་འབྲེལ་བ་དེ་ཁ་ཐུག་མེད་དུས་ཤུགས་ཐུབ་གི་མ་རེད་ཁོ། གཞོག་བྱེད་ནི་གསོན་པའི་མི་རེད་དེ་རེད། གཞོག་བྱེད་ནི་ཤི་བའི་རོ་རེད་དེ་ཡོད་རེད། དེ་ཇེ་འགག་འགག་ཇེ་འགག་འགག་བྱེད་ནི་དེ་སྲོག་དང་འབྲེལ་བ་ཡོད་ས་གི་སྙིང་གི་རྩ་དང་ཀླད་པའི་རྩ་ལ་སོགས་པ་དེ་ཚོ་ཐམས་ཅད་ལ་དེ་འགག་མཐའ་ཚུར་སླེབས་འོང་དུས་དེ་ནི་རྗེས་ནས་སྲོག་དེ་འཕོ་འགྲོ་གི་ཡོད་རེད། དེ་བར་དུ་ལ་དེ་ཤི་མི་ཐུབ་ནས་འོ། ཁྲག་སྦྲུལ་གྱིས་ན་སོང་ཟེར་གྱི་ནི་གཞོག་བྱེད་ནི་རོ་རེད་ཚར་མི་ཕྱིན། གཞོག་བྱེད་ནི་ད་རུང་མི་རེད་བསྡད་མི་ཕྱིན། དེ་འདྲ་བྱས་ནས་ལོ་རིང་དྲ་སྒྲོག་བསྡད་བསྡད་ཀྱི་དེ་ཚོ་ཐམས་ཅད་འཆི་སྲིད་པ་རེད། འཆི་སྲིད་པ་ལ་ལོ་མང་པོ་ཡོད་མི་ཕྱིན། དེ་ཚོ་ཐམས་ཅད་དེ་འདྲ་ཞིག་ཤི་འགྲོ་མི་ཕྱིན། ད་དེ་རིང་ཁ་སང་ད་གིན་གོང་ནས་ཞུས་ཚར་སོང་བ། ཤི་མཁན་མང་ཆེ་ཟེར་གྱི་དེ་ལྟོས་ཤོག་ཏུ་70%ཐམ་པ་དེ་ཁྲག་སྦྲུལ་རྐྱང་རྐྱང་ཁྲག་ནད་རྐྱང་རྐྱང་ཤི་གི་ཡོད་རེད། ཐོལ་རྒྱག་འགག་རྒྱག་ཤི་བའི་དུས་དང་ག་ལེ་ག་ལེ་ཤི་མི་ཅིག་ཉན་ཡོད་རེད། དེ་གཉིས་ཀ་ཐམས་ཅད་ཚང་མ་ནི་ནང་པའི་ནི་ཟ་ཉིན་འོ་ཡ་མི་ཤེས་ལ་པན་ཐམས་ཅད་ཀྱི་ལས་བྱས་ནས་སྣང་སྣང་སྣུམ་སྣུམ་ཐམས་ཅད་ཡ་ཟ་ཐིག་གོ་ཚོད་མ་བཟུང་། ཉལ་ཐིག་གོ་ལས་ལུས་ལས་ཀ་ལས་མི་དགོས། ཚགས་གཡོ་བ་བྱེད་མི་དགོས། འགུལ་སྐྱོད་གཏོང་མི་དགོས། ཀྲོང་ཀྲོང་བྱས་ཡ་གདན་ཐོག་ལ་འདུག་རྒྱུ་ཡོད་པ་དེ་བསོད་ནམས་གསོག་ཐིག་ཡིན་སྣང་ཤ་དེ་གི་ཅིག་ལྟ་སྤྱོད་སྙིང་པོ། འཕྲོད་བསྟེན་བྱེད་པའི་གི་གར་སེ་གི་ཤེས་ཡོན་མེད་རྒྱུ། ཤེས་ཡོན་གྱི་སློབ་གསོ་མ་རག་པ་དེ་སོགས་དང་ཅིག་དེ་འདྲ་ཞིག་དེ་ཤི་འགྲོ་རྒྱུ་ཅིག་དེ་རེད། འོ་ད་དེ་གི་འཆི་སྲིད་ཀྱི་འོད་གསལ་ཟེར་དུས་ཙང་ནས་ད་ངོ་མ་སང་ཉིན་ཚེ་སྐྱེ་འཆི་གཉིས་པོ་དེ་ཐུག་ཐོག་ཏུ་བྱེད་པ་པ་བྱེད་པ་པ་དེ་ཡོང་དུས་བན་རིགས་གཉིས་པོ་དེ་ཁ་བྲལ་ཡག་གི་དུས་ཚོད་ཇེ་དྲག་དྲག་ཇེ་དྲག་དྲག་རེད། དེ་མཐའ་མ་དེ་ལ་ད་འབྱུང་བ་བཞི་པོ་དེ་ལ་ཐུ་རིང་ཚུར་བསྡུ། འབྱུང་བ་བཞི་གི་ཐུ་རིང་ཕྱི་ནས་བསྡུ་སྟེ་ནང་ལ་ཚུར་བསྡུ་འགྲོ་གི་ཡོད་རེད། ནང་གི་འབྱུང་བ་བཞི་གི་ཐུ་རིང་ཐམས་ཅད་དེ་རིམ་པ་བཞིན་དུ་ཚུར་བསྡུ་སྟེ། ཚོར་བ་འདུ་ཤེས་ཀྱི་ཕུང་པོ་ཐམས་ཅད་ཚང་མ་རྣམ་པར་ཤེས་པའི་སྟེང་དུ་ཕར་བསྡུ། གཟུགས་དང་སྒྲ་དང་དྲི་རོ་ལ་སོགས་པ་ཐམས་ཅད་ཚང་མ་དེ་གཟུགས་ཕུང་གི་སྟེང་དུ་རོ་རིགས་རྒྱུད་ལ་ཕར་བསྡུ། དེ་གཉིས་པོ་དེ་དེ་རྒྱ་བྱེད་ཡོང་དུས་ཙ་ནས་དེ་ནས་ཅིག་དཀར་ལམ་དང་དམར་ལམ་དང་དེ་ནས་ནག་ལམ་ཟེར་དེ་སོགས་ཐམས་ཅད་བྱ་རྒྱུ་ཡོད་རེད། ཕ་ལས་ཐོབ་པའི་ཐིག་ལེ་དཀར་ཆ་སྤྱི་བོ་ལ་ཡོད་པ་དེ་མར་སྙིང་ག་ཐོག་ནས་མར་བར་རུང་དུས་གང་ལ་བསྡུ་འོང་དུས་སྐབས་སུ་དེ་ནས་བསྡུ་རིམ་ཐ་མ་དེ་དེ་དུས་འགོ་བཙུགས་དགོས་ཀྱི་ཡོད་རེད། དེ་དེ་དུས་བསྡུ་རིམ་ཐ་མ་སྐབས། མར་བསྡུ་འོང་དུས་དེ་སྣང་བ་དཀར་ལམ་ལམ་འདྲ་ཅིག་འཆར་ནས་མིག་འདི་ཇེ་བཙུམ་བཙུམ་རེད། ཕྱི་གི་སྣང་བ་དེ་དཀར་པོ་དམར་པོ་ཚང་མ་དང་མིག་གི་ཡུལ་བལྟས་ཡོད་པ་ཐམས་ཅད་ཚང་མ་འགག་ཚར་རེད་གོ། ཕྱི་གི་ཡུལ་སྣང་འགག་ཚར་རེད་དེ་མིག་ཇེ་བཙུམ་རེད་དེ་ཡོད་རེད་དེ་ནང་ནས་ཚུར་འཆར་ཡོང་གི་རེད། ད་ནང་གི་དཀར་ལམ་དུ་སྣང་བ་དེ་དཀར་ལམ་ལམ་འདྲ་ཅིག་འཆར་འོང་དུས་དེ་དུས་ཐིག་ལེ་དཀར་ཆ་དེ་མར་བབས་འོང་གི་རེད། ད་དེ་དུས་བན་རིགས་གཉིས་པོ་ཁ་དངོས་སུ་བྲལ་ནས་ཚེ་རྣམ་པར་ཤེས་པ་ཕྱིར་འཐེན་དགོས་ངོ་མ་བཙུགས་འོང་གི་ཡོད་རེད། དེ་དུས་ད་དེ་ལ་འོད་གསལ་དཀར་ལམ་ཟེར་རྒྱུ་དེ་འོད་གསལ་དཀར་པོའི་ལམ་ཟེར་རྒྱུ་ཅིག་ཅིག་དེ་རེད། འོད་གསལ་དཀར་པོའི་ལམ་དེ་ལ་ཡང་ད་འཁྲུལ་འགྲོ་ས་ཞེས་པའི་གཞི་གཅིག་དང་ཡར་གྲོལ་ས་ཞེས་པའི་གི་འོད་གསལ་ངོ་མ་གཉིས་གཉིས་ཡོད་དེ་རེད། དེ་འོད་གསལ་དཀར་པོ་དེ་ཐབས་ཕ་ལས་ཐོབ་པའི་ཐིག་ལེ་དཀར་ཆ་ཟེར་བསྡད་པ་ཅིག་དེ་མདོར་ན་དཀར་ལམ་ཐམས་ཅད་དེ། རང་ཚོ་གི་ད་ལྟའི་གི་དུས་སུ་ཉོན་མོངས་ཉོན་མོངས་པའི་རྟོག་ཚོགས་80་ཟེར་ནས་རང་གི་80་རྟོག་ཚོགས་ཟེར་འདི་ཀུན་རྟོག་80་ཐམ་པ་ཡོད་རེད། ཀུན་རྟོག་80་ཐམ་པའི་ཉོན་མོངས་པ་ཐམས་ཅད་ཚང་མ་དེ་ཚུར་བསྡུ་དགོས་པ་ཡིན་ན་འདོད་ཆགས་ཞེ་སྡང་གཏི་མུག་གསུམ་ལ་བསྡུ་བསྡད་ཡོད་རེད། འདོད་ཆགས་ཞེ་སྡང་གཏི་མུག་གསུམ་ལ་བསྡུ་བསྡད་ཡོད་པ་ཡིན་དུས། དེ་ནི་དཀར་པོ་གི་དཀར་ལམ་དེ་ཚོ་ཐམས་ཅད་དུ་ད་ལྟ་ཞེ་སྡང་གི་ཕུང་པོ་གཉིས་པོ་དེ་དེ་ནི་གཙོ་བོ་གཅིག་རེད་ཀྱི་ཡོད་རེད། དེ་འདི་ཉོན་མོངས་རང་གི་རྒྱུད་ཀྱི་རྟོག་ཚོགས་ཐམས་ཅད་ཀྱི་རྩ་བ་དེ་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་རྩ་བ་རེད་ཀྱི་ཡོད་རེད། རྩ་བ་དེ་གསུམ་པོ་དེ་ནང་དུ་ཚུར་བསྡུ་ནས་ཚུར་རྣམ་པར་ཤེས་པའི་གི་རྗེས་སུ་འབྲངས་ནས་ཁོ་རང་གི་སྟེང་ནས་བསྡད་གི་མེད་ཟེར་ཚུར་དྲན་ཡོང་དགོས་རེད། དེ་དྲན་འགོ་བཙུགས་འོང་དུས་ཙ་ནས་ཐིག་ལེ་དཀར་པོར་དེ་ཕ་ལས་ཐོབ་པའི་དཀར་ཆ་མཐུ་བབས་པ་དེ་གི་རྒྱུ་རྐྱེན་དུ་བྱས་ནས་དུས་ཚོད་དེ་དུས་ནང་ལ་དཀར་ལམ་ཤར་འདུག་དགོས་པའི་གི་འོད་ཟེར་དཀར་པོ་ཤར་དགོས་པའི་རྒྱུ་མཚན་དེ་རེད། འོད་ཟེར་དཀར་པོར་ཤར་དགོས་རྒྱུ་རྐྱེན་དེ་ད་ལྟ་རྒྱུ་ནི་ཞེ་སྡང་གི་ཕུང་པོ་འདི་དེ་འདི་གཡོ་འགུལ་བྱེད་ཡོང་གི་ཡོད་རེད། འདི་ཕྱིར་དྲན་འགོ་བཙུགས་ཡོང་གི་ཡོད་རེད། ཞེ་སྡང་འདི་གི་ངོ་བོ་དེ་ནི་ཡེ་ནས་དག་པ་འཁྲུལ་མ་མྱོང་མཁན་ནོར་མ་མྱོང་མཁན་གྱི་ཡེ་ནས་དག་པའི་ཡེ་ཤེས་ཆོས་སྐུ་རེད་བསྡད་ཡོད་རེད། འོ་དེ་ཞེ་སྡང་དེ་གི་རྒྱུ་རྐྱེན་ངན་པ་གི་རྗེས་སུ་ལ་འཕྲད་འཕྲད་རྗེས་སུ་འབྲང་འབྲང་རྗེས་སུ་བཤད་བཤད་གཉིས་ཀྱི་བག་ཆགས་ཕྱིན་ཅི་ལོག་ཏུ་གང་གསུམ་པོ་གང་གང་བབ་ཕྱིན་ཅི་ལོག་པའི་གི་དེ་ནང་གི་ལོག་པ་གཅིག་ཏུ་གཉིས། དེ་དེ་ན་ལ་རྙོག་རྙོག་ག་ལྷན་ཅིག་ཚུལ་དུ་ཡོད་དེ། དཔེར་ན་མེ་ག་ཡོད་ལ་ཚ་བ་ཡོད་པ་དང་ཆུ་ག་ཡོད་ལ་རླན་ཡོད་པ་ནང་གི་ཞེ་སྡང་ག་ཡོད་ལ་ཞེ་སྡང་གི་ངོ་བོ་དག་པའི་གི་ཡེ་ཤེས་ཆོས་སྐུ་དེ་ཡོད་ཡོད་པ་རེད། དེ་ངོ་བོ་ཡི་ཞེ་སྡང་གི་ངོ་བོ་ཡེ་ནས་དག་པའི་ཡེ་ཤེས་ཆོས་སྐུ་དེ་ད། འཆི་སྲིད་ཀྱི་འོད་གསལ་ཟེར་རྒྱུ་དེ་དཀར་ལམ་དེ་རེད། དེ་ངོ་ཤེས་པ་དང་རྩ་རྫོགས་པ་བརྟན་པ་ཐོབ་པ་གསུམ་གྱི་ཉམས་ལེན་ཡོད་མཁན་ཅིག་ཡིན་ན། དེ་གི་ཞེ་སྡང་གི་ངོ་བོ་ཡེ་ནས་དག་པ་མེ་ལོང་ལྟ་བུའི་ཡེ་ཤེས་ཟེར་རྒྱུ་དེ་རེད་དེ་ཡོད་རེད། དེ་གི་བདག་པོ་དེ་སྐུ་གི་རྣམ་པ་དབྱིབས་ཁ་དོག་སྐུ་ཡི་རྣམ་པ་དང་དཔལ་རྡོ་རྗེ་སེམས་དཔའ་རེད་དེ་ཡོད། དེའི་ཞེ་སྡང་གི་ངོ་བོ་ཡེ་ནས་དག་པ་དེ་ངོ་ཤེས་རྩ་རྫོགས་བརྟན་པ་ཐོབ་ན། དབྱིབས་ཁ་དོག་ངོ་ནི་དཔལ་རྡོ་རྗེ་སེམས་དཔའི་རྣམ་པ་ཤར། དེ་ལ་ཡང་འགྲོ་ས་ཞིག་པའི་འགྲོ་ལམ་དུ་འོད་ཟེར་དཀར་ལམ་ཆགས་དགོས་ཀྱི་ཅིག་འོད་ལམ་དཀར་པོ་དེ་ནི་མེ་ལོང་ལྟ་བུའི་ཡེ་ཤེས་རེད་དེ་ཡོད་དུས་དེའི་སྟེང་དུ་ལ་ངོ་ཤེས་རྩ་རྫོགས་བརྟན་པ་ཐོབ་ན་ཁ་ཐུག་ཡར་སྤྲོ་ནས་རྡོ་རྗེ་སེམས་དཔའི་འཁོར་དུ་སྐྱེ་བ་དང་རྡོ་རྗེ་སེམས་དཔའི་ངོ་བོ་ལ་དེ་སངས་རྒྱས་ས་ཞིག་པའི་འོད་གསལ་དེ་རེད་དེ་ཡོད་རེད། དེ་ཞེ་སྡང་ཁོ་རང་གི་ངོ་བོ་ཡེ་ཤེས་ཆོས་སྐུ་དེ་འདྲ་མེ་ལོང་ལྟ་བུའི་ཡེ་ཤེས་རེད་དེ་ཡོད་ན་ཡང་དེ་ནི་ཁོ་རང་གི་རྣམ་པ་དེ་ཚེ་རབས་ཐོག་མའི་དུས་ད་ལྟ་བར་ཕྱིན་ཅི་ལོག་པ་རྐྱང་རྐྱང་བེད་སྤྱོད་བཏང་། དེ་ནི་འོད་གསལ་བའི་ས་ཆ་འགག་པ་མེད་པ་དེ་ནི་ཡུལ་གྱི་རྐྱེན་བཟང་པོ་ལྟ་བ་བཟང་པོ་གི་སེམས། སྒོམ་པ་བཟང་པོ་གི་སེམས། ལྟ་སྤྱོད་ལྟ་སྒོམ་བཟང་པོ་གི་རྐྱེན་སོང་ན་ནི་ཡར་འགྲོ་རྫས་ཁོས་བྱེད་འགྲོ་གི་རེད། རྐྱེན་ངན་པ་དེ་ལ་འོ་ད་ཡུལ་གདུང་བ་བྱེད་པའི་དགྲ་དང་འཕྲད། དེ་ལ་དེ་ནི་ག་རེ་ཟེར་དགོས་རེད། གསོད་འདོད་སྟོན་འདོད་ལ་སོགས་པ་དེ་འདྲའི་གི་དགག་སྒྲུབ་མང་པོ་བྱས་དགོས་པའི་རྐྱེན་གྱིས་ཕྱིན་ཅི་ལོག་པའི་ཞེ་སྡང་གི་བྱེད་ལས། ཞེ་སྡང་གི་བྱེད་ལས་ཕྱིན་ཅི་ལོག་ཏུ་བཤད་བཞག་པའི་གི་རང་མཚན་པ་དེ་བཤད་ན་རྡོ་རྗེ་དམྱལ་བ་མཐུ་འགྲོ་རྫས་གཅོད་པའི་གི་ལས་ཐུན་མོང་མིན་པ་དེ་ཁོས་བཟོ་ཡོང་དགོས་དུས་དེ་ནི་དེ་གི་ལས་བཟང་ངན་གཉིས་ཀ་དེ་ཁོས་བཟོ་ཐུབ་ཀྱི་ཡོད་རེད། ཞེ་སྡང་གི་རྩ་འགག་པ་མེད་པའི་ཞེ་སྡང་གི་འོད་གསལ། ད་ངོ་བོ་དག་པ་དང་རང་གིས་གསལ་བ་ཟེར་དགོས་ཀྱི་རེད་བ། ཞེ་སྡང་གི་རང་གིས་གསལ་བའི་ས་ཆ་མ་འགག་པ་དེ་བཞིན། དེ་ལས་བཟང་པོ་དེ་མྱ་ངན་འདས་པ་ཡར་ཐོབ་བྱེད་བཟོ་གི་རེད། དེ་བཟོ་ཐོབ་བྱེད་བྱེད་དུས་དེ་གྲོགས་བཟང་པོ་ལྟ་བ་དང་ཏིང་ངེ་འཛིན་གྱི་རྐྱེན་ཐོབ་དགོས་རེད། དེ་གཉིས་རྐྱེན་མི་ཐུབ་ཚར་ནས་བཟུང་སྟེ་རང་སྣང་གང་ཤར་གྱི་རྗེས་སུ་འཇུག་སོང་ན་རྟོག་པ་བག་ཆགས་ཕྱིན་ཅི་ལོག་ཏུ་འཁྲུལ་ནས་དེ་ཡུལ་སྣང་ཚད་ཐམས་ཅད་མི་དགའ་ལྟ་དགྲ་བཟུང་སྟེ་དེ་ལ་དགྲ་དེ་གསོད་པའི་ཐབས་ཤེས་རྡུང་བའི་ཐབས་ཤེས་བསྐྲད་པའི་ཐབས་ཤེས་ཐབས་ཤེས་མང་པོ་ཅིག་ལ་རོགས་བརྒྱབ་ནས་དེ་སྡུག་སྡིག་པ་ཐམས་ཅད་ཚུར་གསོག་དེ་ལ་བརྟེན་ནས་ཞེ་སྡང་གི་རྒྱུ་ལ་རྒྱུ་བཤད། དེས་བསགས་པའི་སྡིག་པ་དེ་ནི་དམྱལ་བ་སྐྱེ་རྒྱུའི་རྒྱུ་ཐུན་མོང་མིན་པ་ཅིག་གི་མར་འགྲོ་ས་རེད་དེ་ཡོད་རེད་བ། དེ་ཡིན་དུས་ཙང་ནི་དེ་ལྟ་བུའི་ངོ་བོ་ཆོས་ཉིད་དག་པའི་ཡེ་ཤེས་ཆོས་སྐུ་མེ་ལོང་ལྟ་བུའི་ངོ་བོ་ནི་ངོ་མ་ཤེས་རྩ་མ་རྫོགས་བརྟན་པ་མ། དུས་ད་ལྟ་བར་དུ་ཞེ་སྡང་རང་མཚན་པ་དེ་ག་དུས་མངལ་དུ་སྐྱེ་འོང་ན་ཡང་མི་དགེ་བ་ཐམས་ཅད་ཕྱིན་ཅི་ལོག་པའི་རྒྱུ་རྐྱེན་ཉིད་ཀྱི་རྗེས་སུ་འབྲང་བསྡད་པའི་བག་ཆགས་ཀྱི་ལྷད་ཚུལ་འདི་ནི། དེ་ནས་མཐུ་འཕྲོ་ས་དེ་ཡིན། ཡ་ང་བའི་གཡང་ས་རྣམ་པ་གསུམ་ཟེར་ཏེ་གཡང་ས་གསུམ་གྱི་ནང་ཡུལ་གྱི་གཙོ་བོ་དེ་ད་དམྱལ་བ་ལ་སྐྱེ་རྒྱུ་གྱུར་པའི་གཡང་ས་ངོ་མ་དེ་ཡིན་དུས་དེ་མཐུ་ལ་ཤེས། འདྲེ་ཐང་འདྲ་གྱི་ལོ་ཚ་དུས་ནས་ཁོ་ཅིག་ཕ་དགོས་དགོས་མ་རེད་མ་དགོས་དགོས་མ་རེད། དམྱལ་བ་སྐྱེ་རྒྱུ་ཐམས་ཅད་འདི་རྫུ་ཤེས་པ་ཡིན་དུས་ཙང་རྫུ་འཕྲུལ་རྟོགས་ཀྱི་སྒོ་ནས་བར་དོ་མེད་པ་རྡོ་རྗེ་དམྱལ་བ་ལ་སོགས་པ་སླེབས་ཚར་འགྲོ་གི་རེད། དེ་དེ་རེད། དེ་ཞེ་སྡང་དེ་གི་བཟོ་གི་ཡོད། དེ་ཞེ་སྡང་གི་རྩ་འགག་པ་མེད་པའི་ཆ་དེ་བཟོ་གི་ཡོད་རེད། དེ་གི་ཡར་འགྲོ་བྱེད་ཀྱི་རྒྱུ་རྐྱེན་དེ་འཕྲད་ན་ཡར་འགྲོ་རྫས་བཟོ་གི་རེད། མཐུ་སློང་བྱེད་གྱུར་པའི་གི་རྒྱུ་རྐྱེན་དེ་འཕྲད་ཐུབ་ན་རྡོ་རྗེ་དམྱལ་བ་སློང་བྱེད་ཁོས་བཟོ་འོང་གི་ཡོད་རེད། དེ་ངོ་བོ་དག་པའི་གི་ཆོས་ཉིད་ཀྱི་རྩ་དེ་ཟེར་ན་འོད་གསལ་ལ་གྲོལ་བ་ཟེར་རྒྱུ་ཅིག་དེ་རེད། དེ་གྲོལ་མ་ཐུབ་གསུངས་པའི་སྐད་ཆ་རེད། ད་དེ་དཔེ་ཡིན་གོ། དེའི་རྗེས་ཙམ་ན་དེ་ནས་དམར་ལམ་ཤར་ཡོང་གི་རེད། དམར་ལམ་ཕྱི་གི་མིག་བཙུམ་ཚར་རེད། ཕྱི་གི་སྣང་བ་ཐམས་ཅད་གཟུགས་སྒྲ་དྲི་རོའི་སྣང་བ་ཐམས་ཅད་འགག་ཚར་རེད། ནང་གི་སེམས་ཁོང་ནང་ནས་ཚུར་ནས་དེ་ནས་དམར་ལམ་མེ་འདྲ་ད་ལྟའི་དཀར་ལམ་དེ་ཕར་འགག་ཚར་ནས་དེ་དམར་པོར་གཅིག་གི་འོད་ཟེར་དམར་པོ་གང་ལ་བརྟེན་ནས་ཕྱོགས་བཅུ་སྟེང་འོག་གང་ལ་བརྟེན་ནས་དམར་ལམ་མེ་འདྲ་གཅིག་ལ་ཕར་འགྱུར་འགྲོ་བའི་སྣང་བ་ཅིག་འཆར། དེ་འཆར་འོང་དུས་ཙམ་ན་མ་ལས་ཐོབ་དགོས་པའི་ཐིག་ལེ་དམར་ཆ་དེ་ནས་ལྟེ་བའི་གི་རྩ་འཁོར་གྱི་འོག་ཏུ་ཡོད་དགོས་པ་དེ་དེ་ཡར་རྒྱུག་ཡོང་གི་རེད། རང་ཡིག་གི་རྣམ་པ་ཅན་བཾ་ཡིག་གི་རྣམ་པ་ཅན་དེ་ཡར་རྒྱུག་ཡོང་གི་ཡོད་རེད། དེ་ཡར་རྒྱུག་ཡོང་རྒྱུ་ཅན་དེ་གི་དེ་གི་གྲུབ་ས་བྱེད་པའི་གི་དེ་ཡང་རྒྱུ་གང་ནས་གྲུབ་དགོས་པ་ཅིག་རེད་ཟེར་ན། ད་དེ་གི་ ག་ནི་རང་རྒྱུད་བརྒྱད་ཀྱི་རྟོག་ཚོགས་ཐམས་ཅད་ཚུར་ལྡོག་གི་ནི་འདོད་ཆགས་ཞེ་སྡང་གཏི་མུག་གསུམ་གི་ནི་འདོད་ཆགས་ཀྱི་རྟོག་པ་དེ་རེད་བསྡད་ཡོད་རེད་ད། འདོད་ཆགས་ཀྱི་རྟོག་པ་ཁོ་རང་གི་ནི་ངོ་བོ་མ་བཅོས་ན་ངོ་བོ་མི་འགྱུར་མ་བཅོས་པ་གི་ཡེ་ནས་དག་པའི་གི་རང་བཞིན་ཡེ་ཤེས་ཆོས་སྐུ་སོ་སོར་རྟོག་པའི་ཡེ་ཤེས་རེད་བསྡད་ཡོད་རེད། ངོ་བོ་སོ་སོར་རྟོག་པའི་ཡེ་ཤེས་ཡིན་པ་དེ་དབྱིབས་དང་ཁ་དོག་གི་རྣམ་པ་ཁ་ནི་ཆོས་སྐུ་སྣང་བ་མཐའ་ཡས་ཀྱི་རྣམ་པ་རེད་བསྡད་ཡོད་པ་ཅིག་དེ་རེད། དེ་གི་ངོ་བོ་ཤེས་རྩལ་རྫོགས་བརྟན་པ་ཐོབ་པའི་ཉམས་ལེན་གྱི་མདོ་ན། རྨི་ལམ་གྱི་འོད་གསལ་ལས་གྲོལ་ཏེ་ཆོས་སྐུ་སྣང་བ་མཐའ་ཡས་ཀྱི་རྡོ་རྗེ་གཅོད་པ་དང་ཆོས་སྐུ་སྣང་བ་མཐའ་ཡས་ཐུགས་དང་གཉིས་སུ་མེད་པའི་ངོ་བོ་ལ་སངས་རྒྱས་ཀྱི་སྤྱོད་པའི་གི་རྒྱུ་ཐུན་མོང་མེད་པ་དེ་བཟོ་གི་ཡོད་རེད། དེ་ལ་རྩལ་རྫོགས་བརྟན་པ་ཐོབ། ངོ་ཤེས་རྩལ་རྫོགས་བརྟན་པ་ཐོབ་པ་གསུམ་གྱི་ཐོག་ནས་ཡར་འགྲོ་ཐུབ་དགོས་རེད། དེ་འགྲོ་མི་ཐུབ་པའི་དབང་དུ་བཏང་དང་འདི་ན་གསུངས་དུས་ཙམ་དེ་འགྲོ་མ་ཐུབ་ན་ད་འདོད་ཆགས་ཁོ་རང་གི་རང་བཞིན་གྱིས་འགག་པ་མེད་པ་གི་དེ་ནི་ས་ཆ་འགག་པ་མེད་པ་ཟེར་གྱི་ངོ་བོ་དག་པ་ཡེ་ཤེས་ཆོས་སྐུ་ཡིན་པ་ཅིག་རང་གི་གསལ་བ་འགག་པ་མེད་པ་ཟེར་ས་ཆ་འགག་པ་མེད་པའི་ཆ་ནི་ད་གིན་ཞེ་སྡང་དང་གཅིག་པ་རེད། དེ་ལ་ཡང་གྲོགས་བཟང་ངན་གཉིས་དང་འཕྲད། གྲོགས་བཟང་པོ་ལྟ་བ་དང་ཏིང་ངེ་འཛིན་གྱི་རྐྱེན་ཐུག་སོང་ན་ནི་ཡར་ཡར་འགྲོ་ཟེར་སྤྱོད་པ་ཁོ་རེད་བསྡད་ཡོད་རེད། ད་ཏིང་ངེ་འཛིན་ཕྱིན་ཅི་ལོག་ཏུ་མ་རྟོགས་ལོག་རྟོག་ལ་སོགས་པ་ཐམས་ཅད་འཕྲད། ཡུལ་མཐོང་ཚད་ཐམས་ཅད་འདོད་ཆགས་རང་མཚན་པ་དེ་བཤད་ནས་དེའི་རྗེས་དུ་ངག་རྒྱུག་ལུས་རྒྱུག་ལུས་ངག་སེམས་གསུམ་ཀ་དེ་རྒྱུག་ནས་དེ་སྡུག་སྡིག་པ་ཐམས་ཅད་བསགས་བསྡད་པའི་ལས་བག་ཆགས་དེ་གི་སྟེང་དུ་རེད་ཟེར་ན་ཡ་ང་བའི་གཡང་ས་གཉིས་པ་དེ་དེ་མ་གི་གནས་སུ་ཡི་དྭགས་ལ་སྐྱེ་རྒྱུའི་སྤྱོད་པ་མ་ཞིག་འགྲོ་གི། ངོ་མ། དེའི་སྟེང་དུ་ལ་མཐུར་ཤོར་སོང་ན་ནི་ད་ཡ་ང་བའི་གཡང་ས་གཉིས་པ་ཡི་དྭགས་ཀྱི་གནས་སུ་སྐྱེ་ཟེར་དུས་ཙང་ནས་དེ་ཡི་དྭགས་དེ་པ་ཐམས་ཅད་མང་ཆེ་བ་དེ་དེ་ནི་གོང་ནས་ཞུས་པ་ནང་གི་རྫུ་ཤེས་ཤ་སྟག་རེད། ལས་ཀྱི་རྫུ་འཕྲུལ་ཤུགས་དུ་ནས་སུ་ལས་ཀྱི་སྟོབས་ཀྱིས་རྫུ་ཤེས་ཤེས་འགྲོ་དུས་ཕ་ཚེ་དགོས་ཀྱི་མ་རེད། མ་ཚེ་དགོས་མ་རེད། འདྲེ་དང་གདོན་དང་སྲིན་པོ་ལ་སོགས་པ་དེ་འདྲས་ཀྱི་དེ་རྫུ་ཤེས་པའི་གི་ལུས་ལེན་ནས་མདོར་ན་ཡི་དྭགས་ཀྱི་གནས་སུ་མ་སྐྱེ་ཤེས་ཤེས་འགྲོ་ཀྱང་ཁོས་བཟོ་གི་ཡོད་རེད། དེའི་རྗེས་སུ་དེ་ན་དེ་ནི་ནང་ཐང་མེད་འདྲ་པོ་ཅན་གྱི་དེ་ནི་རྨི་ལམ་ཐམས་ཅད་ཕར་ཡལ་ནས་ནང་ཐང་མེད་འདྲ་ཅིག་ཅི་དྲན་འདི་དྲན་མེད་མི་ཅིག་གི་ནང་ལྡིང་འདྲ་ཅིག་སླེབས་འོང་རྒྱུ་རེད། དེ་ལ་འགྱུར་འགྲོ་གི་རང་བཞིན་ཉིད་ཀྱིས། ད་དེ་དུས་ངོ་མ་དེ་ནི་ཇི་སྲིད་ད་ཐ་མ་འདྲ་པོ་ཕར་སླེབས་ནས་བན་རིགས་གཉིས་པོ་ཁ་བྲལ་འགྲོ་ཅན་གྱི་ཅིག་གང་ཟག་ཕལ་པ་ཅིག་གི་དབང་དུ་གཏོང་དགོས་པ་ཡིན་ན། དེ་ཤར་འོང་དུས་ད་ཅི་རིག་གི་ཡོད་རེད་ཟེར་དུས། སྤྱི་བོ་ལ་ཡོད་པའི་ཐིག་ལེ་དཀར་ཆ་མར་བབས་པ་དང་། ལྟེ་འོག་ན་ཡོད་པའི་མར་ལས་བརྒལ་ཐོབ་པའི་ཐིག་ལེ་དམར་ཆ་གཉིས་པོ་ཡར་བརྒྱུད་པ་གཉིས་པོ་དེ་སྙིང་གི་རྩ་འཁོར་གྱི་སྟེང་དུ་ཁོང་གཉིས་ཁ་བདེ་ཅིག་བྱས་ནས་ཁོང་གཉིས་ཉེ་པོར་སླེབས་འོང་གི་ཡོད་རེད། ཁོང་གཉིས་ཉེ་པོ་ཞིག་ཁ་འཕྲད་འགྲོ་ཞིག་ཡོང་དུས་ཙམ་ན་དེ་ཅི་དྲན་འདི་དྲན་མེད་པའི་གི་རྟོག་ཚོགས་ཐམས་ཅད་ཕར་འགག་སོང་ཟེར་རེད། ཡིན་དེ་བཟང་པོ་མིན་དེ་ངན་པ་གི་རྟོག་པ་ཐམས་ཅད་ཕར་འགག་ཅི་དྲན་འདི་དྲན་མེད་ནང་ཐ་མའི་ཐམས་ཅད་ཞིག་ཡོང་དུས། དེ་ཁོང་གཉིས་ཀྱི་ཁ་བདེ་འགྲོ་དགོས་རེད། ཁོང་གཉིས་སྙིང་གི་རྩ་འཁོར་ལ་ཁོང་གཉིས་ཀྱི་ཐུབ་པ་གཉིས་པོ་འདྲེས་ཚར་དུས་འདྲེས་པ་དེ་ནས་བཟུང་དེ་ལ་དེ་གི་ནང་ལམ་ཤར་འདུག་གི་ཕྱིན་ཏེ་དེ་འོད་གསལ་དེ་གང་དུ་བྱུང་གྱུར་ཟེར་དུས་རང་གི་རྒྱལ་གྱི་རྟོག་ཚོགས་ཐམས་ཅད་ཀྱི་རྩ་བ་གཏི་མུག་མ་རིག་པ་ཟེར་རྒྱུ་ཕྱིན་དེ་རེད། གཏི་མུག་མ་རིག་པ་དེ་རེད། གཏི་མུག་མ་རིག་པའི་མདངས་དེ་ཤར་ཡོང་གི་རེད། གཏི་མུག་མ་རིག་པ་དེ་མདངས་ཤར་ཡོང་བའི་རྒྱུ་མཚན་གྱིས། ཡིན་དེ་བཟང་པོ་མིན་དེ་ངན་པ་ཟེར་བཟང་ངན་གྱི་རྟོག་པ་ཐམས་ཅད་མི་ཤེས་མ་རིག་པའི་ཀློང་དུ་ལ་དེ་ནི་ཕར་འཐོན་འགྲོ་རྒྱུའི་རྒྱུ་མཚན་དེ་རེད། དེ་ག་དེ་གཉིས་ཁ་བདེ་ཚར་དུས་ནི་དེ་ནི་ནང་ཐ་མའི་འདྲ་ཅིག་རེད་འགྲོ་དུས། གཏི་མུག་མ་རིག་པ་ཁོ་རང་གི་རིག་པ་རྒྱན་དུ་བོས་འོང་གི་ཡོད་རེད། གཏི་མུག་མ་རིག་པའི་རིག་པ་ཁོ་རང་རྒྱན་དུ་བོས་དུས་གཏི་མུག་མ་རིག་པའི་གི་རིག་པ་ངོ་བོ་ཡེ་ནས་འཁྲུལ་མ་མྱོང་པ་ཆོས་དབྱིངས་ཡེ་ཤེས་རེད་བསྡད་ཡོད་རེད། ཡེ་ཤེས་ཆོས་སྐུ་ཆོས་དབྱིངས་ཡེ་ཤེས་དེ་རེད་བསྡད་ཡོད་རེད། དེའི་ངོ་བོ་དེ་ཆོས་སྐུ་རྣམ་པར་སྣང་མཛད་རེད་བསྡད་ཡོད་རེད། དབྱིབས་དང་ཁ་དོག་གི་རྣམ་པ་ཤར་ན་དེ་ཡང་ངོ་བོ་ཤེས་རྩལ་རྫོགས་བརྟན་པ་ཐོབ་པའི་གི་ཉམས་ལེན་ཅན་གྱི་གང་ཟག་ཅིག་རེད་བསྡད་ཡོད་ན། ད་ནང་ལམ་ཤར་བ་ནས་ཟེར་རྒྱུའི་སྐབས་སུ་ཆོས་ཀྱི་སྟེང་དུ་གྲོལ་བྱེད་སྤྱོད་པའི་ལམ་དེ་རེད། ཆོས་དབྱིངས་ཡེ་ཤེས་ཀྱི་ལམ་བྱས་ནས་དེའི་སྟེང་དུ་ངོ་བོ་ཤེས་རྩལ་རྫོགས་བརྟན་པ་ཐོབ་པར་བརྟེན་ནས་དེ་ཆོས་སྐུ་རྣམ་པར་སྣང་མཛད་ཀྱི་ངོ་བོ་ལ་ཤོང་བཅུག་ནས་སངས་རྒྱས་འགྲོ་བའི་ཡར་གྲོལ་ས་ཞེས་པ་དེ་རེད། འོད་གསལ་དེ་ངོ་གྲོལ་ཟེར་རྒྱུ་ཅན། དེ་ངོ་མ་ཤེས་རྩལ་མ་རྫོགས་བརྟན་པ་མ་ཐོབ་པ་དེ་སོགས་ཐམས་ཅད་རྒྱུ་རྐྱེན་གྱིས་རྐྱེན་མ་ཐུབ་ན་གཏི་མུག་རང་མཚན་པའི་གི་བྱེད་ལས་ལ་ཤོར་ནས་ཚེ་རབས་ཐོག་མེད་ནས་ད་ལྟ་བར་དུ་གཏི་མུག་དེ་བེད་སྤྱོད་དེའི་རྗེས་སུ་འཇུག་སྟེ་སྡུག་སྡིག་པ་སོགས་ཀྱི་དེའི་ལམ་དུ་ཤོར་ན། ད་ཡ་ང་བའི་གཡང་ས་གསུམ་གྱི་ནང་ནས་དེ་ནི་མ་རིག་པ་གི་ཡུལ་དེ་ག་ཟེར་དུད་འགྲོའི་གནས་སུ་སྐྱེ་ཟིན་ཟེར་ནས་ཡ་ང་བའི་གཡང་ས་གསུམ་པ། གཏི་མུག་མ་རིག་པ་དེ་གི་རྒྱུ་བྱས་ནས་དེ་དུད་འགྲོའི་གནས་སུ་སྐྱེ་འགྲོ་རེད། དུད་འགྲོའི་གནས་སུ་སྐྱེ་བ་ལ་རྫུ་ཤེས་པ་འདྲ་ཡིན་ན་ནི་འགྱོད་པ་སྐྱེ་གི་རེད། དེ་མང་ཆེ་བས་དུད་འགྲོ་ཐམས་ཅད་སྔ་ཕྱིའི་དགོངས་བཞེད་གང་རུང་ཡིན་དུས་ནི་ཕ་མ་སྒུག་དགོས་ཀྱི་རེད། སྐྱེ་འཆི་རྫོགས་དགོས་ཀྱི་རེད། སྐྱེ་ལམ་སང་ཚར་གི་མ་རེད། དེ་ཡིན་ན་ཡང་སྐྱེ་བ་དེ་ནི་ཐག་ཆོད་འགྲོ་རྒྱུ་ཅན་འོ་དེ་འདྲའི་རིགས་འགྲོ་གི་ཡོད་པ་དེ་རེད། དེ་ལ་མ་འགྲོ། འོ་ད་དེ་སོགས་ཐམས་ཅད་ཀྱི་གོ་གནས་དེ་རེད། ད་འོ་ད་ལྟ་འཆི་སྲིད་ཀྱི་སྐབས་སུ་ད་འོད་གསལ་ལ་གྲོལ་ཟེར་དུས་ཅི་ནི་ཡེ་ཤེས་ལྔ་གི་རང་མདངས་སྤྱི་དང་གྲོལ་རྒྱུ་ཡོད་རེད། ཕུང་པོ་ལྔ་དང་ག་རེ་ཟེར་ཉོན་མོངས་ལྔ་པོ་རིམ་པ་བཞིན་དུ་ཁ་བྲལ་འོང་དུས་ཙང་ནས་དེ་གི་རང་མདངས་ནང་ལ་རིམ་པ་བཞིན་དུ་འོང་གི་རེད། དེ་ནི་ཡ་ཆོས་ཅན་མ་དག་པའི་གི་ཉོན་མོངས་ལྔ་པོ་རང་མཚན་ཁ་བྲལ་འོང་བ་གཡོ་འགུལ་ཞིག་འོང་བ། རྡོ་རེ་རྡོ་རེ་ཞིག་ཡོང་པའི་དེ་གི་ནུས་སྟོབས་ཀྱི་སྟོབས་ཀྱི་སྒོ་ནས་རེས་འཇོག་ལ་ཤེས་རྒྱུད་གཅོད་པའི་གི་སྲིད་པ་ལས་ཀྱི་བར་དོ་དང་ཧ་ལམ་ཆ་འདྲ་བ་ཅིག་གི་དེ་ནས་ཡ་ང་བའི་གཡང་ས་ཟེར་གི་རེད། གཡང་ས་ལྔ་འདྲ་བ་ཅིག་དེ་འདྲའི་འཁོར་གསུམ་འཁོར་བ་ལ་ཤེས་རྒྱུད་གཅོད་པའི་རང་མདངས་ཡོང་གི་ཡོད་རེད། དེ་ད་གཙོ་བོ་དེ་རྣམ་པ་གསུམ་རེད། དེ་རེད། ངན་སོང་གསུམ་ལ་བཤད་པའི་གི་དེ་ནས་དེ། འོ་དེ་ནས་གཞན་ཉོན་མོངས་ལྔ་པོ་དེ་ནི་ངོ་བོ་ཆ་ནས་ནི་ཡེ་ནས་དག་པ་ཡེ་ཤེས་ཆོས་སྐུ་ལྔ་དང་། དེ་འདྲའི་གི་རང་བཞིན་ཡིན་དུས་ནི་འོ་དེ་དག་ཐམས་ཅད་ངོ་ཤེས་རྩལ་རྫོགས་བརྟན་པ་ཐོབ་པའི་གི་ཁྲིད་ཀ་ཉམས་ལེན་དུ་ལྡན་པ་ཅིག་ཉམས་ལེན་གྱི་ནུས་པས་འདང་བསྡད་པའི་གང་ཟག་ཐམས་ཅད་ཡིན་ན་ནི་རྒྱལ་བ་རིགས་ལྔ་ག་གི་ཞིང་ཁམས་རྒྱལ་བ་རིགས་ལྔ་ག་གི་ངོ་བོ་ལ་སངས་རྒྱས་པའི་གོ་སྐབས་ཡང་ཡོད་འདུག་རྒྱུ་ཅན་འོ་དེ་རེད། ད་དེ་ཡིན་དུས་འཆི་སྲིད་ཀྱི་འོད་གསལ་དང་གསུངས་པ་ཅན་གྱི་དོན་དག་དེ་རེད། ད་དེ་འཆི་སྲིད་འོད་གསལ་ཟེར་བའི་ཚིག་བསྡུ་བསྡུ་གཅིག་འདུག་བ། དེའི་དོན་དག་དེ། རྒྱ་ཆེན་པོ་དང་གཏིང་ཟབ་པ་ཡོངས་སུ་རྫོགས་པ་ཅིག་བཤད་ན་འདི་ལ་གྲྭ་གཅིག་ཏུ་ཟླ་བ་མང་པོ་ཅིག་སློབ་སྦྱོང་བྱེད་དགོས་རྒྱུ་ཅིག་དེ་འདྲའི་ཅིག་གནད་འགག་རེད་མ་གཏོགས་ལས་སླ་པོ་རྩ་ནས་གོ་ཐུབ་ཐུབ་རྟོགས་ཐུབ་ཐུབ་མ་རེད་གོ། དེ་རྟོགས་ཆོག་ཆོག་དེ་འདྲ་ཡོད་མ་རེད། དེ་ད་རྡོག་རྡོག་འདྲ་པོ་ཚུར་ཞུས་བཞག་ན་ད་དཀར་ལམ་དམར་ལམ་ནག་ལམ་སོང་ཟེར་རྒྱུ་དེ་རེད། ད་དེ་དཀར་དམར་གཉིས་པོ་དེ་ཁ་བསྡད་ཚར་དེ་ནག་ལམ་བསྟན་དོན་དེ་ངོ་ཤེས་རྩལ་རྫོགས་བརྟན་པ་ཐོབ་པ་ཡིན་ན་ནི་ཆོས་སྐུ། ཆོས་དབྱིངས་ཡེ་ཤེས་ཀྱི་ལམ་བྱས་ནས་ཆོས་སྐུ་གཞན་དུ་ཡར་གཤེགས་པ་ལེན་པའི་གོ་སྐབས་དེ། འོ་དེ་ནས་སྡིག་པ་ཆེ་དྲགས་པའི་གང་ཟག་ཐམས་ཅད་ནི་ནག་ལམ་ཤར་ནས་རྒྱལ་བ་ལ་གསུངས་པ་དང་གི་དེ་ནི་མ་གི་གནས་སུ་མ་རེད། ད་དགེ་བ་ཆེ་མ་དྲགས་སྡིག་པ་ཆེ་མ་དྲགས་པར་བར་ཤར་བའི་གི་གང་ཟག་དེ་སོགས་ཐམས་ཅད་ནི་ད་དེ་གི་ནག་ལམ་ཤར་བའི་གི་མཐའ་ལ་དེ་ནི་དྲན་པ་འཐོར། དྲན་པ་འཐོར་འགྲོ་རྒྱུ་བྱས་ཏེ་ཚུར་གསོ་ཡ་ལ་ཡང་དེ་ཁ་ཤས་ནས་ཆུ་ཚོད་ཁ་ཤས་འགོར་རྒྱུ། ཁ་ཤས་ཉི་མ་ཁ་ཤས་འགོར་རྒྱུ། ག་ཚོད་ཡང་རེད་ན་ཉི་མ་གསུམ་དང་ཞག་པོ་གསུམ་དང་ཕྱེད་ཀ་དེ་འདྲ་ལ་དེ་དྲན་པ་གསོ་མི་ཐུབ་ནས་དེ་ནི་འོ་དེ་ན་ལས་དྲན་པ་འཐོར་འགྲོ་གི་ཡོད་རེད། ད་དེའི་སྐབས་སུ་དེ་ནི་དྲན་པ་འཐོར་བ་དེ་ཚུར་གསོ་ཡོང་དུས་ད་དེ་བར་དོ་ལ་ལོག་གི། ཚུར་གསོ་བའི་གི་འགོ་བཙུགས་པ་དེ་ནས་བཟུང་སྟེ་དེ་བར་སྲིད་པ་དེ་ནས་རིང་འགྲོ་གི་ཡོད་རེད། བར་དོ་ལ་སླེབས་འགྲོ་གི་ཡོད་རེད། འོ་ད་དེ་འདྲའི་ཆེད་དུ་འོད་གསལ་དང་གསུངས་པ་ཅིག་དེར་ཡར་འགྲོ་ན་འགྲོ་ས་ཞེས་པའི་གི་གོ་སྐབས་རྣམ་པ་གསུམ། དཀར་ལམ་དམར་ལམ་ནག་ལམ་དེ་ལམ་རྣམ་པ་གསུམ་ཟེར་རྒྱུ་ཅིག་དེ་རེད། དེ་གི་འཕྲལ་རྐྱེན་འཁྲུལ་རྐྱེན་གྱི་ལྷད་སོང་ན་ནི་ཡ་ང་བའི་གཡང་ས་རྣམ་པ་གསུམ་སྟེ། དཀར་ལམ་གྱི་རྒྱུ་རྐྱེན་འཁྲུལ་བ་ལ་བརྟེན་ནས་དམྱལ་བ་ལ་ཟག། དམར་ལམ་ངོ་མ་ཟིན་པའི་འཁྲུལ་བ་ལ་བརྟེན་ནས་ཡི་དྭགས་ལ་ཟག། ནག་ལམ་ངོ་མ་ཤེས་པའི་འཁྲུལ་བ་ལ་བརྟེན་ནས་དུད་འགྲོ་ལ་ཟག་ནས་ཡ་ང་བའི་གི་གཡང་ས་རྣམ་པ་གསུམ་ཟེར་རྒྱུ་དེར་ཟག་འགྲོ་རྒྱུ་དེ་རེད། དེ་ལྟ་བུ་མ་རེད་པ་དེ་དེ་ནི་ཉི་མ་ལྟོ་ཚད་ཡིན་ན་དྲན་པ་འཐོར། ཚོར་བ་ཅི་ཡང་མེད་མི་ཅིག་དྲན་མེད་འཐོར། རང་གིས་རང་ཅི་རེད་མི་ཤེས་མི་རེད་འཐོར་འཐོར་འགྲོ་གི་འཐོར་འགྲོ་གི་རེད། ད་དྲན་པ་འཐོར་ནི་དྲན་པ་འཐོར་དྲན་མེད་བརྒྱལ་ཟེར་གི་རེད་བ། ཆོས་ཁྲིད་དང་བཅས་ཀྱི་ནང་ཆོས་ཚིག་བེད་སྤྱོད་གཏོང་ན། དྲན་པ་བརྒྱལ་བ་དེ་ཡར་གསོ་ཡོང་དུས་ནི་གསོ་འགོ་བཙུགས་པ་དེ་ནས་བཟུང་སྟེ་དེ་ནས་བར་དོ་རྗེས་ནས་སླེབས་ནས་བར་དོ་ཆོས་ཉིད་ད་བར་དོ་དང་པོ་དང་བར་དོ་གི་ཉིན་གཉིས་པ་ཉིན་གཉིས་གསུམ་པ་ཟེར་ནས་ད་ལྟ་འཇིག་རྟེན་མི་གི་ཉི་མ་ཞག་པོ་དེ་མ་རེད་གོ། འཇིག་རྟེན་མི་གི་ཉི་མ་རེ་རེ་ལ་ད་ཉིན་མཚན་གཉིས་རེ་ལ་ཆུ་ཚོད་24་རེ་ཡིན་གཅིག་མིན་གཅིག་ཡོད་རེད་བ། དེ་སོང་འདྲ་པོ་སོང་གཏོང་ན་ཆུ་ཚོད་24་འགྲོ་དགོས་རེད། དེ་བར་དོ་དེ་ལ་འགྲོ་རྒྱུ་ཡོད་མ་རེད། ཁ་ཤས་བར་དོ་གི་ཉི་མ་དེ་རིང་པོ་ཅིག་ཡོད་རེད། ཁ་ཤས་ཐུང་ཐུང་ཅིག་ཡོད་རེད། དེ་ནི་གང་རེད་ཟེར་ན་སྒོམ་པ་ཏིང་ངེ་འཛིན་གྱི་བར་དོ་ཤ་སྟག་རེད་དེ་ཡོད། ཏིང་ངེ་འཛིན་གྱི་བར་དོ་ཟེར་དུས་ད་ལྟ་སྒང་བརྒྱད་ལ་གནས་འོང་དུས་གང་ལ་ཁྱོད་སེམས་འཛིན་རྩེ་གཅིག་པ་མི་གཡོ་བ་ལ་སྐར་མ་གཅིག་བསྡད་ཐུབ་ཀྱི་ཡོད་ན། ཁྱོད་ཉིད་བར་དོ་དེ་དག་ཐམས་ཅད་བར་དོ་ཤར་འོང་པའི་གནས་སྐབས་སྐར་མ་གཅིག་ནས་བཟུང་དེ་ལ་ཁྱོད་ཀྱི་བར་དོ་ཞག་དང་པོ་རྫོགས་ཚར་རེད། གཉིས་པ་ལ་འཕོ་འགྲོ་རེད། གཉིས་པའོ་དེ་ཙམ་མ་གཏོགས་བསྡད་ཡིན་པར་གསུམ་པ་ལ་འཕོ་ཚར་རེད། འོ་དེ་མ་གཏོགས་ད་ལྟ་གི་ཆུ་ཚོད་24་ཚང་དགོས་རྒྱུ་དེ་དེ་སོགས་ཐམས་ཅད་སྐད་ཆ་མ་རེད། བསམ་གཏན་གྱི་བར་དོ་ཟེར་རྒྱུ་དེ་བསམ་གཏན་གྱི་ཞག་ཟེར་རྒྱུ་དེ་རེད། འོ་ད་ལྟ་གི་སེམས་འཛིན་རྩེ་གཅིག་པའི་གི་སྟེང་དུ་ལ་སྒོམ་པ་ཏིང་ངེ་འཛིན་ཆུ་ཚོད་གཅིག་གནས་ཐུབ་ཀྱི་འདུག་ན། ཉི་མ་བདུན་ནི་གནས་ཐུབ་ཀྱི་འདུག་ན། མ་གི་ལ་འོ་ཉི་མ་བདུན། འདི་ན་ཆུ་ཚོད་10་བསྡད་ཐུབ་ཀྱི་འདུག་ན། མ་གི་ལ་ཞག་རེ་རེ་ལ་ཆུ་ཚོད་10་རེ་ཡོད་རེད། དེ་ནི་འོ་ད་དེ་ད་ལྟ་གི་ཏིང་ངེ་འཛིན་རྩེ་གཅིག་པའི་སྟེང་དུ་ག་ཚོད་གནས་ཐུབ་ཀྱི་ཡོད་འདུག་སྒོམ་པ་ཉམས་མྱོང་ཅིག་དེ་རེད། དེ་ལ་རྗེས་སུ་དཔག་དགོས་ཀྱི་ཡོད་རེད། དེ་སྒོམ་བརྒྱད་རྩ་ནས་མ་མྱོང་བའི་གང་ཟག་ཐམས་ཅད་སྐད་ཅིག་སྐད་ཅིག་རེ་སྣང་བ་འཆར་འཆར་གི་རེད། དེ་འཆར་བ་དེར་ཨེ་རེད་དགོས་ཅི་རེད་དགོས་བསམ་བསམ་འདྲ་བོ་རེད། དྲན་པས་ཟིན་ལོང་རྩ་ནས་མ་རེད། དྲན་པས་དྲན་པ་ཟིན་ལོང་མ་རེད། དྲན་པས་ཡུལ་འཛིན་སྟངས་ངོ་ཤེས་སྟངས་རྩ་འཛིན་སྟངས་རྩ་ལས་མ་རེད་གོ། ད་དུས་ཞག་ཐམས་ཅད་རྫོགས་ཤག་ཤག་རེད། འོ་དེ་གི་ཕན་གནོད་ཤེས་རྒྱུ་མ་གཏོགས་ཆུ་བོ་གི་ཕན་བཏགས་ཐུབ་ཀྱི་ཡོད་མ་རེད། དེ་ཡིན་ན་འཆི་སྲིད་ཀྱི་འོད་གསལ་དང་གསུངས་ཀྱི་དེ་རེད། དེ་ཆོས་ཉིད་ཀྱི་བར་དོ་ཉིད་ལ་གྲོལ་བའི་གི་གདེང་མེད་ཀྱང་སྲིད་པ་བར་དོ་གསུངས་པ་རེད། ད་འདི་ནས་བླ་མ་ཐམས་ཅད་ཀྱི་གསུང་སྟངས་ཚང་མ་ཞིག་དེ་བར་དོ་ལ་སླེབས་ཚར་བ། ད་བར་དོ་ལ་སླེབས་ཚར་དུས་བར་སྲིད་པ་དེ་ལ་བར་དོ་རང་བཞིན་དག་པའི་གི་བར་དོ་དེ་ལ་ཆོས་ཉིད་འོད་གསལ་གྱི་བར་དོ་ཟེར། སྣང་བ་ཐམས་ཅད་ཀྱི་བར་དོ་གི་སྣང་བ་ཡོད་ཚད་ཐམས་ཅད་སྒྲ་གྲགས་ཚད་སྣང་བ་འཆར་ཚད། ག་རེ་ཤར་ཚད་ཐམས་ཅད་ཡང་ལས་བཟང་ངན་གཉིས་ཚེ་རབས་ཐོག་མེད་ད་ལྟ་བར་དོ་ལ་ཡང་། དེ་རང་གི་གོམས་ཟིན་པའི་གི་བག་ཆགས་ཀྱི་ལས་བག་ཆགས་ངན་པ་འདི་ཁོ་ན་ལ་བརྟེན་ནས་སྒྲ་གྲགས། འདི་ཁོ་ན་ལ་བརྟེན་ནས་སྣང་བ་ཤར་དགོས་རྒྱུ་བྱས་ཏེ་སྲིད་པ་ལས་ཀྱི་བར་དོ་ཟེར་རྒྱུ་དེ་རེད། ཆོས་ཉིད་དག་པའི་སྣང་བ་རྩ་ནས་རེད་ཡོད་མ་རེད་དེ། འཁྲུལ་སྣང་རྐྱང་རྐྱང་། འཁྲུལ་སྣང་ཐམས་ཅད་དེ་ད་ལྟ་བར་དུ་གོམས་ཟིན་པའི་གི་ལས་ཀྱི་བག་ཆགས། ཉོན་མོངས་དང་བག་ཆགས་གཉིས་པོ་དེ་རྒྱུ་རྐྱེན་དེ་ལ་བརྟེན་ནས་བྱུང་དགོས་པ་ཡིན་དུས་སྲིད་པ་ལས་ཀྱི་བར་དོ། དེ་མར་བཤད་འོས་པའི་གི་གོ་རིམ་ལྟར་དུ་བཤད་དུས་དང་པོ་ཆོས་ཉིད་འོད་གསལ་གྱི་བར་དོ་བཤད། དེ་བཤད་ཚར་མཚམས་མིན་ན་དེ་སྲིད་པ་ལས་ཀྱི་བར་དོ་ཟེར་ནས་མར་བཤད་འོང་རེད་དེ། ཚེ་འདས་ཁོ་རང་ལ་འཆར་འོང་པའི་དུས་སུ་དེ་གཉིས་དུས་གཅིག་ཅར་དུ། དུས་གཅིག་གི་ནང་ལ་ཆོས་ཉིད་འོད་གསལ་གྱི་བར་དོ་དང་སྲིད་པ་ལས་ཀྱི་བར་དོ་གཉིས་རེ་དུས་གཅིག་ལ་ཤར་བསྡད་ཡོད་རེད་མ་གཏོགས་གྱུར་པའི་གི་ཉི་མ་གཅིག་ལ་ཆོས་ཉིད་བར་དོ། ཉི་མ་ཁ་ཤས་དེ་ཆོས་ཉིད་བར་དོ་རྐྱང་རྐྱང་ཤར། དེའི་རྗེས་སུ་སྲིད་པ་ལས་ཀྱི་བར་དོ་རྗེས་ནས་འགོ་བཙུགས་དེ་འདྲ་མ་རེད་གོ། དེ་གཞུང་བཤད་སྟངས་ཀྱི་ཐོག་ནས་མར་གོ་རིམ་སྒྲིག་དུས་དང་པོ་ཆོས་ཉིད་བར་དོ་རྫོགས་མ་ཚར་བར་དུ་བཤད། ཞི་བའི་གི་ངོ་སྤྲོད་ཐམས་ཅད་བཤད། དྲག་པོའི་གི་ངོ་སྤྲོད་ཐམས་ཅད་བཤད། དེ་མཐའ་མ་ན་སྲིད་པ་ལས་ཀྱི་བར་དོ་རྗེས་ནས་བཤད་འོང་རེད་མ་གཏོགས་དེ་བཤད་པའི་གོ་རིམ་རེད་མ་གཏོགས་འཆར་བའི་གོ་རིམ་མ་རེད་གོ། ཚེ་འདས་ཐམས་ཅད་ལ་འཆར་བའི་གནས་སྐབས་ནི་འདི་གཉིས་ཀ་དུས་གཅིག་ཏུ། དུས་གཅིག་གི་ནང་ལ་གཉིས་རེ་མཉམ་དུ་འཆར་བསྡད་ཀྱི་ཡོད་རེད། དག་པ་ཆོས་ཉིད་ཀྱི་བར་དོ་གཅིག་དང་མ་དག་འཁྲུལ་པའི་གི་ལས་ཀྱི་བར་དོ་གཉིས་རེ་གཉིས་རེ་དུས་གཅིག་ཏུ་ཤར་འགྲོ་གི་ཡོད་རེད། དེ་ཤར་དགོས་པའི་རྒྱུ་མཚན་ད་གིན་གོང་ནས་བཤད་ཚར་སོང་ང་། འདོད་ཆགས་ལྟ་བུ་སྐྱེ་ལ་མཚོན་ན་འདོད་ཆགས་ཁོ་རང་སྲིད་པ་ལས་ཀྱི་འདི་དེ་ནི་ལས་སུ་འགྱུར་བྱེད་ཀྱི། རང་གི་བསགས་པའི་གི་ཆ་དེ་གཅིག་བྱས། ངོ་བོ་དག་པ་གཅིག་གི་ཆ་ནས་དེ་ཆོས་ཉིད་འོད་གསལ་གྱི་བར་དོ་ཟེར་ངོ་བོ་དག་པའི་གི་རང་མདངས་ཤར་འདུག་ཅིག་བྱས། ནོར་མ་མྱོང་འཁྲུལ་མ་མྱོང་རྒྱུ་གིས་བཅོས་མ་ཐུབ་རྐྱེན་གྱིས་བསླད་མ་ཐུབ་པའི་གི་འདོད་ཆགས་ཁོ་རང་གི་རང་གི་གང་ཡིན་པ་དེ་འཆར་འདུག་ཅིག་ཆ་ནས་ཆོས་ཉིད་འོད་གསལ་གྱི་བར་དོ་ཟེར་དེ་ཟེར་གྱི་ཡོད་རེད། འདོད་ཆགས་ཁོ་རང་གི་ངོ་བོ་ག་ན་ཡོད་ག་དུས་ཡོད་ན་ཁོ་རང་གི་གསལ་བ་དེ་དེ་ན་ཡོད་རེད། དེ་དུས་ཡོད་རེད། དེ་གི་སྟོབས་ཀྱི་སྒོ་ནས་དེ་འདོད་ཆགས་ཁོ་རང་གི་ལས་བྱས་པའི་གི་ནི་སྲིད་པ་ལས་ཀྱི། ད་ཕྱིན་ཅི་ལོག་གི་མ་རྟོགས་པ་དང་ལོག་པར་རྟོག་པ་ཕྱོགས་ཙམ་རྟོག་པ་ལ་སོགས་མི་བྱེད་དགུ་བྱེད་མི་དྲན་དགུ་དྲན་དྲན་བསྡད་པའི་དེ་སོགས་ཐམས་ཅད་གང་གང་གཉིས་ཀྱི་བག་ཆགས་དེའི་ལས་ཞུགས་བསྡད་པའི་གི་དེའི་སྟོབས་ཀྱི་སྒོ་ནས་དེ་ནི། མཚན་མོའི་རྨི་ལམ་ནང་གི་སྣང་བ་ལྟ་བུ་ཅིག་དོན་དུ་ཡོད་པ་བདེན་པ་གཅིག་ཀྱང་མེད་ན་ཡང་འཆར་འདུག་རྒྱུ་ཡོད་པ་ཅིག་འཆར་བ་དེ་ལས་དེ་ནི་ཚོར་བ་བདེ་སྡུག་དངོས་སུ་བཤད་རྒྱུ་ཡོད་པ་ཅན་གྱི་དེ་འཆར་འདུག་རེད། དེ་ལ་སྲིད་པ་ལས་ཀྱི་བར་དོ་ཟེར། སྲིད་པ་ལས་ཀྱི་བར་དོ་ཟེར་རྒྱུ་དེ་ཉོན་མོངས་དྲུག་པོ་ཁོ་རང་ངོས་ཀྱི་གོམས་པའི་བག་ཆགས་ལ་བརྟེན་པའི་སྟོབས་ཀྱིས་ཉོན་མོངས་དྲུག་གི་རང་མདངས་འཁྲུལ་པའི་ཆ་དེ་རེད། ཉོན་མོངས་དྲུག་གི་ངོ་བོ་དག་པ་འཁྲུལ་མ་མྱོང་བའི་ཆ་གི་མདངས་ཤར་འདུག་རྒྱུ་དེ་ལ་ཆོས་ཉིད་འོད་གསལ་གྱི་བར་དོ་ཟེར་འདུག་རྒྱུ་ཅིག་དེ་རེད། དེ་གཉིས་པོ་དུས་གཅིག་ལ་རེད། ཆོས་གཅིག་ཆོས་ཉིད་གཉིས་པོ་འབྲལ་དུ་མི་རུང་བ། མེ་ག་ན་ཡོད་ན་ཚ་བ་དེ་ན་ཡོད་པ་བཞིན་དུ་འདོད་ཆགས་ག་ན་ཡོད་ན་འདོད་ཆགས་ཀྱི་ཆོས་ཉིད་ཡང་དེ་ན་ཡོད་རེད། འདོད་ཆགས་ཀྱི་ཆོས་ཉིད་ག་དུས་ཡོད་ན་འདོད་ཆགས་ཀྱི་རང་མདངས་དེ་ན་ཡོད་རེད། ཞེ་སྡང་དེ་རང་རེད། གཏི་མུག་དེ་རང་དེ་ཡིན་དུས་འདི་འཆར་བའི་གི་གོ་རིམ་ལྟར་དུ་བྱས་ན་དུས་མཉམ་དུ་འཆར་འདུག་གི་ཡོད་རེད། ཨོཾ་བཛྲ་ས་ཏྭ་ཧཱུྃ། ད་ཅི་གསལ་པོ་འདྲ་ཏོག་ཙམ་ཞུས་དགོས་པ་ཡིན་ན། ཁ་ཤས་ལ་ཕན་འདྲ་ཐོགས་འདྲ་ཅི་ནས་ཤེས། དེ་ཕན་མ་ཐོགས་ནའང་ཅིག་ང་རང་ཚོ་གི་གསང་བ་བསྒྲགས་པའི་ཉེས་པས་མི་གོས་པའི་ཆེད་དུ་ད་ལྟ་རྡོ་རྗེ་སེམས་དཔའི་གི་བསྙེན་པ་སྒྲུབ་བཞིན་པ་ཡིན་དུས་ཁྱེད་རྣམ་པ་རྣམས་ཀྱིས་དམིགས་བསལ་གྱི་ཅིག་བློ་རྩེ་འདྲ་ཅིག་གཏད་ནས་དེ་ལྟ་བུ་གསང་སྒྲུབ་ཀྱི་ཉེས་པ་འདྲ་ཅི་ཡོད་ཚད་ཐམས་ཅད་དག་པའི་ཆེད་དུ་ལ་རྡོ་རྗེ་སེམས་དཔའི་བསྙེན་པ་བྱེད་རོགས་བྱས་ནས་འདོན་རོགས་གྱིས། ད་ང་གི་ཕན་གྱི་ཐོགས་ན་བསམ་པའི་ཅིག་ལྷག་བསམ་འདྲ་ཅིག་ཁུར་ནས་ཅིག་དེ་གསང་སྒྲུབ་མང་པོ་ཅིག་གི་ཉེས་པ་གོས་ཤོར་གི་འདུག་དེ་ཞེ་ཐག་འདྲ་མི་འདུག་རྩ་ནས་མ་བཤད་ན་ནི་དེ་སྦས་རྐྱང་རྐྱང་བསྡད་ན་སྦས་པ་འདི་སྦས་པ་རང་རེད། དེ་གྲོལ་བྱེད་ཆོས་དང་གྲོལ་བྱ་གང་ཟག་གཉིས་འབྲེལ་བ་འདྲ་འོང་ཐབས་ཅིག་ཅིག་མི་འདུག་དཔེར་ན་ད་ད་གིན་མི་དེ་གས་ཤི་བའི་གི་རིམ་པ་ལྟར་དུ་ཤི། འཆི་སྲིད་ཐམས་ཅད་རྫོགས་ཚར། ད་བར་སྲིད་དང་པོ་ལས་དེ་ཉི་མ་ཐོག་ལ་ཁོ་ཅི་དྲན་པ་འཐོར་ཡོད་ན་དྲན་པ་འཐོར་བའི་མདུན་ནས་དེ་ནས་ཚུར་ཅིག་དྲན་པ་སད་འོང་རེད། དྲན་པ་དང་པོ་ཚུར་སད་འོང་དུས་ག་ལ་དང་པོ་ང་ཚོ་གཞི་ལ་གཞི་སྣང་ཤར་ནས་འཁོར་བ་ལ་ཐེངས་དང་པོ་ང་ཚོ་འཁྲུལ་བ་གི་སེམས་ཅན་དང་པོ་གི་ལུས་ལེན་སྟངས་ཧ་ལམ་གཅིག་པ་རེད། འཁྲུལ་སྟངས་གཅིག་པ་གཅིག་སྲིད་རེད། འཁྲུལ་ས་ཞེས་པའི་གཞི་གི་འོད་གསལ་དེ་རང་རེད་མ་གཏོགས་གྱུར་པའི་གི་ཁ་ཁ་རྩ་ནས་ཡོད་ནི་མ་རེད་དེ། ད་དུས་ཚོད་ཁ་ཁ་རེད། ང་རང་ཚོ་གི་སེམས་ཅན་གྱི་ལུས་བླངས་ཐོག་མར་འཁྲུལ་འོང་དུས་གང་ལ་སེམས་ཅན་གྱི་ལུས་དང་པོ་ལེན་པའི་དུས་ཚོད་རེད་བ། ད་ལྟའི་གི་བར་དོ་ནི་ཤར་འདུག་རྒྱུ་དུས་ད་ལྟ་བར་དོ་ལ་ཕ་མ་སེམས་ཅན་ཐམས་ཅད་ལུས་ལེན་མ་མྱོང་པ་སྐྱེ་སྐྱོ་མེད་པའི་ལུས་བླངས་ནས་ད་ལྟ་བར་དོ་བསྐལ་པ་གྲངས་མེད་པ་འགྲོ་ཚར་རྒྱུ་ཅིག་ཤ་སྟག་སེམས་ཅན་རེད་དེ་རེད་བ། དེ་ཡིན་དུས་དུས་ཚོད་ཁ་ཁ་རེད་མ་གཏོགས་གྱུར་པའི་གཞི་སྣང་ཤར་རྒྱུ་དང་དེ་ནི་གཞི་གི་འོད་གསལ་དང་འཁྲུལ་ས་ཤར་ས་ཚང་མ་ཐམས་ཅད་དེ་གཞི་དེ་དེ་ག་རང་རེད། ད་དེ་ལ་གཞི་སྣང་ཚུར་ཤར་འདུག་ཨོ་ང་ལ་ཅི་རེད་སོང་བསམ་པ་འདྲ་ཅིག་ཡ་ཅིག་མིག་ཏུ་དངོས་གནས་ཡོད་མ་རེད་དེ། བར་དོ་གི་ལུས་འོད་ལུས་ཟེར་མི་དེ་གྲུབ་ཚར་རེད། ལུས་ངོ་མ་ཡོད་མ་རེད་གི། ལུས་སྐྱེ་ཡོད་རྒྱུ་དེ་ནི་ཕ་གི་རོ་རེད་ཚར་བ་ད། ད་སོ་སོ་གི་ཚེ་རྣམ་པར་ཤེས་པ་དེ་གྲོགས་ཕན་གནོད་གཉིས་ཀྱི་གྲོགས་པོ་བཟང་པོ་རང་གིས་བྱས་པའི་དགེ་བ་དེ། རང་གི་དགྲ་ཡ་ནི་གནོད་བྱེད་མཁན་ངོ་མ་དེ་རང་གིས་བྱས་པའི་གི་སྡིག་པ་དེ། དེ་དགེ་སྡིག་གཉིས་དེ་མཉམ་དུ་མི་ད་གཟུགས་དང་གཟུགས་བརྙན་བཞིན་དུ་འབྲལ་མེད་དུ་འབྲངས་ནས་དེ་ཙམ་སླེབས་བསྡད་ཡོད་རེད། ད་དེ་ང་ལ་ཅི་བྱུང་སོང་ན་བསམ་པ་འདྲ་ཅིག་ཡ་ཅིག་མིག་འདྲ་ཅིག་བལྟ་འོང་དུས་གང་ལ་ད་དེ་བར་དོའི་གི་འོད་ལུས་དེ་གྲུབ་བསྡད་ཡོད་རེད། བར་དོའི་འོད་ལུས་དེ་ལ་དཔེར་ན་རྣལ་འབྱོར་སྲིད་པའི་ཤ་གཟུགས་ཅན། དབང་པོ་ཀུན་ཚང་ཐོགས་མེད་རྒྱུ་བའང་ཡིད་ཀྱི་ལུས། དེ་ནི་ལས་ཀྱི་རྫུ་འཕྲུལ་ཤུགས་དང་ལྡན། མི་སྡུག་དེ་ནི་དྲི་ཟ་འོ་ཟེར་མཁན་ཅན་གྱི། སྔ་མ་ང་མི་ལ་ཚེ་འཕོས་ཡོང་རྒྱུ་བྱས་ན་སྔ་མི་གིས་རང་གིས་རང་ལ་ལྟ་དགོས་དུས་གང་ལ་དོ་མིག་གི་ཡུལ་དུ་ལ་མིག་ཁོ་རང་ཡོད་མ་རེད། མིག་རོ་རེད། ཡིན་ན་ལས་གཡུག་ཚར་རེད་དེ། ཡིན་ན་ཡང་མཐོང་བསྡད་པའི་སྣང་བ་ཤར། མིག་ཡོད་པའི་སྣང་བ་འཆར། ལྟ་རྒྱུ་ཅན་གྱི་སོ་སོ་གི་གཟུགས་ཡོད་མ་རེད། ཁ་དོག་ཡོད་མ་རེད། བཟོ་ལྟ་ཡོད་མ་རེད། དེ་མི་ལྟ་འདི་ཀ་གི་གང་ལ་ཚང་མ་སྔོན་མ་མ་ཤེས་པ་ནང་གི་ཡོད་བསྡད་པ་ཅན་དེ་ཅིག་དེ་འཆར་འདུག་གི་རེད། མཚན་པའི་རྨི་ལམ་ནང་དུ་དེ་ནི་བར་དོའི་གི་ལུས་གཉིས་པོ་གཅིག་པ་གཅིག་སྲིད་རེད། མཚན་ང་རང་ཚོ་རྨི་ལམ་ནང་གཉིད་བསྡད་དུས་ཀ་གཉིད་ཙམ་བསྡད་ཡོད་རེད། རང་གི་ཉལ་ཁྲི་སྟེང་དུ་ལ་རོ་ནང་གི་ཤི་ནི་སྒང་རེ་གཉིད་བསྡད་ཉལ་བསྡད་ཡོད་རེད་དེ། ཡིན་ན་ཡང་མིག་གིས་ཕར་བལྟས་བསྡད་པའི་གི་ཚོར་སྣང་ཤར། མིག་གིས་མཐོང་བསྡད་པའི་སྣང་བ་འཆར། ཡུལ་ལ་མཐོང་རྒྱུ་སྟག་དང་གླང་པོ་ཆེ་ལ་སོགས་པ་འཇིགས་སྐྲག་གི་ཡུལ་དང་དགའ་སྡུག་གི་ཡུལ་ཅི་ཅི་ཡོད་ཁོ་རང་ཡོད་མ་རེད་དེ་འཆར་འདུག་གི་རེད། སྟག་འདུག་གླང་པོ་ཆེ་འདུག་མཛེས་པོ་འདུག་མཛེས་མ་འདུག་བསམ་བསམ་དེ་དེ་འདྲའི་སྣང་བ་དེ་འཆར་འདུག་གི་ཡོད་རེད། ཁོ་རང་སྤྲོ་འགྲོ་གི་རེད། དེ་ལ་བརྟེན་ནས་ཅིག་གདུག་པ་ཅན་དང་འཕྲད་སོང་པའི་སྟོབས་ཀྱིས་འཇིགས་སྐྲག་དངོས་སུ་སྐྱེས་ནས་ཅིག་དངོས་སུ་ཅིག་སྙིང་ཚ་སེ་རེད་དགོས་པའི་གི་ཚོར་བ་སྡུག་བསྔལ་མྱོང་འདུག་གི་ཡོད་རེད། འོ་བདེ་བ་དང་འཕྲད་འགྲོ་དུས་དགའ་མགུ་ཡི་རང་ནས་དེ་རྨི་ལམ་ཡག་གི་གཉིད་སད་ཚར་དུས་གང་བློ་ཕམ་དུ་དགོས་པའི་ཅིག་གི་ཚོར་བ་དངོས་སུ་ཤོད་འདུག་གི་ཡོད་རེད། དེ་དང་གཅིག་པ་གཅིག་སྲིད་རེད། ང་ཚོ་ལ་མིག་ཡོད་ཚད་རྣ་མཆོག་ཡོད་ཚད་ཚང་མ་རོ་རེད། ཕར་ལ་བཞག་ཚར་རེད། གཟུགས་ཅིག་ཡོད་རྒྱུ་ནི་རོ་ཞིག་ནི་ཤུགས་ཤུགས་དུ་བཞག་སླེབས་ཚར་རེད། ད་ལྟ་རྒྱུ་ཅིག་གི་གཟུགས་ཡོད་མ་རེད། དེ་ཡོད་སྣང་ཤར་འཆར་འདུག་གི་རེད། མིག་མེད་ཀྱང་མཐོང་སྣང་ཤར་འདུག་གི་རེད། རྣ་མཆོག་མེད་ཀྱང་གོ་སྣང་ཤར་འདུག་གི་རེད། འདྲ་མི་འདྲ། དེ་ལ་བརྟེན་ནས་ཚོར་བ་བདེ་སྡུག་དང་འཇིགས་སྐྲག་དང་བཟང་ངན་ལ་སོགས་པ་ཚང་མ་དེ་བར་དོ་འོང་དུས་དེ་སེམས་ནི་རྨི་ལམ་ནང་གི་དབང་པོ་ཚང་བསྡད་པ་ལྟ་བུ་བྱེད་ཀྱི་འདུག་བར་དོ་ཚང་མ་དེ་གཅིག་པ་གཅིག་སྲིད་རེད་གོ། དབང་པོ་ཀུན་ཚང་ཡིད་ཀྱི་ལུས་ཟེར་དུས་བར་དོ་པ་ལ་དབང་པོ་ཀུན་ཚང་བསྡད་པ་ལྟ་བུ་ཡོད་གསུངས་འདུག་དང་ཚིག་གིས་གསུངས་འདུག་དབང་པོ་ཀུན་ཚང་ཟེར་ག་ཡོད་རེད། ཡང་མཁས་པ་ཐམས་ཅད་ཀྱིས་རྒྱ་བོད་མཁས་པའི་བགྲོ་གླེང་བྱེད་ཡོང་དུས་ཙམ་ན་བར་དོ་བ་དེ་སོགས་དང་དབང་པོ་ཐམས་ཅད་ཚང་བསྡད་ཡོད་རེད་ཟེར་ནས་ཐག་བཅད་དེ་འདྲའི་ངོ་ཚ་པོ་བཤད་གི་འདུག་བ། དེ་སོགས་ཐམས་ཅད་མ་ཤེས་པའི་སྐད་ཆ་རེད་གོ། བཟོ་བཟོ་བྱེད་དགོས་རེད་མ་གཏོགས་ཏེ། བར་དོ་པ་དེ་ལ་མིག་ཡོད་རྣ་བ་ཡོད་སྣ་ཡོད་ན་དེ་ནི་ཁོ་གི་མིག་ཁུ་རྒྱུག་སོང་ཚོར་སྔོན་མ་ཡོད་རྒྱུ་དེ་རོ་རེད་ལ་རོ་ལོ་ལ་མིག་བཞག་ཡོད་རྒྱུ་མ་རེད། བཞག་ག་འདུག་ན་ནི་བར་དོ་པ་དེ་ལ་ཡོད་མ་རེད། ཁོ་གསར་དུ་སྐྱེ་བ་ནི་ལེན་ཡོད་མ་རེད། སྐྱེ་ཡོད་དུས་ནི་བཞག་ཚར་ག་ཡོད་རེད་དེ། རྨི་ནང་གི་རྨི་ལམ་དུ་བྱེད་པ་རེད། མིག་ཚང་བསྡད་ཡོད་རེད་དེ་མཐོང་སྣང་ཤར་འདུག་གི་རེད་བ། རྣ་བ་རྣ་མཆོག་ཐམས་ཅད་ཀྱི་ཡ་ཀུན་གཞི་ལན་དུ་བསྡུ་ཚར་རེད་དེ་གོ་སྣང་ཤར་འདུག་གི་རེད་བ། རྨི་ལམ་ནང་གི་འོ་དེ་དུ་བྱེད་པ་རེད། དེ་འདྲའི་གཅིག་གིས་ལུས་གྲུབ་ཚར་དུས། དེ་ནས་ང་ལ་ཅི་བྱུང་ན་བསམ་པའི་གི་སྣང་བ་འཆར་འདུག་གང་ན་བལྟས་ན་ནག་ལྡིང་ལྡིང་དེ་ཁ་ཚང་མ་དྲན་པ་འཐོར་འགྲོ་ས་དེའང་ནག་ལྷང་གི་ཤར་བསྡད་པའི་གི་ཆོས་དབྱིངས་ཡེ་ཤེས་ཀྱི་མ་རུ་གཏི་མུག་པའི་གི་ཀློང་དང་དེར་རྒྱ་བསྡད་ཡོད་མི་རེད། དེ་གི་རོལ་པ་རང་མདངས་དེ་དེ་གི་རང་བསྡད་བསྡད་རེད། དེ་ཚུར་དྲན་པ་སོས་པ་དང་ཨོ་ང་ཤི་ཡིན་ས་རེད། བར་དོ་ལ་སླེབས་འགྲོ་ཡོད་ས་རེད་བསམ་པ་ལྟ་བུ། ད་ལྟ་ནག་ལྡིང་ལྡིང་བྱེད་རྒྱུ་དེ་ཆོས་ཉིད་འོད་གསལ་གྱི་བར་དོ་གི་ངོ་མ། ཡང་ན་གཞི་གཞི་ཅི་སྣང་དེ་རེད་འདུག་བླ་མས་ངོ་སྤྲད་དུས་སྤྲད་སོང་། བླ་མས་ངོ་སྤྲད་ནས་ང་སྒུག་དགོས་རེད་འཚོལ་དགོས་རེད་ཟེར་རྒྱུ་འདི་ཡིན་ས་རེད་བསམ་པ་ལྟ་བུ་ཅིག་དྲན་པ་ཟིན་ཐུབ་ན། དེའི་སྟེང་དུ་ངོ་ཤེས་རྩ་རྫོགས་བསྟན་པ་དང་ནི་ཡང་ཆོས་ཀྱི་སྤྱན་དུ་ཐད་ཀར་ཡར་འགྲོ་བའི་གི་གོ་སྐབས་ཅིག་ཡོད་རེད་དེ། དེ་ངོ་མ་ཤེས་ཅི་བྱུང་སོང་བསམ་པ་རེད། ཨོ་ང་ཅི་རེད་ཐུག་གི་བསམ་དུ་ཇེ་སྐྲག་སྐྲག་ཇེ་འཇིགས་འཇིགས་འདྲ། ཅིག་ཙོག་ཅིག་མགོ་ནས་བརྟག་དཔྱད་འདྲ་ཅིག་བྱས། ང་གང་ན་སླེབས་ཐུག་གི་ང་ཅི་རེད་ཐུག་གི་བསམ་པ་འདྲ་མི་མང་པོ་སེམས་ཀྱི་ཚུགས་ཇེ་ཚེ་ཚེ་རེད་འདུག་ཇེ་འཕྲོ་འཕྲོ་ཇེ་འཕྲོ་འཕྲོ་རེད། དེ་ནས་ཇེ་འཕྲོ་འཕྲོ་འདུག་ཨོ་ད་ང་ཤི་འདུག་བསམ་པ་འདྲ་པོ་ཤི་བ་ཡིན་ས་རེད་གོ་བསམ་ཙམ་འདྲ་པོ་སེམས་ལ་སྡུག་དྲག་འཇུག་ང་ལངས། དེའི་རྡོ་རྗེ་སྒོ་ནས་ད་བར་དོ་དང་པོ་གི་ཞག་དང་པོ་གི་སྣང་བ་དེ་རིང་ཆགས་ཚར་རེད་ད། ད་བར་དོའི་ཞག་དང་པོ་གི་སྣང་བ་འཆར་འོང་རྒྱུ་ཆེ་དེ་བར་དོ་ག་རེ་འཆར་དགོས་རེད་ཟེར་ན། ཆོས་ཉིད་འོད་གསལ་གྱི་བར་དོ་དང་སྲིད་པ་ལས་ཀྱི་བར་དོ་གཉིས་པོ་དུས་གཅིག་ལ་འཆར་དེ་རེད། ཆོས་ཉིད་འོད་གསལ་གྱི་བར་དོ་ག་རེ་རེད་ཟེར་ན་དང་པོ། དེ་ནས་མ་རིག་གཏི་མུག་མ་རིག་པ་དེ་གི་རང་མདངས་ལས་དེ་ནི་ནག་ཐོམ་མེ་འདྲ་པོ་རིག་བསྡད་པ་ཅན་གྱི་དེ་ཆོས་དབྱིངས་ཡེ་ཤེས་ཀྱི་རང་མདངས་དེ་རེད། དེ་རེད། དེ་གཏི་མུག་མ་རིག་པའི་གི་ངོ་བོ་ཡེ་ནས་དག་པ་ཆོས་དབྱིངས་ཡེ་ཤེས་ཡིན་འདུག་རྒྱུ་ཆེ་དེ་རེད། དེ་གི་མདངས་དབྱིབས་དང་ཁ་དོག་གཉིས་ལྡན་ཅན་གྱི་ཡེ་ཤེས་ཆོས་སྐུ་དང་ལོངས་སྐུ་ད་ག་རེ་ཟེར་ནའང་དཔེར་ན་རྣམ་པར་སྣང་མཛད་ཀྱི་རང་བཞིན་རེད་དེ་ཡོད་རེད། དེ་ངོ་ཤེས་རྩ་རྫོགས་ན་དེའི་སྟེང་དུ་ཡར་འགྲོ་ས་ཅིག་འགྲོ་རྒྱུ་ཅིག་དེ་རེད། དེ་གཏི་མུག་གི་ངོ་བོ་ཡེ་ནས་དག་པའི་གི་དེ་ཆོས་དབྱིངས་ཡེ་ཤེས་ཟེར། འབྲས་བུ་ཡེ་ཤེས་ཆོས་སྐུ་གི་ངོ་བོ་རེད་དེ་ཡོད་རེད། གཏི་མུག་གི་ངོ་བོ་གཏི་མུག་ཡེ་ནས་དག་པ་ཡེ་ཤེས་ཆོས་སྐུ་ཟེར་རྒྱུ་ལྟ་བུ་དང་ཆོས་དབྱིངས་ཡེ་ཤེས་ཟེར་རྒྱུ་དོན་དག་གཅིག་པ་རེད། དེའི་སྟེང་དུ་ངོ་བོ་ལ་ཡར་འགྲོ་དགོས་རེད། གཏི་མུག་གི་ངོ་བོ་གང་ན་ཡོད་པ་དེ་ལ། གཏི་མུག་གི་རོལ་པ་རང་མདངས་ཡང་མ་འགགས་པ་དེ་ན་རང་ཡོད་རེད། གཏི་མུག་ཁོ་རང་མེ་གང་ན་ཡོད་པ་ཚ་བའོ་དེ་ལ་རང་ཡོད་རེད་བ། དེ་ནང་གི་ཅི་དེ་གཏི་མུག་གི་ངོ་བོ་ཆོས་དབྱིངས་ཡེ་ཤེས་ཡོད་ས་དེ་ན་རང་ལ་དེ་གཏི་མུག་ཁོ་རང་དེ་ན་ཡོད་དེ་གཏི་མུག་གི་རང་བཞིན་དེ་ཕྱིན་ཅི་ལོག་ཏུ་བཤད་པའི་གི་དེ་ནི་རྣམ་པ་དེ་ཚུལ་གྱིས་ཤར་འདི་མ་ཤེས་མ་རིག་པ་དེ་གི་དེ་ནི་འོད་རླངས་དེ། དུད་འགྲོ་ལ་བཤད་ཀྱི་རེད་དུས་ཡ་རེད། དུད་འགྲོ་ལ་གཏི་མུག་མ་རིག་པ་ཁོ་རང་གི་ཐད་ཀར་དུ་ལས་བྱེད་པའི་དེ་གི་ལས་སྡིག་པ་བསགས་པ་དང་གི་རྒྱུ་རྐྱེན་ཚོགས་སོང་པ་དེ་ལ་བརྟེན་ནས་དེ་དུད་འགྲོ་མར་སྐྱེ་འགྲོ། དུད་འགྲོ་སྐྱེ་རྒྱུར་གྱུར་པའི་གི་འོད། ཡང་ལྟ་ར་ཞིག་ཏུ་འོད་ལྗང་ནག་ཅིག་དུད་འགྲོ་སྐྱེ་རྒྱུར་གྱུར་པའི་འོད་ལྗང་ཁུ་བཀྲག་མེད་པ་དང་གསུང་རྒྱུ་ཅིག་དེ། དེ་ལྟ་ཡོ་ཞེས་འོང་དུས་གང་ལ་ཆོས་དབྱིངས་ཡེ་ཤེས་ནག་ཐིང་ཐིང་སྣུམ་ཡོད་བསྡད་པའི་གི་དེ་དང་མཉམ་མཉམ་ཁ་དེ་ནས་ཚུར་ཤིག་ཤིག་བྱེད་དགོས་ཡོད་པ་ཅན་གྱི་ཚུར་ལྟ་དུས་ང་རང་སྙིང་ཁ་ལ་ཟུག་བསྡད་པ་དང་ཕར་ལྟ་དུས་ནི་ཡ་གི་གི་ཡེ་ཤེས་རང་མདངས་དེ་ཕར་ཚུར་ཡག་ཚུར་ཡག་བྱས་ན་གར་ཟེར་གར་རྣམ་པ་སྣང་མཛད་ཡབ་ཡུམ་གྱི་ཐུགས་ཀ་ལ་ཡར་ཟུག་བསྡད་སོ་འདྲ་ཅིག་དེ་འདྲའི་ཅིག་ཏུ་མཉམ་མཉམ་ཁར་འོད་ལྗང་མདོག་ཅན་གྱི་ལྗང་ཁུ་ཡོད་བསྡད་པ་ཅིག་ལྗང་ཁུ་དེ་ལ་འོད་ཟེར་འདྲ་པོ་གཙང་མོ་ཅིག་མེད་བསྡད་པ་ཅིག་གར་ཟེར་གི་རེད། དུས་ནམ་རྒྱུན་ཡིན་པའི་གི་འོད་ཟེར་སྔོ་སྔོ་ལྗང་ཁུ་ཅིག་དེ་ནས་ཚུར་ཤར་བསྡད་རྒྱུ་འདྲ་ཅིག་ཡོད་ལེ་རེད། ད་ལྟའི་འོད་ཀྱི་ལྗང་ཁུ་ཤར་བསྡད་རྒྱུ་དེ་དེ་ནི་གཏི་མུག་མ་རིག་པ་ཁོ་རང་གི་བྱེད་ལས་ཅིག་འདི་སྲིད་པ་ལས་ཀྱི་སྣང་བ་ཟེར་རྒྱུ་སྲིད་པ་ལས་ཀྱི་བར་དུ་ངོ་མ་དེ་རེད་དེ་རེད། དེ་ལྗང་ཁུ་དེ་ལ་དགའ་ཞེན་བྱེད། དེ་རང་བཞིན་དུ་ཡག་ཆེད་དུ་འོད་ཟེར་མིན་གྱི་ང་མི་སྐྲག་འདུག་ཨེ་འདི་ཡག་ས་རེད། ཨེ་འདི་དགའ་འདུག་ཨེ་འདི་ང་ཕན་དུ་ཐོགས་ན་ཤི་ས་མེད་སོང་སོང་དེ་འདྲའི་དགའ་ཞེན་ཞུགས་སོང་ན་དེའི་རྗེས་སུ་ཞུགས། དེའི་རྗེས་སུ་ཞུགས་པ་ཙམ་ནས་སུ་ད་འགྲོ་ས་དུད་འགྲོ་ལ་བཤད་རྒྱུ་མ་གཏོགས་ཡོད་ནི་མ་རེད། དེ་གཏི་མུག་གི་རང་མདངས་རེད། དེ་སྲིད་པ་ལས་ཀྱི་བར་དོ་དང་པོ་དེ་དེ་རེད། ཆོས་ཉིད་ལས་ཀྱི་ཆོས་ཉིད་འོད་གསལ་གྱི་བར་དོ་དང་པོ་དེ་མཐིང་སྨུག་འོད་དང་འོད་ཟེར་བསམ་གྱིས་མི་ཁྱབ་པའི་གི་འོད་ཟེར་ཡོད་བསྡད་པའི་མཐིང་སྨུག་དེ་ད་ཆོས་དབྱིངས་ཡེ་ཤེས་དེ་རེད། དེ་ངོ་ཤེས་རྩ་རྫོགས་ན་ནི་ཆོས་སྐུའི་ཞིང་ཁམས་ལ་ཡར་རྣམ་པ་སྣང་མཛད་འཁོར་དུ་གྲོལ་འགྲོ་རྒྱུ་ཅིག་དེ་རེད་དེ་ཡོད་རེད། འོ་དེ་གཉིས་པོ་དེ་དུས་གཅིག་ལ་ཤར་བསྡད་ཡོད་རེད་མ་གཏོགས་སྔ་ཕྱི་མ་རེད་གོ། འོ་དེ་ག་ན་འགྲོ་དང་མི་འགྲོ་དེ་རང་རང་སོ་སོ་ད་ལྟ་སྒོམ་པ་ཉམས་མྱོང་ཅན་འདི་ལ་དེ་དོགས་ཟོན་བྱེད་དགོས་ས་ཅན་དེ་འོད་ལྗང་ཁུ་བཀྲག་མེད་པ་ཅིག་ཤར་སོང་ན་ད་དེ་ལ་མི་དགའ་བ་ལྟོས། དེ་གཏི་མུག་མ་རིག་པ་གི་དུད་འགྲོ་ལ་སྐྱེ་བའི་གི་ལམ། སངས་རྒྱས་མི་བསྐྱོད་ཀྱི་གི་བར་གཅོད་བྱེད་ཟིན་གྱི་ལམ་ངོ་མ་དེ་རེད། དེ་ལ་དེ་ནས་ངོ་ཤེས་པའི་ཐོག་དེ་ལ་དགའ་བ་མ་བྱེད། ཆགས་ཞེན་མ་བྱེད། དེ་ལ་གཟུགས་རྒྱུ་འཛིན་རྒྱུ་གྱིས། ཆོས་དབྱིངས་ཡེ་ཤེས་ཀྱི་འོད་གསལ་དེ་ནི་གཏི་མུག་འོད་ཟེར་དུ་བསྐྱལ་དགོས་པ་དེ་དེ་ཆོས་དབྱིངས་ཡེ་ཤེས་ཡིན་པ་ངོ་ཤེས་པ་གྱིས། དེ་རང་ཉིད་ཀྱི་ཐར་པའི་སྟེང་དུ་ལ་ཡང་སངས་རྒྱས་ས་ལ་ཡར་འགྲོ་ས་བྱེད་པའི་ལམ་ངོ་མ་དེ་ཡིན་ཟེར་ནས་ད་ངོ་སྤྲོད་ཐོག་ལ་ཡོད་འདུག་ཅི་ཅི་དེ་རེད། དེ་ནས་དེ་མཚམས་ནས་དེ་ཕར་ཡར་ནས་དེ་ནས་འོད་ཟེར་དཀར་པོ་ཅིག་ལ་ཚུར་གྱུར་འགྲོ་གི་རེད། དཀར་པོ་མཐིང་ཤས་གྱུར་སོང་པོ་དཀར་ཤས་གྱུར་དགོས་པ་ཅིག་གི་འོད་ཟེར་དཀར་པོ་ཕྱོགས་ཐམས་ཅད་ག་ན་བལྟས་ན་དཀར་ཤས་ཆེ་མཁན་ཅིག་ཆགས་འོང་རྒྱུ་ཅིག་དེ་ད་བར་དོ་གི་ཞག་གཉིས་པ་ལས་འགྲོ་གི་རེད། བར་དོའི་ཞག་གཉིས་པ་དེ་དེ་ག་རེ་རེད་དེ་རེད་ཟེར་ན་ད་དེ་དཔལ་རྡོ་རྗེ་སེམས་དཔའི་ཁམས་གསུམ་གྱི་ལམ་ཟེར་རྒྱུ་དེ་རེད་དེ་རེད། ད་དེ་ག་ནས་བྱུང་རྒྱུ་ཅན་གྱི་རེད་ཟེར་ན་ད་གིན་གོང་ནས་ཞུས་དགོས་པའི་གི་ཞེ་སྡང་དེ་རེད། རང་གི་ཞེ་སྡང་གི་ཉོན་མོངས་ཞེ་སྡང་ལ་བརྟེན་ནས་འཆར་རུང་རྒྱུ་ཅིག་དེ་རེད། ཉོན་མོངས་ཞེ་སྡང་གི་ངོ་བོ་དེ། འོ་མེ་ལོང་ལྟ་བུའི་ཡེ་ཤེས་ཟེར་རྒྱུ་ཞེ་སྡང་མ་སྤངས་གནས་སུ་དག་པ་མེ་ལོང་ལྟ་བུའི་ཡེ་ཤེས་ཟེར་རྒྱུ་དེ་རེད། དེ་ནི་དཔལ་རྡོ་རྗེ་སེམས་དཔའི་གི་ཐུན་མོང་མིན་པའི་ཡེ་ཤེས་ཀྱི་རེད་དུ་ཡོད་རེད། འོ་དེ་གི་མདངས་དེ་འོད་དང་འོད་ཟེར་དུ་བཅས་པ་ཅན་གྱི་ཤར་རྒྱུ་ཅིག་ངོ་ཤེས་ན་ནི་དཔལ་རྡོ་རྗེ་སེམས་དཔའི་ཁམས་གསུམ་གྱི་ལམ་ལ་ཡར་འགྲོ་རྒྱུ་ཅིག་མ་གཏོགས་འགྲོ་ས་ཡོད་ནི་མ་རེད། འོ་ད་དེ་ཞེ་སྡང་གི་ངོ་བོ་མ་སྤངས་གནས་སུ་དག་པ་ཟེར་རྒྱུ་དེ་རེད། ཞེ་སྡང་གི་ངོ་བོ་ག་ན་ཡོད་ན་ག་དུས་ཤར་ན་དེ་དང་མཉམ་མཉམ་ག་གི་ཞེ་སྡང་ཁོ་རང་གི་རང་མདངས་ཤར་བསྡད་ཡོད་རེད། ཞེ་སྡང་ཁོ་རང་གི་རང་མདངས་དེ། ད་བརྗོད་དེ་ནས་གཅིག་བལྟས་ན་ད་ལྟ་འོད་ཟེར་དཀར་པོ་མེ་ལོང་ལྟ་བུའི་ཡེ་ཤེས་ཀྱི་འོད་ཟེར་བསམ་གྱིས་མི་ཁྱབ་པ་འཕྲོ་བསྡད་པའི་ཕྱིན་ཅི་མིག་གིས་ཉི་མ་ལ་ལྟ་བ་ནང་གི་ལྟ་ཙམ་ནས་མི་ཐུབ་པའི་གི་ལྟ་བ་མིག་གིས་མི་བཟོད་བསྡད་མཁན་ཅིག་གི་དེ་འདྲའི་གི་འོད་དང་འོད་ཟེར་བཅས་པ་ཅན་གྱི་དེའི་མཉམ་མཉམ་ཁ་དེ་ཚོ་ཤིག་ཤིག་བྱས་ནས། དེ་ནས་དུད་སྤྲིན་གྱི་མདོག་པ་འདྲ་ཅིག་གི་ནག་ནག་ནག་སྨུག་ལོང་བྱས་བསྡད་པའི་དུད་སྤྲིན་གྱི་རྣམ་པ་འདྲ་ཅིག་གི་འོད་དང་འོད་ཟེར་ཅང་མེད་པ་ཅིག་གི་སྣང་བ་ཅིག་འཆར་འོང་གི་ཡོད་རེད། དེ་འཆར་བསྡད་རྒྱུ་ཆེད་དེ་ཞེ་སྡང་རང་གི་ཞེ་སྡང་རང་མཚན་པའི་གི་སྡུག་སྡིག་པ་གཉིས་ཀྱི་མཐོང་བ་དེ་དེ་ཆོས་ཅན་གྱི་སྣང་བ་དེ་རེད་དེ་ཡོད་རེད། དེ་ཆོས་ཅན་སྣང་བ་དེ་སྲིད་པ་ལས་ཀྱི་བར་དོ་ཟེར་རྒྱུ་ཅིག་དེ་རེད། དེའི་སྲིད་པ་ལས་ཀྱི་བར་དོ་དུད་མདོག་ཅན་གྱི་ནག་སྨུག་སྨུག་དེ་ལ་དགའ་ཞེན་བྱས་སོང་ན་དེ་གི་དེ་ག་ལ་བཤད་འགྲོ་ཟེར་དུས་གོ་ན་ཁྱོད་གསོད་ཡས་བཙལ་དུས་དམྱལ་བ་ནས་ཡར་གསོད་ཡས་བཏང་དུས་ཁྱོད་འགྲོ་ས་བཤད་ས་དམྱལ་བ་མ་གཏོགས་འགྲོ་ས་ཡོད་ནི་མ་རེད། ཧོ་དེ་མར་འཁྲུ་ས་འཁྲུ་སོང་ན་མར་དམྱལ་བར་བཞག་སའི་ལམ་ཁ་གཅིག་རེད། བར་དོའི་ཞག་གཉིས་པའི་སྐབས་སུ་ཡར་འགྲོ་ན་རྡོ་རྗེ་སེམས་དཔའི་ཁམས་གསུམ་ལམ་ལ་འགྲོ་འགྲོ་དགོས་པ་རེད། མར་གཅིག་འཁྲུ་ན་དམྱལ་བ་མ་གཏོགས་འགྲོ་ས་ཡོད་ནི་མ་རེད། དེ་ག་རེ་ཟེར་ན་རང་གི་ས་ཁོད་དུ་ཞེ་སྡང་གི་བྱེད་ལས་བྱེད་པའི་དུས་སྐབས་དེ་རེད། དེའི་དུས་སྐབས་དེ་ཕར་འགག་ནས་ཡར་འགྲོ་མ་ཐུབ་མར་འཁྲུ་ཡོང་མ་ཐུབ་ཡང་ལྷག་ན་བར་དོའི་ཞག་གསུམ་པ་ལ་སླེབས་འགྲོ་རེད། བར་དོའི་ཞག་གསུམ་པ་དེ་དེ་ནི་འོད་ཟེར་སེར་པོ་ཅིག་ལ་གྱུར་འགྲོ་རེད། འོད་ཟེར་སེར་པོ་ཅན་གྱི། འོད་ཟེར་སེར་པོ་ཟེར་བའི་ཆེད་དེ་ག་ནས་རེད་ཟེར་དུས་གང་ལ་ད་རང་རང་སོ་སོ་གི་ལས་ཀྱི་ཉོན་མོངས་པ་དྲུག་གི་ནང་ནས་ད་ལྟ་ང་རྒྱལ་ཟེར་མི་ཅིག་ཨེ་མི་འགལ། ཨོ་དེ་རེད། ང་རྒྱལ་ཟེར་རྒྱུ་ཅན་གྱི་ཉོན་མོངས་འདི་གི་རང་མདངས་ཤར་ཡོང་དགོས་རེད། དེ་གི་བྱེད་ལས་བྱེད་པའི་དུས་ཅི་རེད། ཉོན་མོངས་ང་རྒྱལ་གྱི་ངོ་བོ་ཡེ་ནས་དག་དགོས་པ་ཆོས་དབྱིངས་ཀྱི་ག་རེ་ཟེར་དགོས་རེད། ཡེ་ཤེས་ཆོས་སྐུ་ཡིན་དགོས་རྒྱུ་ཅན་དེ། དེ་མཉམ་པ་ཉིད་ཀྱི་ཡེ་ཤེས་ཟེར་དུས་བཅོམ་ལྡན་རིན་ཆེན་འབྱུང་ལྡན་གྱི་རྣམ་པ་ཅིག་དེ་རེད། དེ་རེད། དེ་གི་དབྱིབས་དང་ཁ་དོག་གི་རྣམ་པ་བཤད་ན་བཅོམ་ལྡན་རིན་ཆེན་འབྱུང་ལྡན་ཡབ་ཡུམ་གཉིས་འཆར་འོང་རྒྱུ་ཅིག་དེ་རེད། འོད་དང་འོད་ཟེར་གྱི་རྣམ་པ་ཅན་དེ་སེར་པོར་ཧ་ཅང་གི་སེར་པོ་ཡིན་གྱི་དེ་ཡང་ལྟ་བའི་མིག་གིས་མི་བཟོད་པའི་གི་འོད་ཟེར་དང་བཅས་པ་ཅན་གྱི་འཆར་འོང་རྒྱུ་ཅིག་དེ། དེ་མཉམ་པ་ཉིད་ཀྱི་ཡེ་ཤེས་དེ་རེད། དེ་མཉམ་པ་ཉིད་ཀྱི་ཡེ་ཤེས་དེ་ནི་དེ་ང་རྒྱལ་ཁོ་རང་གི་ངོ་བོ་མ་བཅོས་ཡེ་ནས་དག་དགོས་པའི་གི་རང་དོན་དེ་རེད། དེ་ཡོད་རེད། དེ་ཆོས་ཉིད་དག་པའི་གི་ཆོས་ཉིད་འོད་གསལ་གྱི་བར་དོ་ཞག་གསུམ་པའི་གི་གནས་སྐབས་ཟེར་གྱི་དེ་རེད། དེ་དང་མཉམ་དུ་ལ་ཆོས་ཉིད་ག་ན་ཡོད་ན་ཞེས། ང་རྒྱལ་གྱི་ཆོས་ཉིད་ངོ་བོ་ག་ན་ཡོད་པ་དེ་ལ་ང་རྒྱལ་རང་གི་རང་དོན་དེ་ན་རང་ཡོད་པ་ཡིན་དུས་ཙང་ནས་དེ་དང་མཉམ་མཉམ་ཁ་ལ་དེ་ནི་འོད་ཟེར་དཀར་པོ་ཅིག་འདི་འཇའ་ལམ་འདྲ་པོ་དཀར་པོ་ཅིག་འདི་འོད་དང་འོད་ཟེར་གྲང་མོ་བསིལ་མོ་མེད་ལྡན་མི་ཅིག་དཀར་ལམ་མེ་ཅིག་གི་ལྟ་འདི་གི་སེར་པོ་དེ་དང་ཤིག་ཤིག་ཤིག་ནས་ཡང་རང་གི་སྙིང་གི་དཀྱིལ་དུ་ཟུག་བསྡད་ཡོད་པ་ཅིག་ཅིག་དེ་ནས་སུ་འཆར་འོང་རྒྱུ་ཅིག་དེ་རེད། དེ་འཆར་བཞག་རྒྱུ་ཅིག་དེ། གང་ལས་བྱུང་རེད་ཟེར་དུས་ང་རྒྱལ་ཁོ་རང་གི་རང་དོན་རང་རེད། ང་རྒྱལ་ཁོ་རང་གི་རྒྱུ་ཉོན་མོངས་ང་རྒྱལ་གྱི་རྗེས་སུ་སྤྱོད་པ་ཅན་དེ་དེ་གི་ལས་དུ་ཉོན་མོངས་རྗེས་སུ་འགྲོ་ན་ཁྱོད་ཡ་གི་ལྷ་ཡི་ཡུལ་དུ་ལ། ཁྱོད་མི་ལྷ་ཡི་ཡུལ་དུ་ལ་ཡར་སྐྱེ་རྒྱུ་གྱུར་པ་རེད། དེ་ལ་འདྲ་འཕྲོ་ནས་དེ་ནི་ངོ་མ་ཤེས་རྩ་མ་རྫོགས་བརྟན་པ་མ་ཐོབ་པའི་རྐྱེན་གྱི་སྒོ་ནས་དེ་ལ་འཕྲོ་གི་ཞེན་པ་སྐྱེས་ནས་འཛིན་སྟངས་སྐྱེས་སོང་བ་ཡིན་ན་ལྷ་ཡུལ་དུ་ཡར་སྐྱེས་ནས་ཁམས་གསུམ་འཁོར་བའི་གི་ནང་ལ་ལྷ་ལ་སྐྱེ་འགྲོ་རྒྱུ་ཅིག་ལྷ་ཚེ་རིང་པོ་ལ་སོགས་པ་དང་འཕོ་ལྟུང་མྱོང་བའི་གི་སྡུག་བསྔལ་ལ་སྤྱོད་དགོས་མཁན་ཅིག་འོ་དེ་ལ་སྐྱེ་འགྲོ་རྒྱུ་གྱུར་པ་རེད། འདི་ཡོད་པ་ཡིན་དུས་ཞག་གསུམ་པའི་སྐབས་ཀྱི་དེ་སྲིད་པ་ལས་ཀྱི་བར་དོ་ཟེར་དུས་འོད་ཟེར་དཀར་པོ་འོད་མེད་པ་ཅིག་དེ་རེད། བར་དོ་ཞག་གསུམ་པའི་སྐབས་ཀྱི་ཆོས་ཉིད་འོད་གསལ་གྱི་བར་དོ་ཟེར་མི་དེ་དེ་ད་ལྟ་རིན་ཆེན་འབྱུང་ལྡན་ཡབ་ཡུམ་གཅིག་དེ་ནི་འོད་དང་འོད་ཟེར་མེ་ལོང་ལྟ་བུའི་ཡེ་ཤེས་ཟེར་རྒྱུ་སེམས་ཏིང་ངེ་ཡོད་བསྡད་པ་དེ་ཉིད་དེ་ཉིད་འོ་དུས་གཅིག་ཏུ་ཤར་གྱི་ཡོད་རེད་མ་གཏོགས་སྔ་ཕྱི་བྱས་ནས་ཤར་གྱི་ཡོད་མ་རེད། དེ་དང་མཉམ་པ་ཅན་གྱི་དེ་ནི་ཞག་བཞི་པ་རེད། བར་དོའི་ཞག་བཞི་པ་དེ་དུ་འོད་ཟེར་སྣང་བ་ཐམས་ཅད་སེར་པོ་ཡོད་པ་དེ་དམར་ལྡིང་ངེ་ཕར་འགྱུར་ནས་དམར་ལྡིང་ངེ་ཅིག་ཕར་འགྲོ་འདུག་དེ་དུས་རང་གི་བསགས་དགོས་པའི་ཉོན་མོངས་འདོད་ཆགས་ཀྱི་བྱེད་ལས་དུས་ལ་བབ་པ་ཅིག་དེ་རེད། ཉོན་མོངས་འདོད་ཆགས་ཀྱི་བྱེད་ལས་དུས་ལ་བབ་འོང་པའི་རྒྱུ་མཚན་དེ་ནི་དམར་ཏང་ངེ་གི་དམར་ལམ་ཅིག་ཤར་གྱི་ཡོད་རེད། དེ་གི་འདོད་ཆགས་ཀྱི་ངོ་བོ་ནི་ཡེ་ནས་དག་པ་ད་གིན་གོང་ནས་ཞུས་པ་དེ་རེད། སོ་སོར་རྟོག་པའི་ཡེ་ཤེས་རེད་དེ་ཡོད་པ་ཅིག་རེད། སོ་སོར་རྟོག་པའི་ཡེ་ཤེས་ནི་འོད་དཔག་མེད་ཀྱི་ཐུགས་ཀྱི་གཙོ་བོ་དེ་རེད་དེ་ཡོད་པ་ཡིན་ཏེ། དེ་དབྱིབས་ཀྱི་ཁ་དོག་གི་རྣམ་པ་ཅན་ནི་འོད་དཔག་མེད་ཡབ་ཡུམ་གཉིས། ཆོས་ཀྱི་སྣང་བ་མཐའ་ཡས་ཡབ་ཡུམ་གཉིས་རེད་དེ། དེ་གཉིས་ཀྱི་ཐུགས་ཀ་ནས་ཚུར་ཤར་འོང་རྒྱུ་ཅིག་རང་གི་སྙིང་གི་དཀྱིལ་དུ་ཟུག་བསྡད་པའི་གི་སྣང་བ་ཅིག་གི་སོ་སོར་རྟོག་པའི་ཡེ་ཤེས་ཀྱི་ངོ་བོ་དམར་པོ་ལ་ཧ་ཅང་གི་དེ་ནས། འོད་དང་འོད་ཟེར་མིག་གིས་ལྟ་བས་མི་བཟོད་པ་ལྟ་བུ་དེ་འདྲ་ཅིག་ཤར་འདུག་ཅིང་དེ་འདོད་ཆགས་ཀྱི་ངོ་བོ་མ་བཅོས་སོ་སོར་རྟོག་པའི་ཡེ་ཤེས་ཟེར་རྒྱུ་དེ་ཆོས་ཉིད་འོད་གསལ་གྱི་བར་དོ། ཞག་བཞི་པའི་གི་ཆོས་ཉིད་འོད་གསལ་བར་དོ་དེ་རེད། དེ་འདོད་ཆགས་ཀྱི་ངོ་བོ་གང་ལ་ཡོད་པ་དེ་གི་རང་དོན་ག་དུས་ཤར་བ་དེ་དང་མཐུན་པ་ཅིག་འདོད་ཆགས་རང་གི་དེ་རང་མཚན་པའི་གི་དེ་འོད་དང་འོད་ཟེར་དེ་ཤར་གྱི་ཡོད། དེ་དང་མཉམ་པར་གཅིག་གི་སྒོ་ནས། དེ་ནི་འོད་ཟེར་སེར་པོ་གཅིག་འོད་ཟེར་སེར་པོ་གཅིག་གི་སེར་པོ་རྩ་ནས་མེད་བསྡད་པ་གཅིག་འདི་འོད་ཟེར་གཅིག་ག་རེ་ཟེར་ག་རེ། ཐིག་ལེ་དང་ཐིག་ཕྲན་ལ་སོགས་པ་འོད་ཟེར་ཉི་མ་ལྟ་བུ་གཅིག་དེ་འདྲའི་ལྟ་མི་ཐུབ་པ་མ་ཡིན་པའི་རང་གི་དཀྱུས་མ་གཅིག་གི་འོད་ཟེར་སེར་ལམ་མེ་ཅན་གྱི་ད་གིན་གྱི་དམར་པོ་དེ་དུ་ཤི་མར་ཤི་ཤི་ཤི་ནས་ཚུར་ཤར་བསྡད་ཡོད་རེད། དེ་འོད་ཟེར་སེར་པོ་དེ་ནི་དུས་ད་ལྟའི་བར་དུ་འདོད་ཆགས་ཀྱི་བསགས་དགོས་པའི་གི་ལས་དང་ཉོན་མོངས་པ་སྡིག་པ་སྒྲིབ་པ་དེ་ཚོ་ཐམས་ཅད་ཀྱི་རང་དོན་རེད་བསྡད་ཡོད་རེད། དེ་ལ་བརྩི་གི་ཅིག་འཕྲོ་སོང་ན་དེ་ལ་དགའ་ཞེན་བྱས་ནས་འཕྲོ་སོང་ན་ནི་དེ་ག་རེ་ཟེར་གི་རེད། མ་གི་གི་ཡི་དྭགས་སྐྱེ་རྒྱུར་གྱུར་པའི་འོད་སེར་པོ་བཀྲག་མེད་པ་ཟེར་རྒྱུ་དེ་ཡིན་དུས་ཡི་དྭགས་སྐྱེ་རྒྱུར་གྱུར་པའི་རྒྱུ་ལམ་རེད། ཡི་དྭགས་ལ་འགྲོ་བ་དང་འགྲོ་ས་ཡོད་ནི་མ་རེད། ཡི་དྭགས་ལ་ཤར་འགྲོ་རྒྱུ་ཅིག་དེ། ད་ལྟ་ང་ཚོ་ཉོན་མོངས། དེ་ནི་ཉོན་མོངས་ཀྱི་རྟོག་ཚོགས་རང་གི་80་རྟོག་ཚོགས་80་ཐམ་པ་ཡོད་རེད། དེའི་ནང་ནས་འདོད་ཆགས་ཀྱི་རྟོག་པ་40་ཐམ་པ་ཡོད་རེད། འདོད་ཆགས་མང་ཤོས་ཅིག་རེད། འདོད་ཆགས་ཡིན་བཞག་པའི་གི་སེར་སྣ་ཡོད་རེད། འདོད་ཆགས་ཡིན་བཞག་པའི་གི་དེ་དང་འབྲེལ་བཞག་པའི་གི་དེ་ནི་མི་ཡི་གི་ག་རེ་ཟེར་གི་རེད། ས་བོན་དང་མི་ཡི་འོད་རླུང་ཡོད་རེད། དེ་སོགས་ཐམས་ཅད་ཡིན་དུས་ཙང་ནས་འདོད་ཆགས་ཀྱི་རྟོག་པ་དེ་མང་ཤོས་རེད་བསྡད་ཡོད་པ་ཅིག་དེའི་ངོ་བོ་ཡེ་ནས་དག་པ་དེ་ཆོས་ཀྱི་སྣང་བ་མཐའ་ཡས་རེད་བསྡད་ཡོད་པ་ཅིག་བྱས་ཙང་། ཡེ་ཤེས་ལྔ་གི་བདག་པོ་རྒྱུ་བཞི་ལ་བརྟེན་ནས་རྒྱལ་བ་རིགས་ལྔ་ཡོད་རེད། རྒྱལ་བ་རིགས་ལྔ་གི་ནང་ནས་འཕྲིན་ལས་རྒྱ་ཆེ་ཤོས་གྲངས་མང་ཤོས་དེ་ཆོས་ཀྱི་སྣང་བ་མཐའ་ཡས་རེད། རྒྱུ་མཚན་ག་རེ་ཟེར་ན། གཞི་ཡི་དུས་སུ་ཉོན་མོངས་ཐམས་ཅད་ཀྱི་ནང་ནས་མང་ཤོས་དང་བྱེད་ལས་རྒྱ་ཆེ་ཤོས་དེ་འདོད་ཆགས་རེད། དེ་གི་རྒྱུ་མཚན་དེ་ནི་འདོད་ཆགས་ཀྱི་ངོ་བོ་ཡེ་ནས་དག་པ་ཆོས་ཀྱི་སྣང་བ་མཐའ་ཡས་ཡིན་པའི་རྒྱུ་མཚན་གྱིས་འཕྲིན་ལས་རྒྱ་ཆེ་བ། དེ་ནི་འཕྲིན་ལས་གྲངས་མང་བ་ཡིན་པའི་རྒྱུ་མཚན་དེ་རེད་བསྡད་ཡོད་རེད། དེ་ཡིན་དུས། དེ་ནི་འདོད་ཆགས་ག་རེ་གི་ཟེར་དགོས་རེད། འདོད་ཆགས་ཡིན་པ་གང་ཞེ་ན། འདོད་ཆགས་སེར་སྣ་ལས་བྱུང་དགོས་པའི་འོད་ཟེར་སེར་པོ་ཅིག་ཤར་འོང་རྒྱུ་ཅིག་དེ་གི་རྗེས་སུ་ཞུགས། དེ་ལ་འཛིན་པ་བྱས་ན་ཡི་དྭགས་སྐྱེ་འགྲོ་རེད། འདོད་ཆགས་ཡིན་པ་གང་ཞེ་ན། འོད་ཟེར་སྔོན་པོ་ཅིག་ དེ་ཟག་བཅས་དཀར་པོ་དགེ་བའི་གི་ལས་དང་འབྲེལ་བསྡད་པ་ཅན་གྱི་རྒྱུ་མཚན་ལ་བརྟེན་ནས་འདོད་ཆགས་ཡིན་པ་གང་ཞིག་ལ་དཀར་པོ་ཟག་བཅས་ཀྱི་དགེ་བ་དང་འབྲེལ་སོང་བའི་སྟོབས་ཀྱི་སྒོ་ནས་འོད་ཟེར་སྔོན་པོ། དེ་ནི་འོད་ཟེར་བཀྲག་མདངས་མེད་པ་ཅན་གྱི་ཤར་གྱི་རེད། དེ་གི་དེ་ལ་དེར་ཆགས་ཀྱི་ཤེས་སོང་ན་འཇིག་རྟེན་མིར་སྐྱེ་གཞིར་གྱུར་འགྲོ་གི་རེད། མིར་སྐྱེ་འགྲོ་གི་རེད། དེ་ཡིན་དུས་མིར་སྐྱེ་གཞིར་གྱུར་པའི་གི་འདོད་ཆགས་དང་ཟག་བཅས་ཀྱི་དགེ་བ་གཉིས་འབྲེལ་གཞིར་གྱུར་སོང་བའི་གི་མིའི་འོད་རླབས་སྔོན་པོ་དང་གཅིག་འདོད་ཆགས་ཡིན་པ་གང་ཞིག་ལ་སེར་སྣ་གཙོ་བོ་བྱེད་པ་ལ་ཤར་འོང་དུས་གཅིག་གི་ཡི་དྭགས་ཀྱི་འོད་སྣང་དང་གཉིས། འདོད་ཆགས་ཀྱི་ངོ་བོ་ཡེ་ནས་དག་པའི་སོར་རྟོག་ཡེ་ཤེས་ཡིན་པའི་གི་འོད་རླབས་དམར་པོ་བཀྲག་དང་འོད་ཟེར་དང་བཀྲག་མདངས་ཅན་གྱི་དེ་རྣམ་པ་གསུམ་དེ་ཡིན་ནས་མར་ཤར་ཡོང་གི་རེད། དེ་ཚོ་ཐམས་ཅད་སོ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 ་ངོ་ཤེས་རྩ་རྫོགས་ན་ཡར་ཐོབ་ནས་འགྲོ་ན། སྤྲུལ་སྐུ་གི་སྣང་བ་མཐའ་ཡས་ཀྱི་འཁོར་དུ་སྐྱེ་འགྲོ་རྒྱུ་ཅིག་དེ་མེད་ན་ནི་སྔོན་པོ་ལ་འཕྲོ་དེ་ཟིན་ན་ནི་མི་ལ་སྐྱེ་འགྲོ་རྒྱུ་ཅིག་སེར་པོ་ལ་འཕྲོ་ན་ནི་ཡི་དྭགས་མ་གཏོགས་འགྲོ་ས་མེད་རྒྱུ་ཅིག་ཨོ་དེ་འདྲའི་རེད་རྒྱུ་ཡོད་རེད། དེ་ནས་བཟུང་སྟེ་བར་དོ་གི་ཞག་ལྔ་པའི་གི་སྣང་བ་འཆར་དུས་ཐམས་ཅད་ཚང་མ་ཐམས་ཅད་དམར་ལམ་མེ་དེ་དག་ཐམས་ཅད་ཕར་འགྱུར་ནས་དེ་འོད་སྣང་ལྗང་ཁུར་གྱུར་འགྲོ་གི་རེད། འོད་ཟེར་ལྗང་ཁུ་དེ་ཚུར་ཤར་འོང་རྒྱུ་ཅན་དེ་དེ་དཔལ་ལྡན་རིན་ཆེན་འབྱུང་ལྡན་ཟེར་རྒྱུ་ཡབ་ཡུམ་གཉིས་པོ་དེ་འཆར་བའི་གི་དུས་ཚོད་རེད། དེའི་སྐབས་སུ་རང་གི་འདི་ག་ཉོན་མོངས་ཕྲག་དོག་གི་བྱེད་ལས་བྱེད་པའི་དུས་སྐབས་རེད། ཞག་པོ་གཉིས་པའི་ལྔ་པའི་སྐབས་དེ་དག་ལ། བར་དོ་གི་ཞག་ལྔ་པའི་སྐབས་སུ་ཡར་འཕྲོ་ན་དཔལ་ལྡན་རིན་ཆེན་འབྱུང་ལྡན་གྱི་ངོ་བོར་བྱུང་ཆོག་འགྲོ་གི་ཡོད་རེད། མཐོར་འཕྲོ་ན། དེ་ནས་ལྷ་མ་ཡིན་ཕྲག་དོག་འཐབ་རྩོད་ཀྱི་ཡུལ་དུ་སྐྱེ་འགྲོ་རྒྱུ་དེ་གཉིས་མ་གཏོགས་ཡོད་ནི་མ་རེད། དེ་གཉིས་སྐྱེ་གཞིར་གྱུར་པའི་གི་རྒྱུ་དེ་སུས་བཟོ་དགོས་རེད། ད་ལྟ་ཕྲག་དོག་དེ་རེད། ཉོན་མོངས་ཕྲག་དོག་གི་ངོ་བོ་ཡེ་ནས་དག་པ་དེ་བྱ་བ་གྲུབ་པའི་ཡེ་ཤེས་རེད། བྱ་བ་གྲུབ་པའི་ཡེ་ཤེས་དེ་གི་འོད་ཟེར་ལྗང་ཁུ་ལ་བཀྲག་མདངས་དང་བཅས་པ་ཅིག་གིས་ལྟ་བས་མི་བཟོད་པ། འདི་རིན་ཆེན་འབྱུང་ལྡན་ཡབ་ཡུམ་གྱི་སྣང་བ་ཚུར་ཤར། དེའོ་རང་གི་སེམས་ལ་ཟུག་བསྡད་པ་དེ་ཡིན་ཏེ་ཞག་ལྔ་པའི་སྐབས་ཀྱི་ཆོས་ཉིད་འོད་གསལ་གྱི་བར་དོ་ཟེར་རྒྱུ་དེ་རེད། དེ་དང་མཉམ་མཉམ་ཀ་གིར་ཕྲག་དོག་ཁོ་རང་གི་ངོ་བོ་གང་ན་ཡོད་པ་དེ་དང་མཉམ་མཉམ་ཀ་ཁ་འབྲལ་དུ་མི་རུང་བའི་ཚུལ་དུ་བྱས་ཏེ་དེ་ཕྲག་དོག་རང་གི་དེ་ནི་སྣང་བ་གཅིག་འཆར་གྱི་ཡོད་རེད། ཕྲག་དོག་རང་གི་སྣང་བ་ཟེར་བ་དེ་ཡང་དམར་པོ་ཅན་གྱི། དམར་པོ་འོད་དང་འོད་ཟེར་ནི་ཅི་ཡང་མེད་བསྡད་པའི་དམར་ལམ་མེ་གྱི་སྤྱི་རྒྱུག་ཅིག་གི་དམར་ལམ་ཅིག་ཤར་འོང་གི་ཡོད་རེད། དེའི་དམར་ལམ་དེ་ཕྲག་དོག་ཁོ་རང་གི་རང་མདངས་རང་རེད། དེ་ཕྲག་དོག་གི་དུས་ད་ལྟ་བར་དུ་བསགས་དགོས་པའི་གི་ཉོན་མོངས་ཀྱི་ཕྲག་དོག་གི་རྒྱུ་བྱས། དེ་བསགས་དགོས་པའི་སྡིག་པ་གཉིས་པོ་གི་རྒྱུ་རྐྱེན་བྱས་ནས་དེ་ཤར་འོང་རྒྱུ་ཡིན་ཏེ། དེ་ལ་འཛིན་པ་ཤོག་དེ་ལ་འཕྲོ་སོང་ན་ཞག་ལྔ་པའི་སྐབས་ཀྱི་རྩི་སྲིད་པ་ལས་ཀྱི་བར་དོ་ཡིན་ཏེ། སྲིད་པ་ལས་ཀྱི་བར་དོ་ཞག་ལྔ་པའི་སྐབས་ཀྱི་དེ་ལ་འཕྲོ་དེ་ལ་ཞེན་སོང་ན། དེ་ལྷ་མ་ཡིན་འཐབ་རྩོད་ཡུལ་དུ་བྱེད་བྱ་ཟེར་གྱི་ཆེད་དེ་ཡིན་དུས། མདོར་ན་ཆོས་ཉིད་འོད་གསལ་གྱི་བར་དོ་ཡེ་ཤེས་ལྔ་གི་རང་མདངས་དེ་དང་། ངོ་བོ་དག་པ་ཡེ་ཤེས་ལྔ་གི་རང་མདངས་དང་། དེ་སྲིད་པ་ལས་ཀྱི་བར་དོ་ཉོན་མོངས་རང་མཚན་པ་ལྔ་གི་དེ་ནི་མཐོང་བ་ཐམས་ཅད་དུས་གཅིག་ཏུ་ཤར་བསྡད་ཡོད་རེད་མ་གཏོགས། གཅིག་པུ་གི་དེ་སོགས་ཐམས་ཅད་སྔ་ཕྱི་ལྟར་དུ་ཞིག་གོ་རེ་སྦྲེལ་ནས་སྦྲེལ་འདུག་ས་དང་སྒོམ་འདུག་ས་དེ་འདྲའི་སྐྱེ་ནུས་ཡོད་ནི་མ་རེད། དེ་ཡིན་དུས་དུས་ད་ལྟ་བར་དུ་དེ་དུམ་བུ་ཐམས་ཅད་ཧ་གོ་བ་ཞིག་དེ་སྒོམ་སྦྱོང་འདི་འདྲ་བོ་ཞིག་འདི་སོགས་ཐམས་ཅད་སྒོམ་པ་ཉམས་མྱོང་བྱས་ན། སྐབས་དེ་དུས་རང་གིས་རང་ལ་ཕན་ཐོགས་གྲུབ་འབྲས་བྱས་ནས་ཡར་གི་སྐྱེས་ན་འགྲོ་ཆོག་ཆོག་གི་གོ་སྐབས་ད་རུང་ཡོད་རེད། ངོ་མ་ཤེས་རྩ་མ་རྫོགས་ན་དེ་མཐོ་རིས་མཐོ་ལ་འོ་རིགས་དྲུག་མི་པོ་འདི་མ་གཏོགས་དེ་འགྲོ་ས་རྩ་ནས་ཡོད་ནི་མ་རེད། དེ་ཡིན་དུས་ད་དེ་སོགས་ཐམས་ཅད་ཀྱི་ནང་དེ་ཏོག་ཙམ་བསྡུས་བསྡུས་ཀྱིས་ཞུས་ཟིན་པ་ཡིན། དེ་ཡིན་དུས་འོད་གསལ་དང་ཆོས་ཉིད་བར་དོ་གཉིས་ལ་གྲོལ་བའི་གི་གདེང་མེད་ཀྱང་སྲིད་པ་བར་དོ་ལ་སྐྱབས་འགྲོ་དང་གསུངས་ཏེ། སྲིད་པ་ལས་ཀྱི་བར་དོ་ཤར་དགོས་པའི་སྐབས་ད་དེ་དུས་རེད། ད་གིན་ངས་བཤད་སོང་བ། ཡེ་ཤེས་ལྔ་པོ་གི་རང་མདངས་ངོ་བོ་དག་པའི་ཆ་ནས་ལྔ་སོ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 ་ཤར་འོང་རྒྱུ་དང་། རང་མཚན་པ་རང་གི་ལས་དང་བག་ཆགས་གོམས་པའི་གི་ལས་ལ་བརྟེན་ནས་ལས་སྣང་གི་རྣམ་པ་གཉིས་ཤར་འོང་རྒྱུ་མཉམ་མཉམ་ཀ་ལ་དེ་ཤར་ཡོང་གི་ཡོད་རེད། སྐབས་དེ་དུས་དོན་དུ་ཧ་དེ་གོ་དོན་དེ་རྟོགས་ན་ཅིག་ངོ་ཤེས་རྩ་རྫོགས་བརྟན་པ་ཐོབ་པ་ཟེར་དེ་འདྲའི་ཉམས་ལེན་གཏིང་ཟབ་པ་ཅིག་མེད་ན། དེ་ཉིད་དོན་དེ་ཧ་གོ་དགོས་ཀྱི་ཡོད་རེད། བཀྲག་མདངས་མེད་པའི་གི་སྣང་བ་འདི་ཤར་ཚེ་འོ་རིགས་དྲུག་གི་འགྲོ་ས་ཞིག་པའི་འགྲོ་ལམ་ཡིན་བསམ་པ་དེ་ཧ་གོ། འོད་དང་འོད་ཟེར་བཀྲག་མདངས་ཅན་གཅིག་གི་འོད་ཟེར་གྱི་ཤར་ཡོད་ཚད་དང་བཅས་ཏེ་དག་པའི་ཞིང་ལ་འགྲོ་ས་གྱུར་པའི་ཡེ་ཤེས་ཀྱི་རང་མདངས་ཡིན་པ་དེ་ཧ་དེ་གོ་ཚར་སོང་ན། སྒོམ་པ་ཏིང་ངེ་འཛིན་གྱི་ཉམས་མྱོང་གི་བརྟན་པ་ཐུབ་པ་ཅིག་མེད་ན་ཡང་སྐྱབས་འགྲོ་བྱས་ནས་ཡི་དམ་རིན་པོ་ཆེ་འབོད། ཡི་དམ་རིན་པོ་ཆེ་སྐྱབས་འགྲོ་བྱེད། བླ་མ་རིན་པོ་ཆེ་སྐྱབས་འགྲོ་བྱེད། རྩ་གསུམ་རྒྱལ་བའི་ལྷ་ཚོགས་ཐམས་ཅད་སྐྱབས་འགྲོ་འདོན། གསོལ་འདེབས་བྱེད། སྨོན་ལམ་བྱེད། ཤེས་རྒྱུ་ཅན་དེ་གལ་ཆེ་བ་ཅིག་ཡིན་དུས། དེ་དུས་ཤེས་པ་དེ་རང་ངོ་རང་གིས་ཤེས་ན། ད་ག་རེ་ཟེར་དགོས། རྫོགས་ཆེན་གྱི་ཆོས་སྐད་ནང་ནས་བཤད་ཡོང་དུས། དུས་ད་ལྟ་བར་དུ་དགེ་བ་ཡོད་ཀྱང་ཕན་མ་ཐོགས་པའི་དུས། སྡིག་པ་ཡོད་ཀྱང་གནོད་མི་བྱ་བའི་གོ་སྐབས་ཅིག་བྱུང་ཡོད་ཟེར་རྒྱུ་ཅིག་དེ་རེད། ད་ལྟའི་རྫོགས་ཆེན་པ་དང་ཡ་གི་གི་གོང་མ་ཐམས་ཅད་ཀྱི་ཆོས་སྐད་རེད་བ། དེ་ཟེར་དུས་ཉན་ཐོས་པ་དང་མ་གི་གི་མདོ་དབུ་མ་ཆེན་པོ་དང་སེམས་ཙམ་པ་དེ་སོགས་ཐམས་ཅད་ཁས་ལེན་གྱི་ཡོད་མ་རེད། དགེ་བ་ཡོད་ཀྱང་ཕན་ཐོགས་ཀྱི་མ་རེད་ཟེར། སྡིག་པ་ཡོད་ན་གནོད་བྱེད་ཀྱི་མ་རེད་ཟེར་བ་དེ། ནང་པ་སངས་རྒྱས་པ་རྩ་ནས་མ་རེད། ལས་རྒྱུ་འབྲས་ཁས་མི་ལེན་མཁན་ཁྱད་གསོད་བྱེད་མཁན་རེད་འདུག་ཟེར་ནས་སྐུར་འདེབས་བྱེད་མཁན་ལོག་ལྟ་བྱེད་མཁན་གང་བསྡད་ཡོད་རེད་གོ། དེ་མེད་པ་མ་རེད། གོ་སྐབས་དེ་དུས་རེད། དཔེར་ན་བླ་མས་ངོ་སྤྲད་དེ་ཡོད་པའི་ངོ་སྤྲོད་ལ་ཐེབས་ཏེ་ཡོད་པ། བླ་མ་ལ་དད་པ་མ་ལོག་པ། ཆོས་ལ་དད་པ་དམ་ཚིག་མ་ལོག་ལྡན་མཁན་ཅིག་ཡིན་ན་ཡང་ཁོ་སྤྱི་ཡོངས་གཞན་གྱི་སྟོབས་ཀྱི་སྒོ་ནས་བསད་དགོས་ཐུག་མཁན་གཏོང་དགོས་ཐུག་མཁན་སྡིག་ཅན་གྱི་གང་ཟག་ཅིག་རེད་དེ་ཡོད་ན་ཡང་། དཔེར་ན་མི་ལ་རས་པ། མི་ལ་རས་པས་མི་རྟ་35་དུས་གཅིག་ལ་བསད་པ་རེད་དེ། ཁོ་བླ་མ་ལོག་ལྟ་ཞིག་ལས་རྒྱུ་འབྲས་ཡོད་མ་རེད། ད་ཚེ་སྔ་ཕྱི་ཡོད་མ་རེད་ཟེར་བསད་རྒྱུ་མ་རེད་བ། ཁོ་ཧུ་ཐུག་ནས་བསད་དགོས་ཐུག་པ་རེད་བ། དེ་འདྲ་བོ་གི་རྒྱུ་རྐྱེན་བྱས་སོང་པ་དེ་ངོ་སྤྲོད་བརྟན་པོ་ཐེབས་ཏེ་ཡོད་པ་དེ། ད་ཞྭ་སྒབ་པ་ཚོགས་དྲུག་རང་གྲོལ་གསུངས་པ་ནང་བཞིན་ཅན་གྱི་སྐད། ཡང་དག་རང་སེམས་འོད་གསལ་མ་རྟོགས་པ། བསྐལ་པའི་བར་དུ་ཚུལ་ཁྲིམས་སྲུང་བ་དང་། ཡུན་རིང་བར་དུ་བཟོད་པ་སྒོམ་བྱས་ཀྱང་། ཁམས་གསུམ་འཁོར་བའི་ཆོས་ལས་མི་འཕགས་པས། དེ་བཞིན་འབད་པས་སེམས་ཀྱི་རྩད་གཅོད་ཀྱིས་གསུངས་འདུག་བ། རང་གི་སེམས་ཉིད་རང་གིས་ངོ་ཤེས་པའི་གི་གནད་འགག་དེ་མེད་ཕྱིན་ཆད་ནས་བཟུང་སྟེ་བསྐལ་པའི་བར་དུ་ཁྱོད་དགེ་སློང་ཞུས། ཚུལ་ཁྲིམས་སྲུང་། བཟོད་པ་སྒོམ། བརྩོན་འགྲུས་བརྩམས་བསྡད་ན་ཁམས་གསུམ་འཁོར་བ་བདེ་སྡུག་གཉིས་འགྲོ་རྫས་མ་གཏོགས། ཐར་པའི་ཕྱི་ལ་ཡར་ཐར་པར་འགྲོ་རྫས་ཀྱི་རྒྱུ་རྐྱེན་རྩ་ནས་བཟོ་གི་མ་རེད། དེ་བཟོ་རྐྱེན་འགྲོ་རྫས་དེ་ལ་རང་གི་སེམས་ཀྱི་འོད་གསལ་གྱི་བདག་ཉིད་ཅིག་དེ་ཤེས་དགོས་ཀྱི་རེད། དེ་དང་པོ་རྩད་གཅོད་ཀྱིས་གསུངས་འདུག་བ། ངོ་སྤྲོད་དེ་ན་ཉམས་སུ་མ་ལེན་ཀྱང་། འཆི་བར་དོའི་འཇིགས་སྐྲག་ཅི་བྱུང་ཡང་། ཐམས་ཅད་རང་སྣང་སྟོང་པའི་རང་གཟུགས་སུ་ཤེས་ནས། ཀ་དག་དབྱིངས་སུ་འཚང་རྒྱའོ་གསུངས་འདུག་བ། ཞྭ་སྒབ་པ་ཚོགས་དྲུག་རང་གྲོལ་གྱིས། དེ་ཡིན་དུས་ངོ་སྤྲོད་ཐེབས་ཏེ་ཡོད་ན། ཉམས་སུ་དྲང་པོ་མ་ལེན་ན་ཡང་། མ་གཞི་གི་སྐབས་སུ། སྡིག་པ་ག་ཚོད་ཆེ་ན་ཁྱོད་གནོད་བྱེད་ཐུབ་ཀྱི་མ་རེད་གསུངས་པ་རེད། དེ་གོ་སྐབས་དེ་གོ་ས་དེ་ཡོང་གི་རེད། དེ་ག་ད་འདྲ་དེ། ཆོས་ཉིད་འོད་གསལ་གྱི་དག་པའི་གི་སྣང་བ་རེ་རེ་དང་། མ་དག་གི་བར་དོའི་གི་སྣང་བ་འཁྲུལ་བ་གཉིས་པོ་དེ་ཤིག་ཤིག་ཤིག་ཤར་འོང་དུས། དེ་གཉིས་རྩ་ནས་འཁྲུལ་མ་ཐུབ། ངོ་ཤེས་ཏག་ཏག་ཧ་གོ་བསྡད་པའི་གི་མི་ཅིག་ཡོད་ན། དུས་དེ་གཉིས་པོ་བར་དུ་ཁྱོད་ཀྱི་ཚེ་གང་ལ་སྲོག་བཅད་ལྡན་གྱི་མཚམས་མེད་པ་ལྔ་བྱས་པ་ཅིག་ཡིན་ན། མཚམས་མེད་ལྔ་གི་སྡིག་པ་བྱས་པ་དེ་གིས་ཁྱོད་ལ་གནོད་བྱེད་ཐུབ་ཀྱི་མ་རེད། འཁོར་བ་འཁྲུལ་ཐུབ་ཀྱི་མ་རེད་གསུངས་རེད། སྲིད་པ་ལས་ཀྱི་བར་དོ་ཐམས་ཅད་ལ་ཆགས་ཞེན་མེད་པ་ཅིག་དེ་ལ་གྲོལ་དགོས་པ། དེ་ལ་གཟུག་དགོས་པ། དེ་ལ་གཟུག་དགོས་པ་ཅིག་གི་ངོ་སྤྲོད་བརྟན་པོ་ཐེབས་ཚར་བའི་མི་དེ་འཁོར་བ་ལ་སྐྱེ་དགོས་ན་སྐྱེ་རོགས་བྱེད་ཀྱི་མ་རེད་བཤད་རེད། དེ་བར་དུ་ཁྱོད་མཚམས་མེད་ལྔ་གི་ལས་བྱེད་དགོས་ཡོད་ན་ཁྱོད་ལ་དེ་ཉིན་མོ་གནོད་བྱེད་ཐུབ་མ་རེད། དེ་གནོད་བྱེད་ནི་འཁོར་བ་ལས་འཁྱོལ་ཐུབ་ཀྱི་མ་རེད་གསུངས་པ་རེད། དེ་ངོ་སྤྲོད་ཐེབས་ཀྱི་ཡོད་ན། དེ་མ་གཏོགས་གྱུར་པའི་དགེ་བ་སྣེ་གཅིག་སྒྲུབ་མེད་ན་ཡང་ཡར་འགྲོ་རྒྱུ་འབའ་ཞིག་མ་གཏོགས་གྱུར་པའི་མར་འཁྲུལ་ཐུབ་ཀྱི་མ་རེད། རྒྱུ་མཚན་དེ་ནི་སྡིག་པས་གནོད་མི་བྱ་ཟེར་བའི་རྒྱུ་མཚན་དེ་རེད་གོ་སྐབས། དགེ་བས་ཕན་མི་ཐོགས་ཞེས། དེ་ལྟ་བུའི་གི་སེམས་ཉིད་དུ་འགྲོ། དེ་ལྟ་བུའི་གི་ཉམས་ལེན་གྱི་མེད་ངོ་སྤྲོད་འདི་ངོ་མ་འཕྲོད་ཚར་ནས་བཟུང་དེ་ལ། གཞན་དག་གི་དགེ་བ་བསྐལ་པ་ནས་བསྐལ་པའི་བར་དུ་བཟོད་པ་སྒོམ་ཚུལ་ཁྲིམས་སྲུང་སྟེ་ད་ལྟ་ཞྭ་སྒབ་པས་གསུངས་པ་ལྟར་གཅིག་པ་རེད། ངོ་མ་གི་གནད་འགག་ཡར་འགྲོ་སའི་གི་ལམ་དང་མར་འགྲོ་བའི་གི་ལམ་འགྲོ་ས་ད་ལྟ་འགྲོ་བའི་དུས་ད་ལྟ་རང་འགྲོ་འདུག་བྱེད་དགོས་པ་ཅིག་འགྲོ་སའི་ལམ་ཁ་གཉིས་ཡོད་པ་དེ་མ་ནོར་བ་དེ་མི་ཤེས་དེ་ནོར་ཚར་ནས་ཁྱོད་བསྐལ་པར་ཆོས་བསགས་ཚར་དུས་ཁྱེད་རང་ཤོར་ཚར་རེད། ཡར་འགྲོ་སའི་གོ་སྐབས་དེ་ཤོར་ཚར་རེད། མཐོར་འགྲོ་ནས་སྲིད་པ་ཁམས་གསུམ་འཁོར་བ་ལ་འཆིང་རྒྱུ་མ་གཏོགས་འགྲོ་ས་སོགས་ཀྱི་ཡོད་ནི་མ་རེད་བཤད་རེད། དེ་ཡིན་དུས་དེ་སྔའི་བར་དུ་དགེ་བ་བསགས་བསྡད་པ་དེ་ཕན་ཐོགས་མ་སོང་ཨ། འོ་དེ་ཟེར་གྱི་ཡོད་རེད། དགེ་བ་ཡོད་ཀྱང་ཕན་མི་ཐོགས་པའི་གི་དུས་སྐབས་ཅིག་སྡིག་པ་ཡོད་ཀྱང་གནོད་མི་བྱ་བའི་གི་གོ་སྐབས་ཅིག་ཡོད་ཟེར་རྒྱུ་དེ་འོ་ད་དེ་རེད། ཡར་ཐར་པའི་ཞིང་ལ་འགྲོ་ས་ཅིག་དང་མར་འཁོར་བའི་གནས་ལ་འགྲོ་ས་གི་ལམ་ཁ་གཉིས་མ་གཏོགས་མེད་པ་ཅིག་དེ་འགྲོ་འདུག་ད་ལྟ་རང་བྱེད་དགོས་པ་ཅིག་དུས་ལ་བབ་དུས་དེ་དུས་འགྱེལ་ན། ཚར་རེད། ཡར་མ་གཏོགས་འགྲོ་ས་ཡོད་ནི་མ་རེད། བྱས་ཙང་སྡིག་པ་ག་ཚོད་ཆེ་ན་ཡང་སྡིག་པས་གནོད་བྱེད་ཐུབ་མ་རེད། ཡར་སླེབས་ཚར་རེད། འོ་ད་དེ་གི་ལམ་ཁ་དེ་དེ་འཁྲུལ་ནོར་ཚར་ནས་བཟུང་སྟེ་ཡར་འགྲོ་བྱེད་ཀྱི་ཆེད་དུ་ལ་བསྐལ་པའི་བར་དུ་ལ་ཚོགས་བསགས་སྒྲིབ་པ་སྦྱོང་བཟོད་པ་སྒོམ་ཚུལ་ཁྲིམས་སྲུང་བསྡད་ན་ད་ཁྱོད་མི་འགྱེལ་ཚར་རེད། ཤོར་ཚར་རེད། ནོར་ཚར་རེད། འཁྲུལ་ཚར་རེད། དེ་ནི་དེ་སྔའི་བར་དུ་དགེ་བ་བསགས་ཚད་ཕན་ཐོགས་མ་སོང་གསུངས་པ་ཅིག་འོ་དེ་ཡིན་དུས་སྐྱབས་འགྲོ་བླ་མ་གསོལ་འདེབས་སྒོམ་ནས་དེ་སྔ་རྒོལ་ངན་པ་རྣམས་ནི་དགག་བཟང་པོ་ལྡང་ཞིང་སོགས་ད་ཐམས་ཅད་གོང་ནས་བཤད་སོང་བ། རང་ཉིད་རང་གི་དེ་སོགས་ཐམས་ཅད་བཤད་ནས་ངན་སོང་ལ་སོགས་པའི་གི་སྔ་རྒོལ་ངན་པ་ཐམས་ཅད་ཕར་བསྡམས། ད་སྔ་རྒོལ་གཅིག་པོ་གཅིག་མ་རེད་གོ་འདི། སྔ་ཕྱི་པ་ཅིག་ཡིན་ན་སྔ་རྒོལ་ལྡང་དགོས་ར། སྐྱེ་གནས་བཞི་པོ་གང་རུང་སྒོ་ནས་སྐྱེ་འགྲོ། སྐྱེ་གནས་བཞི་ཁག་ཐམས་ཅད་དེ་ཕར་དགག་ནས། དེ་ནས་ལས་བཟང་པོ་དང་ཡ་གི་མཐོ་རིས་ལ་སོགས་པ་དེ་སོགས་ཐམས་ཅད་སྔ་རྒོལ་བཟང་པོ་ལ་ཡར་བསྡམས་སོང་རེད། དེ་ནི་གལ་བསྡམས་ཤིང་སྙིང་རྗེ་དང་བྱང་ཆུབ་སེམས་ཀྱི་འཕེན་པ་དག་པའི་ཞིང་དུ་འགྲོ་བའམ། མེད་ཀྱང་ཕ་ཆོས་ལྡན་གྱི་དུ་མངལ་དུ་སྐྱེ་བ་ལེན་ཅིང་ཕྱི་མའི་གི་སྟེང་དུ་འགྲོ་བ་ཡིན་གསུངས། ནི་དུ་སྔ་རྒོལ་ངན་པ་ཐམས་ཅད་དང་སྐྱེ་བའི་ངན་པ་དང་སྐྱེ་བའི་གི་ལམ་ངན་པ་སྐྱེ་ལམ་ངན་པ་དང་སྐྱེ་སྒོ་ངན་པ་ཐམས་ཅད་ཕར་བཀག་ད་དེ་བཀག་པ་ཞེས་པ་ལ་བླ་མ་བཀའ་དྲིན་ཅན་གྱིས་ངོ་སྤྲོད་བྱས་པ་ལ་བརྟེན་ནས་བཀག་ཡོད་ན། འཕོ་བ་བཏབ་པ་ལ་བརྟེན་ནས་བཀག་ཡོད་ན། འོ་དེ་རིང་གར་སེ་གར་གནས་འདྲེན་བྱས་པ་དང་བྱང་ཆུབ་བྱས་པ་ལ་བརྟེན་ནས་བཀག་ཡོད་ན། འོ་དེ་གཞན་གྱིས་སྤར་འགྲོ་གི་ཡོད་རེད། ད་གཞན་གྱིས་འཕོ་བའི་འཕོ་བ་ཟེར་རེད། གཞན་ལ་བརྟེན་མི་དགོས་པར་རང་ཉིད་རང་གིས་ཀྱི་བླ་མའི་ངོ་སྤྲོད་བརྟན་པོ་དེ་ཐོབ། དེ་སེམས་ལ་སྐྱོང་བསྡད་པ་དེ་དེ་རིང་དྲན་པས་ཟིན། གོ་སྐབས་དུས་སུ་བབ་ཚར་ཉིན་མོ་ཏག་ཏག་བེད་སྤྱོད་རྒྱུ་ཅན་གྱི་བྱུང་སོང་ན། ད་ད་གིན་གོང་ནས་ཞུས་པ་ནི་དུས་ནམ་རྒྱུན་དགེ་བ་སྒྲུབ་རྒྱུ་དེ་ཕན་མ་ཐོགས་ན་ཀྱང་ཕན་ཐོགས་རྒྱུ་གཅིག་གི་ཐོགས་བསྡད་རེད། དུས་ནམ་རྒྱུན་སྡིག་ཅན་གཅིག་གི་གང་ཟག་ཡིན་ན་སྡིག་པ་དེའི་གནོད་བྱེད་ཚུགས་ཐུབ་ཡོད་མ་རེད། ཁོ་ཐར་པའི་ལམ་དུ་ཕྱིར་འཐེན་ཚར་ནས་ཚར་རེད། ཡར་དག་པའི་ཞིང་དུ་འགྲོ་ཚར་དུས་ཁོ་ཡང་བསྐྱར་བྲོས་འགྲོ་ས་ཅི་ཡོད་མ་རེད། དེ་ཡིན་དུས་སྤེན་པ་དག་པའི་ཞིང་དུ་འགྲོ་བའམ་གསུངས་རེད། མེད་ཀྱང་ཕ་མ་ཆོས་ལྡན་གཅིག་མེད་གསུངས་རེད། ད་དལ་འབྱོར་18་ཚང་བའི་མི་ལུས་རིན་པོ་ཆེ་འགྲོ་བ་རིགས་དྲུག་གི་ནང་ནས་ད་ཡར་འགྲོ་སའི་གོ་སྐབས་ཡོད་ལ་མར་འགྲོ་སའི་གོ་སྐབས་དེ་གཉིས་ཀ་རིགས་དྲུག་གི་ནང་ནས་ད་དལ་འབྱོར་18་ཚང་བའི་མི་ལུས་རིན་པོ་ཆེ་དེ་ལྷ་ལས་ལྷག་པའི་ལུས་ཡིན་བསམ་དགོས་རྒྱུ་ཅིག་དེ་རེད་བ། ལྷ་གི་ལུས་ཐོབ་སོང་ན་གནས་སྐབས་ཙམ་དེ་དགེ་བའི་ལས་ལ་བརྟེན་ནས་སྐྱེ་དགོས་པ་ཡིན་དུས་དགེ་བ་དེ་མ་རྫོགས་བར་དུ་བདེ་བ་ཁོ་ན་ལ་སྤྱོད་རྒྱུ་ཡོད་རེད་དེ། དེ་རྫོགས་ཚར་ཉིན་མ་དེ་ནི་འབྲས་བུ་དམྱལ་བའི་གནས་སུ་ལྟུང་གསུངས་པ་ནང་བཞིན་བྱས་ནས་ངན་སོང་གསུམ་མ་གཏོགས་འགྲོ་ས་ཡོད་ནི་མ་རེད་བ། དེ་མིའི་ལུས་རྟེན་དེ་ལ་དེ་ཕ་མ་ཆོས་ལྡན་གྱི་ཞིང་དུ་ད་སྤྲུལ་པའི་ཞིང་དུ་རང་གི་སྤྲུལ་པའི་ཞིང་དུ་ལ་དེ་ནི་དབུགས་དབྱུང་འབྱུང་གསུང་གི། རང་གི་སྤྲུལ་པའི་ཞིང་ཁམས་དེ་དག་ཐམས་ཅད་ལ་པོ་ཏ་ལ་དང་ལྕང་ལོ་ཅན་རྔ་ཡབ་གླིང་དུ་ཨོ་རྒྱན་ཡུལ་སྤྲུལ་པའི་ཞིང་ཁམས་བྱེ་བ་བརྒྱ་ཕྲག་ཡོད་གསུངས་ནས་ད་ཆགས་མེད་རིན་པོ་ཆེ་སོགས་གསུངས་པ་ལྟ་བུ་དེ་སོགས་རེད། མདོར་ན་ཚུར་བསྡུ་དགོས་ན་རིགས་དྲུག་པོ་འདི་མ་གཏོགས་འགྲོ་ས་ཡོད་མ་རེད། རིགས་དྲུག་པོ་འདི་དག་ཐམས་ཅད་ཀྱི་གནས་རིས་ལ་དེ་ཕ་མ་ཆོས་ལྡན་གྱི་ཞིང་ཁམས་འདི་ལས་གྲགས་མེད་གསུངས་དུས་ཙང་ནས། དེ་ཡང་ཡུལ་སྐལ་བཟང་པོ་ཆོས་མེད་ས་མུ་སྟེགས་པའི་ལུང་པ་མུ་སྟེགས་པའི་གི་རྒྱལ་ཁབ་མུ་སྟེགས་པའི་གི་ས་ཆ་དེ་འདྲའི་མ་ཡིན་པ། ཆོས་ཡོད་ས། མ་གི་ཉན་ཐོས་ཀྱི་ཆོས་ནི་ཡ་གི་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ཆ་ཚང་བ་ཐེག་པ་དགུ་གི་ཆོས་ཆ་ཚང་དཔེར་ན་ཆོས་ལྡན་བོད་ཀྱི་ཞིང་ཁམས་ལྟ་བུ། བྱས་ན་ཞིང་ཁམས་བཟང་པོ་ཆོས་ལྡན་ཐམས་ཅད་ཀྱི་གནས་ཆོས་ཐམས་ཅད་ཕུན་སུམ་ཚོགས་དགོས་པ། དེ་སོགས་ཐམས་ཅད་ཀྱི་ཞིང་དུ་སྐྱེ་ཐུབ་པ། ཁྱད་པར་དུ་ཆོས་ལྡན་གྱི་ཞིང་དུ་སྐྱེས་ན་དེ་རིང་ཁ་སང་མུ་སྟེགས་རྒྱང་འཕེན་པ་ལ་སྡུག་ཚ་གི་བོད་པ་མང་པོ་ཡོད་རེད་གོ། བོད་པ་ཡིན་ཚད་ཐམས་ཅད་འདི་ཡིན་པའི་ངེས་པ་ཡོད་མ་རེད། ཁ་ཤས་ཀྱི་ཆོས་པ་ལ་སྡུག་ཚ། ཡེ་ཤུ་པ་ལ་སྡུག་ཚ། ཚེ་འདི་ཕྱི་མེད་སྔ་ཕྱི་མེད་ཟེར་ནས་ད་ལོག་པ་ལྟ་བསྡད་མཁན། རྒྱུ་དམ་པའི་ཆོས་ཀྱི་དགེ་བའི་བཤེས་གཉེན་སྟོན་པ་ཐུགས་རྗེ་ཅན་ཚུན་ཆོད་ལ་ལོག་ལྟ་བྱེད། སྐུར་འདེབས་བྱེད། དགག་པ་བརྒྱབ། འགྲོ་འདུག་ངན་སོང་གསུམ་ལ་ཐུལ། འགྲོ་གི་ལམ་རྐང་རྐང་འཚལ་ནས་རང་གི་གཙུག་བདུན་པོ་དེ་འདྲ་གང་དུ་ཡོད་རེད། དེ་འདྲ་མ་ཡིན་པ་ཕ་མ་ཆོས་ལྡན་གྱི་ཞིང་གསུངས་རེད། ཕ་མ་ཆོས་དང་ལྡན་དགོས་པའི་ཆོས་ཀྱི་གདུལ་བྱ་འབྱོར་ཚར་མཁན། དེ་ནི་མཐོ་རིས་ཀྱི་ཡོན་ཏན་བདུན་དང་ལྡན་མཁན། རྒྱུ་འབྱོར་བ་ལ་མི་ཞུམ་མཁན། འོ་ད་ཅི་གར་ཟེར་དགོས་རེད། དེ་སོགས་ཐམས་ཅད་རང་ངོས་ཚང་དགོས་པའི་གི་ཆ་རྐྱེན་ཡུལ་ངོས་ནས་ཚང་དགོས་ཚད་ཐམས་ཅད་ཚང་མ་ཚང་ལྡན་མཁན་གྱི་ཕ་མ་ཆོས་དང་ལྡན་པའི་གི་ཆོས་ལྡན་ཅན་གྱི་གང་ཟག་རིགས་བཟང་པོ་རུས་བཟང་པོ་དེ་འདྲའི་ཕ་མ་བཟང་པོ་ལ་སྐྱེས། དེ་བས་ཕ་མ་དེ་སོགས་ཐམས་ཅད་གསང་སྔགས་རྡོ་རྗེ་ཐེག་པའི་གི་ཆོས་ཚང་མཁན་གྱི་དེ་འདྲའི་གི་ཕ་མ་གི་སྤུ་གུ་རེ་སྐྱེས་ཐུབ་ན། དེ་རང་གི་སྤྲུལ་པའི་ཞིང་དུ་གནས་སྐབས་ལ་བུད་ཡོང་སོང་རེད། ད་བར་དོ་སྐྱེ་བ་འདི་ལ་གྲོལ་མ་ཐུབ་ཚར་རེད། དེར་བཞིན་འཆི་སྲིད་ཀྱི་གནས་སྐབས་ན་འོ་ད། དཀར་ལམ་དམར་ལམ་ནག་ལམ་གནས་སྐབས་ན་ཡང་ཉམས་ལེན་བྱས་ནས་གྲོལ་མ་ཐུབ་པ་རེད། བར་དོ་ལ་སོང་བ་རེད་དེ་བར་དོ་གི་ཤེས་རིག་ཐམས་ཅད་ཞི་བའི་གི་འཆར་རིམ་ཁྲོ་བོའི་གི་འཆར་རིམ་ལ་སོགས་པ་ཐམས་ཅད་རྫོགས་རྫོགས་བར་དུ་བར་དོ་ལ་བསྡད་དེ་བར་དོ་ནས་གྲོལ་མ་ཐུབ་རེད། ད་སྲིད་པ་འདི་ལ་ཡང་བསྐྱར་ཅིག་སྐྱེ་འོང་དུས་གང་ལ་ད་རང་གི་སྤྲུལ་པའི་ཞིང་དུ་དབུགས་དབྱུང་སོང་དུས་དེ་ནི་ད་རང་གི་སྤྲུལ་སྐུ་ཤཱཀྱ་ཐུབ་པའི་གི་གདུལ་ཞིང་སྤྲུལ་སྐུ་ཤཱཀྱ་ཐུབ་པའི་གི་ཆོས་ཐེག་པ་རིམ་པ་དགུ་དང་གསུམ་ལ་སོགས་པ་ཆ་ཚང་ས། དེའི་ཆ་ཚང་ལས་མ་ཟད་པའི་གི་རྗེས་འཇུག་ཚང་མཁན་གྱི་ཕ་མ་ཆོས་པ་ཅན་གྱི་ལུས་སུ་སྐྱེས། དེ་འདྲའི་གི་སྐྱེས་སོང་ན། དེ་ནས་ཀྱི་སྤུ་གུ་དེ་སྐྱེས་མ་ཐག་ནས་ལོ་25་དང་30་ལ་ཕར་མི་འགོར་ནས་གསང་སྔགས་བསྟན་པའི་བླ་མ་དང་རང་བཞིན་དུ་འཕྲད་འགྲོ་གསུངས་འདུག་བ། དེ་གར་སོ་སྐྱེ་བ་སྔ་མ་ལས་བག་ཆགས་ཀྱི་སྒོ་ནས་མཚམས་སྦྱོར་ཚར་རེད། ལས་འཕྲོ་ཡོད་པ་ཞིག་ཚར་རེད། དེའི་ལས་འཕྲོ་དེ་རྒྱུན་ཆད་མི་སྟོན་འགྲོ། རང་བཞིན་ཉིད་ཀྱི་ཕ་མ་ཆོས་ལྡན་གྱི་ཞིང་དུ་སྐྱེས། ཕ་མ་ཆོས་དང་ལྡན་པ་དེའི་རྒྱུ་མཚན་ལ་བརྟེན་ནས་གསང་སྔགས་བསྟན་པ་དང་ཐེག་པ་རིམ་པ་དགུ་གི་ཆོས་ག་རེ་དགོས་དགོས་ཐམས་ཅད་ཁྱད་པར་དུ་གསང་སྔགས་བསྟན་པའི་བླ་མ་དང་འཕྲད་ནས་ད་ལོ་25་དང་30་ཕར་སྒུག་མི་དགོས་པར་གསང་སྔགས་ཆོས་དང་འཕྲད། དེ་འཕྲད་མ་ཐག་ནས་བཟུང་དེ་ལ་དེ་གི་ལྟ་བ་ཡིད་ཆེས་བྱས་སྔོན་མ་ནས་སྦྱོང་ཚར་རྒྱུ་དད་པ་མོས་པ་ཡོད་ཚར་བའི་ལས་བག་ཆགས་དེ་སད་ནས། ད་བླ་མ་ང་ལ་ཏག་ཏག་འདུག་བསམ་པའི་དད་པ་གི་འདང་མཁན་དམ་ཚིག་གི་འདང་མཁན། དེ་ནི་ལྟ་བ་གི་འདང་མཁན་སྒོམ་པ་ཉམས་ལེན་ཐམས་ཅད་མངོན་དུ་ཤོར་ནས། དེ་ནས་ཤི་མ་ཚར་གོང་སྔོན་ནས་དག་པ་ཞིང་ཁམས་ལ་གྲོལ་ཚར་སོང་མཁན་དེ་སོགས་ཐམས་ཅད་ལ་དེ་རང་གི་གར་ཟེར་གི་རེད། སྤྲུལ་སྐུའི་ཞིང་ཁམས་ལ་བུད་ཡོང་སོང་ནས་ད། སྙིང་ཐིག་གི་མན་ངག་གི་ཁྲིད་ཀ་དེ་སོགས་ཐམས་ཅད་དེ་འདྲའི་གསུངས་ཡོད་རེད། འདི་སོགས་ཐམས་ཅད་ཚང་མ་དེ་དེ་རིང་འཕོ་བ་རྣམ་པ་གསུམ་གྱི་ནང་ནས་ད་ལྟ་ཐུགས་རྗེ་སྤྲུལ་སྐུའི་འཕོ་བ་ཟེར་རྒྱུ་དེའི་ནང་ལ་བསྡུ་འདུག་ཅིག་དེ་རེད། སྐྱེ་བ་ལེན་གྱི་ཤི་མི་གི་རྟེན་དེ་ལས་དེ་ལས་གྲོལ་འགྲོ་གི་རེད། དེ་རྗེས་མ་འཆི་སྲིད་ཕན་ཆད་ལ་འགྲོ་མི་དགོས་པ་སྐྱེ་སྲིད་དེའི་སྟེང་དུ་ལ་དེ་གྲུབ་པ་ཐོབ་སངས་རྒྱས་རྟོགས་པ་སྐྱེས་ས་ལམ་གྱི་ས་ལམ་འཕགས་པའི་རྟོགས་པ་ཐམས་ཅད་སྐྱེས་ནས་དེ་ནས་རང་གི་གར་འགྲོ་ལ་རང་དབང་ཐོབ་འགྲོ་མཁན་གྱི་དེ་འདྲའི་རེད་འགྲོ་གི་རེད། ཡར་ཡར་འགྲོ་འགྲོ་གི་རེད་གསུངས་པ་རེད། འོ་ད་དེ་རིང་ད་བཤད་རྒྱུ་མང་པོ་ཅན་གྱི་རེད། དུས་ཚོད་མང་པོ་དེ་རྫོགས་ཤོར་སོང་། ད་དེ་ན་བཞག་རྒྱུ་ཡིན། ཐུགས་རྗེ། ཨོ་ཨའོ། དཔེ་བཟང་གི་རེད། དཔེ་མ་སྲིད།